འོ་ལགས་སོ། ད་པར་རོང་ཟོམ་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ང་ཚོ་ད་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ནས་དམིགས་བསལ་གྱི་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་གླེང་མོལ་ཞུ་གི་ཡིན། ད་དེ་གང་རེད་ཟེར་ན། ཁྱོད་ད་དུས་རབས་20པའི་མཇུག་གི་ད་བོད་གངས་ལྗོངས་ཀྱི་བསྟན་པ་ཡང་དར་གྱི་དུས་ལ་དེ་ཧ་ཅང་གི་ད་གལ་འགངས་ཆེ་བའི་ད་བསྟན་པ་སླར་གསོ་གི་བྱེད་པོ་དེ་ནས་གཅིག་དེ། དེ་ནས་ད་ཁྲ་ཆུང་མཁན་པོ་ཀརྨ་ཚེ་བརྟན་ཞེས་པ་ཁོང་རེད། ཁོང་འདྲ་བོ་ཡིན་ན་ཧ་ཅང་གི་མཁས་གྲུབ་གཉིས་ལྡན་དང་བསྟན་པ་སྤྱི་དང་བྱེ་བྲག་ལ་བཀའ་དྲིན་ཆེན་པོ་ཡིན་ན་ཡང་། ཡང་ང་ཚོའི་ཕྱི་ལོགས་དང་མང་པོ་ཞིག་གིས་ཕལ་ཆེར་ཁོང་སྐོར་དེ་མང་པོ་མི་ཤེས་པ་དེ་འདྲ་ཡོང་སྲིད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ས་ཆ་འདི་ལ་མཚོན་ན། ཁོང་གི་དངོས་སློབ། ཁོང་གི་སྐོར་ལ་ཆ་རྒྱུས་ཆ་ཚང་ཡོད་པ་ཅིག་གདན་འདྲེན་ཞུས་ནས། དེ་ནས་བགྲོ་གླེང་དང་གླེང་མོལ་ཞུ་ཐུབ་པ་དེ་དམིགས་བསལ་གྱི་སྐལ་བ་བཟང་པོ་ཞིག་ཡིན། ད་དེ་རིང་ཡིན་ན་ང་ཚོ་གི་དེ་གི་ཆོས་ཀྱི་གྲོགས་མཆོག་དེ་ནས་མཁན་རིན་པོ་ཆེ་ཚུལ་རྣམ་མཆོག་དེ་ནས་ད་མཁན་རིན་པོ་ཆེ་ཀརྨ་ཚེ་བརྟན་གྱི་དངོས་སློབ་ཁོང་ཉིད་ཆེད་དུ་གླེང་སྟེགས་དེ་ཐོག་ལ་གདན་འདྲེན་ཞུས་ནས། དེ་ནས་བརྗོད་གཞི་འདི་ཐོག་ལ་གླེང་མོལ་ཞུ་གི་ཡིན། མཁན་རིན་པོ་ཆེ་ཡང་བསྐྱར་ང་ཚོ་གི་གླེང་སྟེགས་ཀྱི་ཐོག་ལ། ད་ད་ཐེངས་འདྲ་བོ་ཡིན་ན་ང་ཚོ་གི་དེ་གི་ཅིག་ཟོམ་བརྒྱུད་ནས་མ་ཡིན་པར་དངོས་སུ་ཡུལ་དངོས་ནས་ཐད་ཀར་གླེང་མོལ་ཞུས་པ་ཐེངས་དང་པོ་རེད། འཚམས་འདྲི་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་ལགས། དེ་ནས་རོང་ཟོམ་བརྙན་འཕྲིན་ད་གསན་འདོད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ད་རེས་ང་རང་ཉིད་ཀྱི་འདི་གླེང་སྟེགས་དེ་གི་སྟེང་ནས་གླེང་མོལ་བྱས་པ་ཕལ་ཆེར་ཐེངས་གཉིས་པ་ཡིན་ས་ཡོད། དེ་ནས་སྤྱིར་བཏང་ནམ་རྒྱུན་ད་ཁྱེད་ཀྱི་དེའི་སྐོར་ནས་ད་བླ་མ་རྣམ་པ་གི་རྣམ་ཐར་རེད། ལོ་རྒྱུས་རེད། ད་དེ་འདྲའི་གི་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་གི་དེ་ནས་བཅར་འདྲི་དང་གླེང་སློང་མང་པོ་འདུག་ང་རང་དཔེ་དགའ་བོ་ཡོད། ནམ་རྒྱུན་དེ་ང་གི་ཡང་མཇལ་བསྡད་ཡོད། དེ་ནས་ཁྱེད་ཡིན་ན་ཁ་སང་ཉེ་ཆར་ང་གི་ཁྱེད་ཀྱི་འབྱོར་བཞག་པ་གི་གཏུམ་པོ་དེ་ཡང་ཅིག་མཇལ་ཡིན། དེ་གླེང་རྒྱུ་དེ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཁྱེད་ཀྱི་རྩོམ་པ་པོ་གི་དེའི་སྐོར་དེ་འདྲ་ཅིག་གསུངས་བཞག་དེ་ནས་ཆོས་དང་རིག་གཞུང་ལ་ཤ་ཞེན་ཆེ་བ། དེ་ནས་ལས་ལ་བརྩོན་ཞིང་སྙིང་སྟོབས་མི་དམན་པ་ཆོས་ཀྱི་གྲོགས་པོ་གསུངས་ཡོད། ད་དེ་ནི་ཁྱེད་ཀྱི་རང་བཞིན་བརྗོད་པ་འདྲ་བོ་ཅིག་ཆགས་ཤག་བསམ་སོང་། ང་ཚོ་ཁ་ཤས་དེ་འདྲའི་རིག་གནས་རེད། ཆོས་རེད། དེ་འདྲའི་ལས་ཀ་བྱེད་མཁན་ཁ་ཤས་ཡོད་རེད་དེ། དེ་ནི་ང་ཚོ་ཡང་བོད་པའི་གཤིས་ཀ་དེ་གི་རྒྱུན་མཐུད་ཐག་ཕེབས་ཐུབ་མཁན་དེ་རྒྱུན་འཁྱོངས་བྱེད་ཐུབ་མཁན་དང་ཡང་ཏོག་ཙམ་ཉུང་ཉུང་འདྲ་བོ་རེད་འདུག་འདི་ཡིན་དུས་དེ་ཁྱེད་ཅིག་གི་སྟེང་ནས་ཅིག་དཔེ་དཀའ་ལས་རྒྱག་ཐུབ་མཁན། དེ་ནས་གནད་འགག་ཟིན་ཐུབ་མཁན། དེ་ནས་རྒྱུན་མཐུད་ཐུབ་མཁན་དཔེ་ནམ་རྒྱུན་ཡག་པོ་འདུག་དེ་ནས་ཐུགས་རྗེ་གནང་ལགས། དེ་ནས་དེ་དེ་རིང་གོ་སྐབས་གནང་བ་དེ། ལགས་སོ། དེ་ནས་ད་ཐོག་མར་ང་ཚོ་གི་ད་གསན་གཟིགས་གནང་མཁན་ཚང་མ་ལ་སྤྱི་ཁོག་གི་ཅིག་སྒྲོམ་གཞི་འདྲ་བོ་ཅིག་ད་བརྗོད་ཅིག་དང་འབྲེལ་གི་དེ་འདྲའི་ཅིག་ཡོད་དགོས་ཀྱི་ཡོད་དུས་གི་དེ་ཅིག་ཐོག་མར་ཁྱེད་ཀྱི་ད་མཁན་རིན་པོ་ཆེ་ཀརྨ་ཚེ་བརྟན་གྱི་སྐོར་གྱི་ཅིག་སྒྱུ་རྩལ་ངོ་སྤྲོད་དེ་སྙིང་བསྡུས་ཤིག་གནང་རོགས། ལགས་སོ། ད་མཁན་ཆེན་རྡོ་རྗེ་འཆང་དེ་ནས་ཀརྨ་ཚེ་བརྟན་ཁོང་འཁྲུངས་པ་གི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་སྤྱི་ལོ་1912་བོད་རབ་བྱུང་15པ་གི་ཤིང་ཕོ་བྱི་གི་ལོ་ལ་དེ་འདྲའི་སྐུ་འཁྲུངས་ཤག་དེ་ནས་འཁྲུངས་ས་འདི་ཡིན་ན་ད་ད་ལྟ་ཁམས་སྟོད་ད་ལྷ་རོང་གི་ས་ཆ་དེ་སྡེ་དགེ་སེམས་འབྲོག་དང་ཐག་ཉེ་བ་ད་དེ་འདྲའི་གི་ས་ཆ་ལ་འཁྲུངས་དེ་འདྲ་རེད་ཤག་དེ་ནས་ད་ཁོང་གི་གདུང་ཡིན་ན་རུས་ཡིན་ན་ད་སོག་པོ་རེད་ཤག་དེ་ནས་ཡུམ་མ་ཡུམ་གྱི་རིགས་རྒྱུད་དེ་ད་ད་ལྟ་ཁྱི་ཤ་ཟེར་ན་དེ་འདྲ་རེད་ཤག་དེ་ནས་ཁོང་སྐུ་ཆུང་དུས་དེ་ནས་ཕ་མ་དེ་འདས་ནས། དེ་ནས་ཁོང་གི་གཉེན་ཚན་ད་ཨ་ཁུ་ཧ་དགེ་ཚང་ཟེར་ཡ་དེ་ན་བདག་པོ་བརྒྱབ། དེ་ན་འཚར་ལོངས་སོང་། དེ་འདྲ་རེད་ཤག་དེ་ནས་ཁོང་ལ་ང་ཚོ་ནམ་རྒྱུན་ད་ཁྲ་ཆུང་མཁན་པོ་དེ་འདྲ་ཤོད་བསྡད་ཀྱི་རེད་བ། ད་དེ་ཤོད་དགོས་ཡ་དེ་ཁྲ་ཆུང་ཟེར་ཡ་དེ་ད་ཁོང་སྐུ་ཚེ་མཐའ་མ་གི་ད་དེ་འདྲའི་བཞུགས་ས་གི་ཁྲ་ཆུང་དབེན་གནས་ཀྱི་ས་དེ་དེའི་མིང་གི་ཁོང་ལ་ཐོགས་སོང་དེ་འདྲ་རེད་ཤག་དེ་ནས་ཀརྨ་ཚེ་བརྟན་ཞུ་ཡ་དེ་ཁོང་སྔོན་མ་སྐྱབས་སྡོམ་དེ་ད་ལྟ་ལྷ་རོང་བན་ཆེན་དགོན་པ་གི་ཆོས་སྐུ་བླ་མ་རང་གྲོལ་ཞུ་དེའི་མདུན་ལ་སྐྱབས་སྡོམ་ཞུས་དུས་དེ་གི་མཚན་ལ་དེ་ནས་ཀརྨ་ཚེ་བརྟན་གནང་ནས་དེ་ནས་དེ་ནས་བཟུང་སྟེ་ཁོང་གི་མཚན་ལ་ད་ཀརྨ་ཚེ་བརྟན་ཞུ་ཡ་དེ་འདྲ་རེད་ཤག་དེ་ནས་ཡང་མཚམས་མཚམས་སུ་ཁོང་གི་མཚན་རྣམ་གྲངས་གཞན་ལ་ད་ད་ལྟ་བཟོད་པ་རབ་བརྟན་དེ་འདྲ་ཞུ་ཡ་ཡོད་རེད། ད་དེ་ཡིན་ན། དེ་ནས་ཟུར་མང་ནས་ད་ལྟ་མདོ་མཁྱེན་རབ་ཟེར་ན་ད་ལྟ་མཁན་པོ་མཁྱེན་རབ་མཐར་ཕྱིན་འདི་ནས་ དེ་ནས་ཁོང་གིས་བྱང་ཆུབ་སེམས་དཔའ་གི་སྡོམ་པ་ཟིན་དུས་དེའི་གི་མཚན་ལ་དེ་ནས་བཟོད་པ་རབ་བརྟན་ཟེར་ན་དེ་འདྲས་གནང་ཤག་དེ་ནས་ཡང་གསང་སྔགས་ཀྱི་གསང་མཚན་ལ་ཚོགས་དྲུག་རང་གྲོལ་ཡང་ཞུ་གི་རེད། དེ་ཡིན་ན་ད་ད་ལྟ་འདི་ཟུར་མང་བསྟན་གྲོལ་སེ་བོ་བསྟན་གྲོལ་ཟེར་ན་ད་དེའི་མདུན་ནས་དེ་ནས་བཀའ་བློན་ཞི་ཁྲོ་གི་དབང་གསན། དེའི་སྐབས་ལ་དེ་ནས་མ་ཁོང་ལ་གསང་མཚན་དེ་ལ་ཚོགས་དྲུག་རང་གྲོལ་ཟེར་ན་ད་དེ་འདྲ་རེད་ཤག་ད་དེ་ནས་སྐུ་ཚེ་འདྲ་བོ་དེ་ཡིན་ན་ད་དགུང་ལོ་80་མ་རེད་བར་དུ་བཞུགས། ད་དེ་འདྲ་རེད་ཤག་ཁོང་གི་དེ་ནས་སྔོན་མ་ད་གསན་བསམ་དེ་ཚོ་ཡང་སོག་མི་ལ་གནང་། དེ་ནས་མདོ་སྔགས་རིག་གཞུང་དང་བཅས་པ་ལ་དེ་ནས་མཁས་པ་ཆེན་པོ་ལ་ཆགས། དེ་ནས་དེ་དག་ད་ཟུར་མང་སྙན་བརྒྱུད་ལ་སོགས་པ་གི་དེ་ནས་སྒྲུབ་པ་ཉམས་བཞེས། དེ་ནས་མན་ངག་དེ་ཚོ་ཉམས་སུ་བླངས་ནས་དེ་ནས་རྟོགས་པ་གོ་འཕང་མཐོན་པོ་ལ་བསྙེགས་ནས། དེ་ནས་ད་ད་ལྟ་འདི་གྲུབ་པ་ད་ད་ལྟ་རྟོགས་པ་མཆོག་ཏུ་གྱུར་པ་ཆགས་ནས། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ། དེ་ནས་ལྷག་པར་དུ་དེ་ནས་ད་བོད་ཀྱི་བསྟན་པ་ཡང་དར་གྱི་སྐབས་ལ་དེ་ནས་ཁོང་གི་དཔེ་མཛད་རྗེས་དང་ཤུགས་རྐྱེན་རླབས་ཆེན་བསྐྲུན་ཐུབ་མཁན་གྱི་དེ་འདྲ་རང་རེད་ཤག་ལགས་སོ། དེ་ནས་ད་མཁན་རིན་པོ་ཆེ་གི་ད་ལྟ་འདི་གི་གཞི་རྩའི་ངོ་སྤྲོད་ཀྱི་རྗེས་ལ་ཟེར་དགོས་རེད་བ། ལགས། དེ་གི་དེ་རིང་གི་བརྗོད་གཞི་དེ་རིམ་པ་བཞིན་དུ་མར། ལགས་སོ་ལགས་སོ། ལགས་སོ། དེ་འདྲའི་གང་གནང་བ་དེའི་སྐོར་ལ་ཤོད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། དེ་ཐོག་མར་དེ་ད་ཁོང་དམ་པའི་སྐྱེས་མ་ཚུལ་ཁྲིམས་ནས་འགོ་བཙུགས་ཀྱི་ཡོད་དེ་གི་དེ་ནས་ཁོང་ཅིག་ལམ་དུ་བྱུང་གི་ལམ། དེ་ནས་སྤྱིར་བཏང་གི་ཁོ་གི་ཐོས་བསམ་སློབ་གཉེར་ནང་ཅིག་གྲྭ་ས་གང་ལ་གང་ལ་ཕེབས་ཡོད་པ་དེ་ཅིག་གསུངས་རོགས། ལགས་སོ་ལགས། ད་ཁོང་རབ་ཏུ་བྱུང་བ་གི་སྐོར་ནས་ངེས་འབྱུང་སྐྱེ་ས་དེ་ཚོ་གི་སྐོར་དེ་ཚོ་ལ་རྣམ་ཐར་དཔེ་ཧ་ལས་ཡ་དེ་འདྲ་ཡོད་པ་རེད་ལགས། དེ་ནས་ཁོང་ཆུང་དུས་སྤྱིར་བཏང་མི་ཚང་ཆེན་པོ་ཅིག་ལ་འཁྲུངས། དེ་ནས་ཡིན་ན་ཕ་མ་དེ་ཚོ་ཤི་ནས་ད་ཨ་ཁུ་གི་ད་ཁྱིམ་ཚང་གི་བདག་པོ་རྒྱབ་དེ་འདྲའི་བཟོས་དེ་རེད་བ། དེ་ནས་ཁོང་གི་སྤུ་གུ་རིག་པ་ཡག་པོ་དེ་ནས་ཅིག་ད་གཟུགས་དང་རྣམ་རིག་ད་མི་རྒྱུད་ག་ས་ཅི་ཐད་ནས་ཅིག་དཔེ་ཡག་པོ་འགྲོ་ཡོད་ས་རེད། དེ་ཡིན་དུས་ཁོ་མི་ཚང་དེ་གི་ད་མི་ཚང་གི་བདག་པོ་རྒྱག་མཁན་མ་ཅིག་རྒྱུན་འཛིན་འདྲ་བོ་དེ་འདྲའི་བསམ་བློ་བཏང་ཆུང་དུས་ནས་དེ་འདྲའི་བཟོས་ཡོད་ས་རེད། དེ་ནས་ཁོང་ལ་དེ་སྐབས་ནས་ད་ཅིག་ཆོས་ཅིག་སྒྲུབ། དེ་ནས་ད་གྲྭ་པ་ཅིག་བཟོ། དེ་ནས་འཁོར་བ་དེ་ལ་ཆུང་དུས་ནས་ཅིག་དེ་ནས་ད་འཁོར་བ་དེ་ལ་རང་བཞིན་སྙིང་པོ་མེད་པ་ཅིག་དེ་ད་ཅིག་འཁོར་བ་ལས་ཐར་ཐུབ་ན་གྲྭ་པ་ཅིག་བཟོ་ཆོས་ཀྱི་ཉམས་ལེན་དགོས་གསུངས་པ་གི་ད་དེ་ཅིག་ངེས་འབྱུང་གི་བློ་ཟེར་དགོས་ན་ད་དེ་དཔེ་ཐུན་མོང་མ་ཡིན་པ་ལྷན་སྐྱེས་ཀྱི་ཚུལ་དེ་ནས་མངའ་བ་རེད་དེ་ཡོད་འདུག་ལོ་ཆུང་དུས་དེ་ནས་ཁོང་ཅིག་དེ་འདྲའི་གྲྭ་པ་བཟོ་དགོས་དེ་འདྲ་ཟེར་ཏེ་ད་ཁྱིམ་ཚང་གི་ཁྱོན་ནས་གནང་བ་མ་སྤྲད། དེ་ནས་ཁོང་ཐེངས་ཁ་ཤས་ད་ལྟ་ད་ཉེ་འཁོར་གྱི་པཎ་ཆེན་དགོན་པ་ཟེར་ཡ་དང་འཛི་སྒར་དགོན་པ་དེའི་གཡས་གཡོན་དེ་ཚོ་ལ་ཐེངས་ཁ་ཤས་རི་བྲོས་གྲྭ་པ་ཚོ་ཡང་ཡང་བསྐྱར་ཁོ་རང་ཚོ་གི་མི་ཚང་གི་ཡར་ཁྲིད་ནས་བདག་པོ་རྒྱབ་ཅིག་དེ་ནས་ད་ཡི་གེ་ཡང་དེ་ནས་ཁོ་ཚོ་གི་སློབ་ཅི་ཧེ་འོ་མི་འདུག་ད་དེ་ཅིག་ཁོང་ལ་ཡང་ཅིག་སྡུག་པོ་བཏང་ནས་སློབ་མ་བཅུག་པ་དེ་འདྲ་རེད་མི་འདུག་དེ་ད་ཅིག་ཁྱིམ་ཚང་སྐྱོང་12་ལ་ཁོ་ཚོ་གི་རེ་བ་རྒྱབ་དེ་ཟེར། དེ་ཡིན་དུས་ཁོང་གི་ཅིག་ད་ཡི་གེ་དེ་ཚོ་ཡང་ཟོག་རྫི་གི་བརྒྱུད་ནས་དེ་འདྲ་གི་སློབ་དེ་ལན་སོང་དེ་ལས་སོང་ད་རེད། དེ་ནས་ད་ཁོང་དེ་དུས་ལོ་ཆུང་ཆུང་དུས་ནས་ད་ང་ཚོ་ཁམས་ཀྱི་ཚོ་དེ་ཚོ་ལ་སྤུ་གུ་ལ་ད་མི་སྐྱ་དེ་ཚོ་ལ་རལ་པ་ཡོད་གི་རེད་བ་ཅོ་རོ། དེ་ཡིན་དུས་ཁོང་ད་དབུ་སྐྲ་དེ་ཚོ་བཞག་འདུག་དེ་ཡིན་དུས་དེ་ནས་ཁོང་ཉེན་ཁ་ཡར་འགྲོ་ནས་དེ་ནས་རྡོ་གི་བར་ལ་ཁོང་གི་དབུ་སྐྲ་དེ་ཚོ་མར་གཏུབ་ནས་ཅིག་ད་དབུ་སྐྲ་སྦྱོང་འདུག་མེད་གྲྭ་པ་ཅིག་གི་དེ་འདྲའི་འདོད་པ་སྐྱེས། དེ་ནས་མཚམས་མཚམས་སུ་དེ་མཚན་ལ་དེ་ནས་ཐུགས་སྐྱོ་ནས་ཅིག་ད་འཁོར་བ་ལ་སྐྱོ་ཤས་འདྲ་བོ་སྐྱེས། དེ་ནས་ཅིག་ད་རབ་ཏུ་བྱུང་ཆོས་ཅིག་སྒྲུབ་དེ་འདྲའི་ཅང་དེ་ཁོ་ཚོ་གི་ད་ནང་ནས་བཀག་འགོག་བཟོ་དེ་འདྲའི་ལ་ཐུགས་སྐྱོ་དེ་འདྲའི་རེད་དུ་ཤོམ། ཐ་ན་དེ་ནས་མཚམས་མཚམས་སུ་རྨི་ལམ་དང་དེ་འདྲའི་གི་ནང་ན་ཤོམ་དེ་འདྲའི་རེད་དུ་ཞོགས་པ་ཡར་བཞེངས་དུས་དབུ་སྔས་དེ་ཚོ་དེ་འདྲའི་ད་རློན་པ་ཆགས་བསྡད་པ་འདྲ་ད་དེ་འདྲའི་གི་ལོ་རྒྱུས་མང་པོ་གསུང་ཡ་ཡོད་ནམ་རྒྱུན་དེ་འདྲའི་རེད། དེ་ནས་གཞུག་མ་དེ་ལ་ད་ཕལ་ཆེར་དགུང་ལོ་16་གི་སྐབས་དེ་འདྲ་བོ་ལ། དེ་ནས་ད་ད་ལྟ་ཟུར་མང་བདུད་རྩི་ཐིགས་ཀྱི་བླ་མ་རོ་རྡོ་དྲི་མེད་འོད་ཟེར་དེ་ཁོང་ཏོག་ཙམ་སྐུ་ཉེ་ལ་འགྲོ་བསྡད་ཡོད་ས་རེད། དེ་ཡིན་དུས་དེ་ཁོང་སྐད་གསར་དུ་ཚོར་སོང་ན་ད་ལྟ་མི་ཚང་དེ་ལ་ཕེབས་འདུག་དེ་ནས་ཁོང་གིས་དེ་སྐབས་སུ་ད་ཁོང་ཁྲིད་རོགས་བྱས་ཁོང་གྲྭ་པ་བཟོ་དགོས་དེ་འདྲས་ཞུས་དེ་འདྲས་ཟེར་དུས་ད་ད་རེས་ཁྱོད་རང་མ་ཡོང་རོགས། གལ་སྲིད་མི་གཉིས་མཉམ་དུ་སོང་ན་ད་མི་ཚང་དེ་གི་དེ་ནས་ཁྱོད་རང་ཡང་མི་ང་ང་ཚོ་ལ་རྙོག་དྲ་བཤད་དཀའ་ངལ་འཕྲད་གི་རེད། དེ་ནས་གཞུག་མ་དེ་ནས་རི་བྲོས་ཤོག་ལ་དེ་ནས་ཁོང་གིས་གྲྭ་པ་བཟོ་དགོན་པ་དེ་ནང་དུ་སྒྲུབ་ཁང་ནང་དེ་ཚོ་ལ་བཞུགས་ཆོག་གི་རེད་གསུངས། དེ་ནས་ཞལ་གྱིས་གནང་། དེ་ཟེར་དུས་དེ་ནས་གཞུག་མ་ཁོང་གིས་དབྱར་ཁ་དེ་ལ་བྲོས་སོང་མེད་སོང་། དེ་ནས་ད་མར་སྔོན་འགྲོ་ནང་ནས་ཡར་ད་ད་ལྟ་ནང་ཆེན་ཟུར་མང་བདུད་རྩི་ཐིགས་ ད་ན་གྲུ་དགོས་འདུག་བ། ད་དེ་ཚོ་ལ་སྐད་ཆ་ཟེར་སོང་ན་འགྲོ་ཆོས་ཆེན་པོ་རེད། ཆར་ཆུ་རེད། ད་དྲེད་མོང་རེད། ལམ་དུ་གཅན་གཟན་རེད། ད་དེ་ཀོ་མི་མེད་ལུང་སྟོང་རྐུན་མ་ཇག་པ་མང་པོ་འགྲོ་གི་རེད་བ། ད་དེ་ཚོ་ལ་འགྲོ་ནས་དེ་ནས་ཅིག་དཀའ་ལས་མང་པོ་ཅིག་བྱུང་ནས་མཐར་དེ་ནས་ད་ལྟ་འདི་ཟུར་མང་བདུད་རྩི་ཐིགས་ལ་ཕེབས། དེ་ནས་ད་ང་གྲྭ་པ་བཟོས། དེ་ནས་ཟེར་ད་ཁོང་ཐོག་མ་གི་ཅིག་གྲྭ་པ་བཟོ་ས། དེ་ནས་སྒྲུབ་པ་ཉམས་ལེན་གནང་ས། དེ་ཟེར་ད་ཆོས་སྒོ་ལ་ཞུགས་ས། དེ་ནས་ཆོས་ཀྱི་ད་ཉམས་ལེན་དང་སློབ་སྦྱོང་གནང་ས་དེ་ཟུར་མང་བདུད་རྩི་ཐིགས་རེད་ཤག་དེ་བཞུགས་ནས་དེ་ནས་ཟུར་མང་རྣམ་རྒྱལ་རྩེ་ལ་ཕེབས། དེ་ནས་གཞུང་ཆེན་ད་གཞུང་ཆེན་13ལ་སོགས་པ་ད་ཤེར་ཕྱིན་དེ་ཚོ་གསན། དེ་ནས་རྫོང་སར་ལ་ཕེབས། དེ་ནས་དཔལ་སྤུངས་ལ་ཕེབས། ཀཿ་ཐོག་ལ་ཡང་ཕེབས་ཤག་དེ་ནས་ཡར་ཞེ་ཆེན་རེད། དེ་ནས་རྫ་རྒྱུད་ཀྱི་ད་ལྟ་ཚ་ཚ་དགོན་པ་རེད། རྫོགས་ཆེན་རེད། དེ་ནས་སེར་ཤུལ་ལྕང་མ་རི་ཁྲོད། དེ་ནས་ད་ལྟ་དེ་སྐུ་ཚེ་ཐ་མ་འདྲ་བོ་དེ་ལ་ད་ལྟ་དེ་ཨ་རིག་རྫ་གི་ད་ཟངས་རྫ་ཆུ་ཁ་ཨ་རིག་རྫ་གི་ད་དེ་ནང་པ་རྙིང་མའི་གི་གདན་ས་གྲངས་མང་གི་རི་ཁྲོད་དེ་ཚོ་ལ་ཕེབས། དེ་ནས་མར་ཉ་ལ་སྒར་དེ་ཚོ་ལ་ཡང་ཕེབས་ནས་ད་ལྟ་གཏེར་སྟོན་བྱང་ཆུབ་རྡོ་རྗེ་མཇལ། དེ་ནས་ད་ལྟ་འདི་སྡེ་དགེ་ནང་ནས་དྲུང་ང་རྒྱ་སྤྲུལ་གྱི་གདན་ས་སྔོན་མོ་རི་ཁྲོད་ལ་ཕེབས། ཨོ་ད་དེ་འདྲའི་ཟེར་ན་ཁོང་ཕེབས་ས་ཡང་དེ་ནས་ས་སོང་དེ་ནས་མི་འདྲ་བ་མང་པོ་ལ་ཕེབས། དེ་ནས་སློབ་གཉེར་ཡང་ད་ས་དགེ་བཀའ་རྙིང་དེ་ནས་ཨོ་སེར་ཤུལ་ལ་ཕེབས། དེ་འདྲ་རེད་ཤག་དེ་ཡིན་དུས་ཅིག་དེ་འདྲའི་རིས་སུ་མེད་པ་གི་ཆོས་གྲྭ་དང་རིས་སུ་མ་ཆད་པ་གི་བླ་མ་དགེ་བའི་བཤེས་གཉེན་བསྟེན། དེ་ནས་ཐོས་བསམ་སོགས་མི་ལ་གནང་། དེ་འདྲ་རེད་ཤག་ལགས་སོ། དེ་ནས་ད་མཁན་རིན་པོ་ཆེ་གི་དེའི་བརྒྱུད་རིམ་ཆ་ཚང་གསུངས་སོང་། དེའི་ནང་ནས་ཡང་ངས་དམིགས་བསལ་གྱི་དོ་སྣང་བྱུང་བ་གཅིག་དེ་ཁོང་དེ་གི་རབ་ཏུ་བྱུང་བའི་རྗེས་ལ་དེ་ནས་ཁོང་ཟུར་མང་བདུད་རྩི་ཐར་དེ་ད་ཁོང་རེད་པ་འདྲ་བོ་ཞིག་ལགས་རེད། ད་ཁོང་དགོན་པ་དེ་ དེ་དགོན་པ་དེ་ལ་བཞུགས་ནས་ཡང་གཅིག་ད་གཉེར་པ་ ལགས་རེད། ད་གསར་འཛུགས་ལྕགས་ཐིག་འདི་བླ་བྲང་གི་གསར་འཛུགས། བླ་བྲང་གི་ལྕགས་ཐིག་དེའི་རྗེས་ལ་ད་གཙོ་ཆེ་ཤོས་ཅིག་དེ་ང་ཚོ་དེང་སང་འཛམ་བུ་གླིང་ལ་ད་ཤིན་ཏུ་ཡོངས་སུ་གྲགས་པའི་ད་ཆོས་རྒྱམ་གྲོང་པ་རིན་པོ་ཆེ་ཟེར་ན་འདྲ། ཟུར་མང་གྲོང་པ་ལ་དེ་ཟེར་དེ་ད་ལྟ་ང་ཚོ་ཡོངས་གྲགས་ཁོང་དེ་ནས་ངོས་འཛིན་ད་གནང་མཁན་དེ་ཁོང་མིན་ན་ཡང་དེ་གི་བཙལ་འཚོལ་གནང་ནས་བདག་པོ་བརྒྱབ་ནས་ཡར་ཅིག་དངོས་སུ་ད་ཡར་དེ་དགོན་པ་གི་ནང་ལ་ཡར་ཁྲི་འདོན་གི་བར་གི་ད་དེའི་ནང་གི་ད་གཙོ་བོ་བཙལ་མཁན་དེ་ཁོང་རེད་འདུག་བ། ལགས་རེད། བཙལ་མཁན་དེ་ཡག་བཙོག་ལ་བརྟེན་ནས་དེའི་འོག་གི་ཕྱག་ལས་གནང་མཁན་དེ་ཚོ་བརྒྱུད་ནས་ད་ནི་བླ་མའི་ཡང་སྲིད་ཚད་ལྡན་ཅིག་རག་མ་རག་དེ་གནད་འགག་ཆེ་ཤོས་དེ་དེའི་འོག་ལ་རེད་འདུག་རེད། ཁོང་དེའི་ནང་ལ་ཡང་དེ་མཉམ་ཞུགས་ཟེར་ན་འདྲ་གཙོ་འགན་འཁུར་འདུག་བ། ལགས་རེད། འོ་ལགས་སོ་རེད། ད་དེ་ཁྱེད་གསུང་ཡང་དེ་དངོས་གནས་བདེན་པ་རང་རེད་ལ། དེ་སྤྲུལ་སྐུ་རྩད་གཅོད་དེ་ཚོ་ད་ཡར་ཞུ་མཁན་རེད། ཉོ་མཁན་རེད། དེ་ནས་མར་གནང་མཁན་དེ་ཚོ་ཚད་ལྡན་གྱི་ཐོབ་ན་དཔེ་ད་ཚད་དང་ལྡན་པ་ཡག་པོ་ཆགས་ཐུབ། དེ་འདྲའི་ཡག་པོ་ཅིག་མ་ཆགས་པ་ཡིན་པ་ཡིན་ན་ད་དཔེ་དེང་སང་ད་དེང་སང་རྐྱང་པ་མ་རེད། ད་སྔོན་མ་འདྲ་བོ་ཡིན་ན་རྙོག་དྲ་དཔེ་མང་པོ་འདུག་བ། དེ་འདྲ་རེད། ད་ཁོང་དེ་སྐབས་སུ་དང་པོ་ཟུར་མང་ལ་ད་སྒྲུབ་ཁང་ནས་བཞུགས། ལོ་4་ཙམ་བཞུགས། དེ་ནས་ཡང་སྒེར་ལ་ལོ་2་ཙམ་སྐུ་མཚམས་ནས་བཞུགས་ནས་ད་གང་བློ་མའི་འབུམ་ཐེར་གཉིས་ཙམ་ད་ངག་བཅད་རྐྱང་པ་གི་སྒོ་ནས་བསགས། དེ་འདྲ་བའི་བཞུགས། དེ་བཞུགས་ནས་ད་ཁོ་ཚོ་གི་བསམ་རྫོགས་ཀྱི་བསྐུལ་རེད། བསམ་རྫོགས། དེ་ནས་དེ་ད་དྲུང་ཆོས་ཀྱི་ཉི་ཟེར་དེ་སྐུ་འདས་ནས་ད་ད་ལྟ་ང་ཚོ་ནུབ་ཕྱོགས་ལ་ཕེབས་བསྡད་པ་གི་ཟུར་མང་དྲུང་པ་ཆོས་ཀྱི་རྒྱ་མཚོ་དེའི་སྤྲུལ་སྐུ་ཡང་སྲིད་དེ་བརྟག་དབྱེ་གནང་མཁན་དེ་དེ་ནས་རྒྱལ་དབང་སྐུ་རིམ་པ་དེ་16་རང་བྱུང་རིག་པའི་རྡོ་རྗེ་རེད་ཤག་ད་ཡིན་ན་དེ་བརྟག་དབྱེ་དེ་མར་གནང་ཚར་དུས་ད་སྤྲུལ་སྐུ་རྩད་གཅོད་ཟེར་ཉོ་མཁན་ཅིག་ཡོད་རེད་བ། ད་དེའི་ཚོགས་པ་དེ་གཙོ་བོ་དེ་ཁོང་ད་དེའི་སྐབས་སུ་བསམ་རྫོགས་དང་དེ་འདྲའི་ད་ལས་འགན་གཙོ་བོ་བཞེས་བསྡད་ཡོད་དུས་ཁོང་ཕེབས། དེ་འདྲའི་ཕེབས། དེ་ནས་ཁོང་ཡར་སྐུ་འཁྲུངས་ས་དེ་ཟུར་མང་བདུད་རྩི་ཐིགས་ནས་དཔེ་ཐག་རིང་པོ་རེད་འདུག་བ། ཡར་ད་ལྟ་དགེ་རྒྱས་རྫ་སྟོད་དེ་ན་འཁྲུངས། དགེ་རྒྱས་རྫ་སྟོད་ནས་ད་སྟོད་ཀྱི་ད་ཨར་འདམ་གཉིས་ཟེར་ཡག་གི་དེ་ས་ཆ་དེ་ཚོ་ལ་ད་འཁྲུངས། དེ་འདྲ་རེད་ཤག་དེ་ཡིན་དུས་ད་བྱིས་པ་མང་པོ་ཅིག་ད་ལོ་གྲངས་1་པ་འདྲ་བོ་དང་དེ་འདྲའི་ཐོག་རྒྱག་དེ་འདྲ་བའི་ཉོ་འོང་དུས་དེ་ཉི་མ་གཅིག་ལ་ད་ལྟ་དེ་ཡང་སྲིད་ཡོད་ས་གི་དེ་སྡེ་དེ་ལ་ཕེབས་ནས། དེ་ནས་དེ་སྤོ་དེ་གཟིགས་འདུག་བ། དེ་གཟིགས་དུས་ཏོག་ཙམ་ཡབ་ཡུམ་ཕ་མ་གི་མཚན་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་ཏོག་ཙམ་ཅིག་དེའི་སྐབས་སུ་ཡོད་ས་རེད། ཚིག་དེ། དེ་ཡིན་ན་ཁོང་གིས་དེ་གཟིགས་དུས་ད་དེ་ཡང་སྲིད་དེ་ཕལ་ཆེར་དེ་ཡིན་ས་རེད། འདི་སྤོ་གི་མ་ནོར་ སྤུ་གུ་དམིགས་བསལ་ཁྱད་ཆོས་ཅན་དེ་འདུག་དགོངས་ཁོང་དེ་ནས་ཅིག་ཁོང་གི་ཐོག་ནས་ཐག་འདྲ་བོ་བྱུག་ན་དེ་འདྲ་བས་ན་དེ་ནས་ཐོག་རྒྱབ་དེ་འདྲ་ཟེར་ན་ཅིག་མགོ་དེ་འདྲ་བཙུགས་ས་རེད་གསུངས་རེད། ད་དེ་ཚོ་གནད་འགག་རེད་ཤག་དེང་སང་མང་པོ་རྙོག་དྲ་དེ་ཚོ་དེ་ནས་ང་ཚོ་ཅིག་མང་པོ་ཅིག་སོ་སོའི་ཞེ་འདོད་ཀ་ཡག་ཞུས་བཞག་པ་འདྲ་བོ། ད་ཁ་ཤས་ལ་ནི་ཡང་དེ་དང་མཐུན་པ་དགོས་དགོས་ནས་ད་ཡག་མ་དེ་འདྲའི་ཁོ་ཕྱི་ནང་གི་འགལ་རྐྱེན་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ད་ཡང་སྲིད་དེ་ཚོ་ལ་ད་རྙོག་དྲ་ཆེན་པོ་ཆགས་སོང་རེད་བ། ད་དེ་ལ་ཁོང་གི་དཔེ་ཟེར་གྱི་ཟེར་ན་དེ་འདྲའི་ས་ལས་དེ་དཔེ་ཡག་པོ་ཅིག་དེ་འདྲའི་གནང་བ་གི་ལོ་རྒྱུས་འདུག་ད། ད་སྤྱིར་བཏང་གི་དེ་གི་ཡང་སྲིད་ཚབ་འཚོལ་བྱེད་མཁན་ཅིག་ཡིན་ན་ཡང་སྲིད་བཙལ་བ་ལ་འདི་ད་ཡི་གེ་ཅིག་ད་ག་པ་འདྲ་ཡོད་རེད་དེ། ཡིན་ནའང་གཙོ་བོ་དེ་ཅིག་གཞུང་དྲང་བ་དང་བརྩོན་པ་ཆེ་བ་ལ་སོགས་པ་ད་སྤྱིར་བཏང་གི་ཆ་རྐྱེན་དགོས་པ་ཐོག་ནས་ད་དུང་ཅིག་དམ་ཚིག་དང་དད་པ་དེའི་ཐོག་ནས་ཁྱད་པར་དུ་ཅིག་དངོས་གནས་ཀྱི་སོ་སོ་གི་ཉམས་ལེན་དང་མངོན་རྟོགས་ཐོག་ནས་ཀྱང་དཔེར་ན་ཅིག་ཕལ་ཆེར་ད་འདི་ཡང་སྲིད་ཡིན་ས་རེད་བསམ་པ་དེ་ནི་ཐུགས་ལ་དེ་ཚུད་ཐུབ་པ་གི་མི་ཟེར་གི་ནུས་པ་དེ་དགོས་ཡ་དེ་ད་ཆ་རྐྱེན་བླ་ན་མེད་པ་ཡིན་ས་རེད། དེའི་ཐོག་ནས་ཁོང་གི་ཡང་དམིགས་བསལ་གྱི་དེ་འདྲའི་གི་ཅིག་བརྩོན་ལྷུན་རང་ལ་ཡང་ཆ་རྐྱེན་དེ་འདྲ་ཞིག་ཡོད་པ་དེ་ད་དངོས་གནས་ཀྱི་ཟུར་མང་དྲུང་པ་རིན་པོ་ཆེ་ཟེར་དེ་ད་རེ་རླབས་ཆེན་ཅིག་བཙལ་ཐུབ་པའི་ཡང་རྒྱུ་མཚན་ཟེར་ན་ད་དེ་གཙོ་བོ་གཅིག་ནས་ངས་བལྟས་ན་དེ་འདྲ་ཡིན་ས་རེད་བསམ། དེ་འདྲ་ཡིན་ད་དེའི་གཞུག་ལ་དེ་ནས་མཁན་རིན་པོ་ཆེ་གི་ཡང་ང་ཚོ་ལ་དེ་གི་ད་ཁོང་ས་ཆ་མང་པོ་ཞིག་ལ་དེ་གི་ཕེབས་ནས་དེ་ནས་ཐོས་བསམ་སློབ་གཉེར་གནང་ཡོད། ཡིན་ན་ཡང་དེར་ཐོས་བསམ་སློབ་གཉེར་གནང་ས་གི་ཚོགས་དེར་བླ་མ་སུ་དང་སུ་བསྟེན་ཡོད་པ་དང་ནི་ཆོས་གཙོ་བོ་གང་དང་གང་ཞིག་ཡོད་པའི་སྐོར་དེ་ཅིག་ལགས་སོ། ད་ལྟའི་དང་པོ་ཟུར་མང་བདུད་རྩི་ཁྲིད་ལ་ཕེབས། དེ་ན་གྲྭ་པ་གནང་། དེ་ནས་ད་དྲུང་ཆོས་ཀྱི་ཉི་ཟེར་ཟུར་མང་དྲུང་རྒན་ལ་ཤོར་དུས་ད་དེ་ནས་ཕལ་ཆེར་བཀའ་ཆོས་འདྲ་བོ་ཅིག་ཐོབ་ཡོད་ཀྱི་རེད་དེ། ད་འདི་ཐོབ་རེད་ཟེར་ན་ད་ལྟ་དམིགས་བསལ་ཅན་དེ་ནས་གསུང་ཡ་མི་འདུག་དེ་ནས་གཙོ་བོ་ད་རོལ་རྡོ་དྲི་མེད་འོད་ཟེར་གྱི་མདུན་ནས་ད་ཟུར་མང་གི་སྙན་བརྒྱུད་རེད། ད་གཏེར་ཆེན་རོལ་པ་རྡོ་རྗེ་གི་གཏེར་ཆོས་མཚོ་བྲག་གཉིས་ཀྱི་སྐོར་དེ་ཚོ་གསན། དེ་ནས་ད་ད་ལྟ་འདི་མཚམས་ལ་སྐུ་མཚམས་ལ་ད་དེ་འདྲའི་ལོ་4་ཙམ་བཞུགས། ད་སྙན་བརྒྱུད་དང་དེ་འདྲའི་གི་སྐོར་ཉམས་ལེན་གནང་། ད་དང་པོ་འགོ་བཙུགས་ས་འདྲ་བོ་ཅིག་དེ་འདྲ་རེད་ཤག་དེ་ནས་ད་དགོན་པ་གི་བསམ་འཛུགས་དང་དེ་འདྲའི་སྐུ་འོས་འདུས་ཡང་ཁོང་པས་ཐུགས་སྐྱོ་སོང་། ད་ང་དང་པོ་ཅིག་ད་གྲྭ་པ་ཅིག་བཟོ་མ་ཐུབ་ཅིང་ཁྱིམ་ལས་ཐར་མ་ཐུབ། ང་ག་འདྲ་དཀའ་ལས་ཅིག་བརྒྱབ་ག་འདྲ་ཅིག་མྱངས། དེ་གཞུག་མ་ལ་བལྟས་ཚེ་ད་གྲྭ་པ་བཟོ། དེ་ནས་དེ་བལྟས་ཚེ་ཆོས་ལ་འཕྲད་པ་གི་སྐབས་སུ་ཡང་ཡང་བསྐྱར་ཅིག་དགོན་པ་གི་བསམ་འཛུགས་དང་གཉེར་པ་དང་ད་དེ་འདྲའི་ལས་ཀ་ཅིག་འཁེལ་དུས། ད་འདི་ཡང་འཁོར་བ་གི་ལས་ཀ་ཅིག་རེད་འདུག་ད་ཁོང་ག་རེ་ཅིག་ལས་ངན་པ་བསགས་ཡོད་ན་དགོངས་ནས་ཅིག་དེ་འདྲའི་དགོངས་པ་བཞེས་ནས་ད་འདི་ནས་ཅིག་གྲོལ་འགྲོ་བསམ་ནས་དེ་འདྲའི་དགོངས་པ་དེ་སོང་ནས། ད་དེའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་སྨོན་ལམ་ཅིག་ཡོད་པ། གང་ཟག་ལས་ཅན་རྣམས་ལ་བདག་མ་མཆིས། ལས་ཅན་རྣམས་ལ་བདག་མ་མཆིས་ཞེས་དེ་སྨོན་ལམ་དེ་གསུངས་ནས། དེ་ནས་ཁོང་བདུད་རྩི་ཐིག་ནས་མར་དེ་ལས་ཀ་དེ་ཚོ་བཞག་ནས་ཟུར་མང་རྣམ་རྒྱལ་རྩེ་ལ་ཕེབས། དེ་ནས་ཟུར་མང་རྣམ་རྒྱལ་རྩེ་ལ་ད་ལྟ་དུས་བཤད་གྲྭ་ཡོད་རེད། དེ་ཡིན་དུས་ད་གཙོ་བོ་དེའི་སྐབས་སུ་བླ་མ་ད་ལྟ་མཁན་པོ་རྡོ་མཁྱེན་རབ། མཁྱེན་རབ་མཐར་ཕྱིན་དེ་གི་མདུན་ནས་དེ་ནས་ཤེར་ཕྱིན་རེད། དབུ་མ་རེད། དེ་ནས་གཞུང་ཆེན་13་ལ་སོགས་པ་དང་པོ་དེ་ནས་གསན་བསམ་དུ་གནང་། དེ་རེད་ཤག་དེ་ནས་དེ། རྡོ་མཁྱེན་རབ་དེ་ཟུར་མང་གི་སྦྱིན་བདག་མི་ནན་ཏེ། ལའང་རེད། ཁོང་ཟུར་མང་དཔེ་ནང་གི་དངོས་སློབ་རེད་དེ། ལགས་སོ། དེ་རྡོ་མཁྱེན་རབ་ཟེར་ན་ད་ད་ལྟ་མཁན་པོ་མཁྱེན་རབ་མཐར་ཕྱིན་ཟེར་ན་ད་ཁོང་གི་རྩ་བའི་བླ་མ་གལ་ཆེ་ཤོས་ཅིག་དེ་ལ་བཟུང་བ་རེད། ཕྱིས་སུ་ནང་བདག་རྗེས་སོང་ནས་ཁོང་དེ་ནས་གསན་ཤག་དེ་ནས་ཁོང་མར་རྫོང་སར་ལ་ཕེབས། དེ་ནས་རྫོང་སར་ནས་ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས་དེ་ནས་གདམས་ངག་འཛུགས་དེ་ཚོ་ཆ་ཚང་གསན། དེ་ནས་ད་ད་ལྟ་དུས་སྐབས་སུ་དེ་ན་བཞུགས་བསྡད་པ་གི་དབོན་སྟོན་མཁྱེན་རབ་རེད། བྲག་གཡབ་བློ་གྲོས་རེད། དེ་འདྲའི་གི་མདུན་ནས་ཅིག་ཤེར་ཕྱིན་རེད། ད་གཞུང་ལུགས་ད་དེ་འདྲ་མང་པོ་ཅིག་གསན། ཕྱིས་སུ་ད་ད་ལྟ་བྲག་གཡབ་བློ་གྲོས་དེ་ཕར་གོང་ཇོ་ལ་ཕེབས་སོང་ས་རེད་བ། ཐང་སྐྱ་དགོན་པ་མ་རེད་བ་ཅན། དེ་ལ་ཕེབས་དུས་ད་ཁོང་དཔེ་ཤེར་ཕྱིན་ལ་མཁས་པ་རེད་ཟེར་ནས་སྐད་གྲགས་འོ། དེ་ནས་ཁོང་ཡང་དེ་ཕར་ད་དེ་ན་ཕེབས་ནས་བྲག་གཡབ་སྐུ་མདུན་བློ་གྲོས་ཀྱི་མདུན་ནས་ཤེར་ཕྱིན་དེ་ཚོ་སྦྱངས་དེ་འདྲའི་བཟོས། དེ་ནས་ཀ་ཐོག་ལ་ཕེབས། དེ་ནས་ཀ་ཐོག་ནས་ཡང་དེ་འདྲའི་དཔེ་ཆ་དེ་ཚོ་གཟིགས། དེ་ནས་ཀ་ཐོག་མཁན་པོ་རྒྱལ་མཚན་འོད་ཟེར་གྱི་མདུན་ནས་ཁོང་དགེ་སློང་གི་སྡོམ་པ་ཡང་དེ་ནས་གསན། དེ་ནས་ད་མཁན་པོ་ངག་སྐྱོང་གི་སྙན་བརྒྱུད་དེ་ཚོ་ཡང་ཁོང་གི་མདུན་ནས་གསན། ཁོང་ཡིན་ན་ད་ད་ལྟ་འདི་མཁན་པོ་ངག་སྐྱོང་གི་དངོས་སློབ་རེད་བ། ད་མཁན་པོ་ངག་སྐྱོང་དེ་གཙོ་བོ་ད་ད་ལྟ་ཀཿཐོག་གི་བཤད་གྲྭ་བཙུགས་མཁན་དང་དེ་འདྲའི་ཀཿཐོག་གི་མཁན་པོ་རེད་ཤག་དེ་ན་ཕེབས། དེ་ནས་ད་སྡེ་དགེ་དཔལ་སྤུངས་ནས་ཕེབས། དཔལ་སྤུངས་ནས་དེ་ནས་ད་ད་ལྟ་འདི་འཇམ་མགོན་མཁྱེན་བརྩེ་ཆོས་ཀྱི་འོད་ཟེར་གྱི་མདུན་ནས་དེ་ནས་རིན་ཆེན་གཏེར་མཛོད་དང་དེ་ནས་ས་ཆེན་གྱི་སྐོར་དང་འོ་དེ་ནས་པ་ཝང་ན་བཞུགས། དེ་འདྲའི་བཀའ་བརྒྱུད་ཀྱི་ཆོས་དེ་ཚོ་གསན་བསམ་གནང་། དེ་ནས་ཡར་རྫ་ཆུ་ཁ་བརྒྱུད་ལ་ཕེབས་ནས་ད་ད་ལྟ་ཞེ་ཆེན་ལ་ཕེབས། ཞེ་ཆེན་ཀོང་སྤྲུལ་པདྨ་དྲི་མེད་བློ་གྲོས་དེ་གི་འོ་དེ་འདི་ནས་ཁོང་གི་བཀའ་ཆོས་གསན། དེ་ནས་མར་རྫ་ཚ་ཚ་དགོན་ལ་ཕེབས། དེ་ནས་ཚ་ཚ་མཁན་པོ་མཁྱེན་རབ་ཀྱི་མདུན་ནས་ཁོང་ཟབ་མོ་ནང་དོན་གསན་ཡིན་གསུངས་རེད། ད་དེ་གསན་དུས་ཁོང་གིས་མར་ད་ཁྱེད་རང་ཡག་པོ་ཉོན་ཟེར། ད་ཡག་པོ་ཞུས། ད་ཟབ་མོ་ནང་དོན་དེ་ང་བཤད་ན་ད་ཟབ་མོ་ནང་དོན་དེ་བཤད་ཚར་རེད། དེ་འདྲ་གསུངས་རེད་གསུངས་རེད། དེ་ནས་ཁོང་ཡང་ཟུར་མང་ལ་ཕེབས་ནས་ད་ལྟ་མཁན་པོ་མཁྱེན་རབ་མཐར་ཕྱིན་མདུན་ནས་ཟབ་མོ་ནང་དོན་ཞུ་དུས། ཁོང་རང་འདས་སོང་ན་ཟབ་མོ་ནང་དོན་ཁྱེད་འདས་སོང་མི་འདུག་ད་རྡོ་མཁྱེན་རབ་དེ་ཚོ་དཔེ་མཁས་པ་ཆེན་པོ་རེད་འདུག་གསུངས་ནས་དེ་ནས་གསུངས་རེད། དེ་ནས་ཡར་རྫ་ཆུ་ཁ་སྟོད་ལ་ཕེབས་ནས་རྫ་སེར་ཤུལ་དགོན་པ་ལ་བཞུགས་ནས་དེ་ནས་ད་ལྟ་ལི་ཐང་གི་མཁན་པོ་དགེ་བཤེས་ད་ལེགས་ལྡན་ཞུ་ཡ་དེ་ལ་སོགས་པ་མདུན་ནས་ཤེར་ཕྱིན་དེ་ཚོ་གཟིགས། ཚད་མ་གཟིགས། དེ་ནས་ཤེར་ཕྱིན་གྱི་དམ་བཅའ་བཞག་དེ་ནས་ལྕང་མ་རི་ཁྲོད་ལ་ཕེབས། ད་ལྟ་བར་ཐོག་མཁན་པོ་ཐུབ་དགའ་ཡིད་བཞིན་ནོར་བུ་སྐུ་མདུན་ནས་དེ་ནས་ཁོང་ད་ཁོང་གསར་རྙིང་ལ་དཔེ་སྐད་གྲགས་ཆེན་པོ་རེད་འདུག་དེ་ནས་ཁོང་ལ་གསར་རྙིང་ཞུས། དེ་འདྲ་ཞུས། དེ་ནས་གསར་རྙིང་གི་སྐོར་མན་ངག་རེད། དེ་འདྲའི་དྲི་བ་རེད། དེ་འདྲ་མང་པོ་ཞུས་དུས་ཁོང་ཐུགས་མཉེས་ནས་ད་ཁོང་དགུང་ལོ་ཆེན་པོ་ཆགས་ནས་སྤྱན་ཡང་ཡག་པོ་གཟིགས་ཀྱི་མི་འདུག་དེ་འདྲ་གསར་རྙིང་ཆ་ཚང་གི་གསུང་ཐུབ་ཀྱི་མི་འདུག་དེ་ནས་ཁྱེད་རང་ད་གསར་རྙིང་དེ་འདྲའི་ཡག་པོ་ཅིག་མཐར་ཕྱིན་པ་ཅིག་དེ་འདྲའི་སྦྱང་འདོད་ཡོད་ན་དེ་ནས་ཁོང་གི་སློབ་མ་ད་ལྟ་ཨ་རིག་རྫ་གི་མཁན་པོ་ཆོས་རྡོར་ཞུ་ན་ད་ལྟ་ཕལ་ཆེར་མཁན་ཆེན་པདྨ་ཚེ་དབང་གི་སྐུ་ཞབས་འདྲ་བོ་རེད་བ། རེད་བ། རེད། ཁོང་གི་མདུན་ནས་ཡི་གེ་ལྔ་ད་ལྟ་ད་གསར་རྙིང་གི་ཁོང་གི་ཁ་གསལ་ཡོད་མ་རེད་གསུངས། དེ་ནས་ཁོང་གི་ས་དཔེ་རྣམས་དེ་ན་གསར་རྙིང་དེ་ཚོ་གསན། དེ་ནས་ཁོང་རང་གི་ས་དཔེ་ད་ཅིག་དེ་གསར་རྙིང་གི་སྐོར་གྱི་ཟིན་བྲིས་ད་ཐུབ་དགའ་ཡིད་བཞིན་ནོར་བུ་རང་གི་གནང་བསྡད་ཀྱི་ཡོད་ཟེར་དེ་ཚོ་ཡང་ཁོང་ལ་གནང་། འོ་ད་དེ་འདྲ་བའི་གསན་བསམ་གནང་། དེ་ནས་ད་རྫ་ཆུ་ཁ་ནས་དགེ་སློང་དེ་ཚོ་ལ་ཕེབས་ནས་བོད་པ་སྤྲུལ་སྐུ་མཇལ། བོད་པ་སྤྲུལ་སྐུ་མདུན་ནས་ཡང་ད་ད་ལྟ་འདི་ཤེར་ཕྱིན་དེ་ཚོ་གསན། དེ་ནས་གཞུག་ནས་ད་ད་ལྟ་ཨ་རིག་རྫ་བྲག་དམར་རི་ཁྲོད་དེ་ཚོ་ལ་ཕེབས་ནས་དེ་ནས་སྤ་གྲོ་ནམ་མཁའ་འཇིགས་མེད་ཀྱི་མདུན་ལ་ཕེབས། དེ་ནས་སྤ་གྲོ་ནམ་མཁའ་འཇིགས་མེད་ཀྱི་མདུན་ནས་དེ་ནས་རྫོགས་ཆེན་གྱི་སྐོར་ད་ལྟ་ཁོང་རང་གི་གཏེར་ཆོས་ཟེར་ན་དགོངས་གཏེར་རེད་བ། ད་དེ་གསར་རྙིང་རྣམ་གཉིས་རེད། བར་དོ་དྲུག་ཁྲིད་རེད། དེ་འདྲའི་ཁོང་གི་ཆོས་བཀའ་མ་ལུས་པ་དེ་འདྲའི་ཁོང་ལ་གནང་ཡོད་ས་རེད། གནང་། དེ་ནས་ཐ་འོ་གནང་ནས་གནང་། དེ་ཉི་མ་དེ་མཁན་པོ་བསོད་ཚེ་ང་ཚོ་ཨ་རིག་རྫ་འགྲོ་དུས་ཁོང་མདུན་ལ་བཀའ་ཆོས་ཞུ་མྱོང་རོ། དེ་ནས་ང་ཚོ་ཕ་ཡུལ་ག་ནས་ཡིན་ཟེར་དུས་ང་ཚོ་ཕ་ད་ལྷོ་ཁ་ནས་ཡིན་ཟེར་དུས་ད་ཉི་མ་ད་བླ་མ་སུ་སུ་མཇལ་མྱོང་ཟེར་དུས་ང་ཚོ་མཁན་པོ་ཀརྨ་ཚེ་བརྟན་དེ་ནས་མཇལ་མྱོང་ཟེར། ད་ཉི་མ་ཁོང་རྣམ་པ་ཆོས་གྲོགས་ཡིན་ཟེར་སྤ་གྲོ་ནམ་མཁའ་འཇིགས་མེད་མདུན་ནས་མཉམ་དུ་བཀའ་ཆོས་གསན་ཡིན། དེ་འདྲའི་ས་བཟོས་ཡིན། དེ་ནས་ཁོང་རྣམ་པ་ལ་ཁོང་རྣམ་པ་ལོ་ཆུང་ཆུང་ཡིན་ཏེ་ཡིན་ན་ནམ་མཁའ་འཇིགས་མེད་ཀྱི་དེ་ལྷོ་ཁ་གི་བླ་མ་ཀརྨ་ཚེ་བརྟན་གྱི་ཆབ་ལྷང་དེ་ཚོ་ཕྱི་ཚོགས་ཀྱི་དགོངས་མ་འདུག་དེ་བླ་མ་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་ཅིག་རེད། དེ་འདྲའི་གསུངས་ལྟར་གསུངས། དེ་ནས་བཀའ་ཆོས་མར་གྲོལ་ཚར་དུས་ཁོང་ཚོ་ཁོང་རྣམ་པ་དཔེ་ཆ་སྦྱངས། དེ་འདྲའི་ཟེར་དུས་ཁོང་དེ་འདྲའི་ད་ཁོང་ཚོ་ཕར་ཚུར་དེ་འདྲའི་བསྡད་དེ་དུས་ཁོང་པ་རེ་ཡོད་བསྡད་ཀྱི་རེད། ད་དེ་དུས་ཁོང་དགུང་ལོ་ཆུང་ཆུང་འདི་ཁྱེད་ཚོ་དཔེ་ཆ་དེ་སྦྱངས་སླེབས་པ་འདི་དཔེ་ཆ་ནི་ལྟ་མི་འདུག་དེ་ནས་ཁྲིད་ནས་བྱོན་འདུག་གི་འདུག་དཔེ་ཁྲིད་ནི་ཆ་ཚང་ཕེབས་འདུག་གི་འདུག་དེ་འདྲའི་བཞུགས་འདུག་གི་འདུག་དེ་ནས་དགོངས་ལྟར་ད་ཡུལ་མ་ལྟ་འོང་དུས་དེ་ནས་ཁོང་གིས་ད་ཉིན་མོ་ཞུས་བཞག་པ་དེ་ཚོ་དེ་ནས་ཉམས་ལེན་ནི་གནང་ནས་ད་ཐོས་སྒོམ་ཟུང་འབྲེལ་ཟེར་ཡ་དེ་དེ་འདྲ་ཡིན་ས་རེད་གསུངས་ནས་དེ་འདྲའི་ང་ཚོ་དངོས་སུ་དེ་འདྲའི་གསུངས་ཐུབ་མྱོང་། དེ་ནས་ད་དྲུང་ང་རྒྱབ་སྤྲུལ་ཟེར་ན་ད་རྗེ་བཙུན་མི་ལ་རས་པ་གཉིས་པ་ཟེར་ན་སྐུ་ཚེ་གཅིག་ལ་དེ་ནས་སྔོན་མོ་རི་ཁྲོད་ཟེར་ན་མཚམས་དང་སྒྲུབ་པ་ཉམས་ཕྱག་རྒྱ་ཆེན་པོ་ནཱ་རོ་ཆོས་དྲུག་ཁོ་ན་ཉམས་ལེན་གནང་བསྡད་མཁན་ཡོད་རེད། དེ་ཚོ་ཡང་མཇལ། དེ་འདྲ་རེད་འདུག་དེ་གི་ནང་ནས་ད་ས་ཆེན་དོ་ཧ་སྐོར་བརྒྱད་དེ་ཕལ་ཆེར་ཁོང་གི་ནང་ནས་གསན་ཡོད་ས་རེད། དེ་ནས་མར་ཉ་ལ་སྒར་ལ་ཕེབས། དེ་ནས་ཉ་ལ་གཏེར་སྟོན་བྱང་ཆུབ་རྡོ་རྗེ་གི་མདུན་ནས་དེ་འདྲའི་ཡང་གསུང་ཆོས་མང་པོ་ཅིག་གསན། དེ་ནས་ཁོང་གཞུག་མ་དེ་འཛི་སྒར་ལ་ཕར་དྲུང་ང་རྒྱབ་སྤྲུལ་གྱི་དེ་དགོངས་དག་ནང་བཞིན་བྱས་ན་འཛི་སྒར་བཤད་གྲྭ་བཙུགས་པའི་ཁོང་གདན་འདུག་གདན་རེད། དེ་ནས་དེ་སྐབས་ལ་ད་ལྟ་ འབྲུག་པ་ཐུགས་སྲས་ཟེར་ན་ད་འཛི་སྒར་ཐུགས་སྲས་ཟེར་ན་ད་འབྲུག་པ་བཀའ་བརྒྱུད་སུད་སི་ད་རྒྱ་གར་ལ་ཕེབས་ནས་དཔེ་ད་ལྟ་དགོན་པ་དང་འབྲུག་པ་བཀའ་བརྒྱུད་ལ་དཔེ་བླ་མ་རྩ་ཆེན་པོ་དང་དེ་འདྲའི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཡག་པོ་ཡོད་མཁན་དེ་རེད། དེ་ནས་དེ་ཁོང་སྤྱིར་བཏང་བཀའ་ཆོས་ཕལ་ཆེར་མ་ཞུས་ཏེ་ཁོང་བླ་ཆེན་འདྲ་བོ་ཡིན་ས་རེད། དེ་ཉི་མ་གཅིག་ལ་ད་ལྟ་འབྲུག་པ་ཐུགས་སྲས་ཀྱིས་ཁོང་ཚོར་སྐད་བཏང་ནས་དེ་ནས་ཁོང་ལ་ཆོས་དྲུག་གི་བརྒྱུད་པ་ཡག་པོ་ཅིག་ཡོད་པ་དེ་ཁོང་གིས་གནང་གི་ཡིན་ཁྱེད་ཀྱིས་ཞུས། དེ་ནས་མ་འོངས་པ་དེ་ཆོས་རྒྱུན་ལ་ཕན་ཐོགས་ཀྱི་རེད་གསུངས་ནས་དེ་འདྲའི་བཀའ་གནང་། དེ་འདྲའི་ཡང་ཁོང་གིས་དེ་ཞུས་ལན་གསུངས་ན་སུད་སི་དེ་ནས་ཁྲ་ཆོག་ལ་དེ་ཆོས་དྲུག་དེ་ཚོ་གི་ཁྲིད་དེ་ཚོ་གནང་གི་ད་ཕལ་ཆེར་ཐོས་བསམ་དེ་ད་དེ་སོགས་དང་རིས་སུ་མ་ཆད་པ་མདོ་སྔགས་ས་རྫོགས་རིག་གནས་དང་བཅས་པ་དེ་འདྲའི་ད་སྐུ་ཚེ་སྟོད་དེ་ནི་མང་ཆེ་ཤོས་དེ་ཅིག་ཐོས་བསམ་སློབ་གཉེར་ལ་གནང་། དེ་ནས་དུས་མ་ལོག་གི་སྔོན་ལ་ད་འཛི་སྒར་དེ་ཚོ་ལ་ཟུར་མང་ལ་ཡང་དཔེ་ཁྲིད་གསུངས་ཤག་ཆོས་གྲྭ་ལ་གནང་ན་དེ་ནས་མང་ཆེ་ཤོས་དེ་འཛི་སྒར་ལ་ཕེབས་ནས་དེ་ནས་འཛི་སྒར་གྱི་མཁན་པོ་གནང་ནས་ཁོང་གི་དཔེ་ཁྲིད་གང་ལ་གང་འཚམ་དེ་འདྲའི་གི་གསུངས་དེ་འདྲའི་གི་རེད་ཤག་ལ། ལགས་སོ། དེ་ནས་ཡིན་དུས་ཀྱི་ད་ད་ལྟའི་ད་རིན་པོ་ཆེ་གི་གསུང་བ་གཞི་དེ་འདི་ག་ཚོད་བཅར་ཡོང་དུས། དཔེར་ན་ཁོང་ལྟ་བུ་ཡིན་ན་སྤྱི་ཚོགས་རྙིང་པ་གི་སློབ་གཉེར་གནང་བའི་སྐབས་སུ། ད་ཅིག་མ་མཐའ་སྐབས་དེའི་ང་ཚོ་མདོ་ཁམས་ཕྱོགས་དང་ཁྱད་པར་དུ་ཁམས་ཕྱོགས་ཀྱི་བཤད་གྲྭ་ཡག་ཤོས་ཀྱི་ནང་ནས་སྐྱེས་བུ་དམ་པ་བླ་མ་ཅིག་མཁས་གྲུབ་དེ་འདྲའི་ཡོངས་སུ་གྲགས་པ་རྣམས་ལས་དེ་ནི་སྐབས་དེ་དང་དེ་ལ་སྔོན་གྱི་ད་ཅིག་སྒྲ་བསྒྱུར་མར་པ་ལོ་ཙཱ་དང་རྗེ་བདག་ཉིད་ཆེན་པོ་ལ་སོགས་པའི་ཅིག་གསར་རྩོམ་གནང་བ་རྣམས་ཡིན་བྱས་ནས་ཅིག་དཔེར་ན་གང་དང་གང་ལ་མཁས་པ་དེ་དག་གི་ས་ནས་དེ་ནི་དྭངས་མ་གི་དང་མེ་ཏོག་གི་བཅུད་ལ་བོར་བ་ནང་བཞིན་བྱས་ནས་ཆོས་ཀྱི་སྙིང་པོ་དང་བདུད་རྩི་དེ་བཞེས་ཤར་བ། དེ་བཞེས་པ་ཙམ་དུ་མ་ཟད་དཔེར་ན་སྣང་བརྟག་རྒྱུད་གསུམ་དང་ད་ཟུར་མང་སྙན་བརྒྱུད་དང་དེ་བཞིན་དུ་ནི་དཔེར་ན་ད་རྫོགས་པ་ཆེན་པོ་ལ་སོགས་པ་མང་པོ་ཞིག་གི་ནཱ་རོ་ཆོས་དྲུག་ལ་སོགས་པ་མང་པོ་ཞིག་གི་བརྒྱུད་པ་ཁྱད་པར་ཅན་མང་པོ་གསན། ད་དེའི་ནང་ནས་བསྟན་པ་ཡང་དར་གྱི་སྐབས་སུ་དམིགས་བསལ་གྱི་དེ་ནས་ད་ཅིག་འགྲོ་མགོན་བཀའ་བརྒྱུད་པའི་བསྟན་པའི་ཁ་དོག་ཟེར་དགོས་རེད་བ། ལའོ། ནང་རྒྱུད་སྡེ་གསུམ་མ་རེད་འདི་གི་ནང་བརྟག་རྒྱུད་གསུམ། ནང་བརྟག་རྒྱུད་གསུམ་ཟེར་ཟབ་མོ་ནང་དོན། ལའོ། རྒྱུད་བརྟག་པ་རྒྱུད་བླ་མ་དང་རྒྱུད་བརྟག་པ་ལའོ། འདི་གི་དེ་གསུམ་དེ་ལ་དུས་བརྒྱུད་པ་ཐོག་ལ་དཔེ་བཀའ་དྲིན་ཆེན་པོ་རེད་དོ། རེད། དེ་བཀའ་དྲིན་ཆེན་པོ་ཡིན་པའི་ཚུལ་ཟེར་ན་འདྲ་ན། ལའོ། དེ་གི་བརྒྱུད་པ་དེ་ག་འདྲ་ཅིག་ཅིག་ནས་ཁྱབ་ཡོད་པ་དང་དེའི་སྐོར་ལ་ཅིག་གསུངས། ལགས་སོ་ལགས་སོ། ད་ནང་བརྟག་རྒྱུད་གསུམ་དེ་ད་བཀའ་བརྒྱུད་པ་གི་ད་སྔགས་ཀྱི་ད་རྒྱུད་ཀྱི་བཤད་པ་གཙོ་བོ་དེ་ད་ནང་བརྟག་རྒྱུད་གསུམ་དེ་འདྲ་བའི་ངོས་བཟུང་གི་རེད། དཔེར་ན་སྔ་འགྱུར་རྙིང་མ་ཡིན་ན་གཙོ་བོ་ད་སྒྱུ་འཕྲུལ་མདོ་སྒྱུ་སེམས་གསུམ་དེའི་ནང་ནས་སྒྱུ་འཕྲུལ་གསང་བ་སྙིང་པོ་རེད། དེ་འདྲ་རེད་ཤག་དེ་ནས་དཔལ་ལྡན་ས་སྐྱ་པ་འདྲ་བོ་ཅིག་ཡིན་ན་ད་བརྟག་པ་གཉིས་པ་གི་ད་རྒྱུད་དེ་གཙོ་བོ་ལ་དེ་འདྲའི་བཟུང་བ་རེད། དེ་ནས་ས་རི་བོ་དགེ་ལུགས་པ་ཡིན་པ་ཡིན་ན་ད་དེ་གསང་འདུས་གཙོ་བོ་ལ་སོགས་པ་གི་ཅིག་ད་ཐུན་མོང་མ་ཡིན་པ་གི་ཆོས་བརྒྱུད་སོ་སོ་ལ་ཡང་རྩལ་དུ་འདོན་སྟངས་ཀྱི་ལུགས་པ་ངག་གི་ནང་ནས་དེ་ནང་བཞིན་དེ་ནས་བཀའ་བརྒྱུད་པ་གི་ད་ངག་གི་བཤད་རྒྱུད་གཙོ་བོ་དེ་ད་ད་ལྟ་ནང་བརྟག་རྒྱུད་གསུམ་རེད། ད་ནང་བརྟག་རྒྱུད་གསུམ་དེ་སྔོན་མ་ད་བཀའ་བརྒྱུད་ཀྱི་བསྟན་པ་ལ་ཉམས་ཆག་ཆེན་པོ་ཅིག་སོང་རེད། དེའི་སུད་སི་ལ་དེ་འདྲའི་གི་འཆད་རྒྱུད་འཆད་ཉན་གྱི་བརྒྱུད་པ་དེ་ཚོ་ཏོག་ཙམ་ཉག་ཕྲ་བོ་དེ་རེད་ཤག་དེ་ནས་དེ་ལ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ནས་ནང་བརྟག་རྒྱུད་གསུམ་གྱི་འགྲེལ་བ་དེ་ཚོ་བརྩམས་ནས་ད་དེ་ཁོང་གི་གཙོ་བོ་སྔོན་མ་དཔེ་ཆ་གསུང་རབ་ཁ་ཤས་བཞུགས་བསྡད་པ་དེ་ཚོ་གི་ལུང་རྒྱུན་ཁྲིད་རྒྱུན་དེ་ཚོ་ཁ་ཤས་ལ་ཁྲིད་རྒྱུན་མི་འདུག་ཁ་ཤས་ལ་ལུང་རྒྱུན་ཙམ་བཞུགས་མི་འདུག་དེ་ནས་དེའི་ལུང་རྒྱུན་ཁྲིད་རྒྱུན་མི་ཉམས་པ་གི་ཆེད་དུ་སོང་ནས་ཁོང་གིས་ད་དགུང་ལོ་ཆེན་པོ་གི་ནང་ནས་ཁོང་སྤྱན་ཀ་ཡག་པོ་མི་གཟིགས་ས་དེ་ཚོ་ཡང་སྙུང་། དེ་སྐབས་སུ་ནི་དེ་ནི་དཀའ་ལས་བརྒྱབ་ནས་ཁོང་གིས་བརྩམས་དེ་ལས་སྲིད་ནང་བརྟག་རྒྱུད་གསུམ་གྱི་བརྒྱུད་པ་དེ་དེ་འདྲ་རེད། དེ་ཡིན་དུས་བརྒྱུད་པ་དེ་ཚོ་ཉག་ཕྲ་བོ་རེ་ཆགས་ཡོད་ས་རེད། ད་དེ་ལ་བོད་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྔོན་མ་དུས་ལོག་ནས་དེ་ནི་རིག་གནས་གསར་བརྗེ་གི་སྐབས་ནས་ད་བོད་ལ་བསྟན་པ་སྤྱིར་བཏང་བོད་ཀྱི་ལོ་རྒྱུས་ཀྱི་སྟེང་ལ་བསྟན་པ་ཉམས་ཆག་ཤུགས་ཆེན་པོ་གཉིས་སོང་འདུག་དེའི་ནང་ནས་ད་ད་ལྟ་སུད་སི་དེ་ང་ཚོ་ད་དེ་བོད་ལ་དུས་ལོག་རིག་གནས་གསར་བརྗེ་གི་སྐོར་ནས་ད་བོད་ཀྱི་ཆོས་དང་དགོན་སྡེ་ཚང་མ་དེ་འདྲའི་རྩ་བརླག་ལ་སོང་རེད་བ། དེ་ནས་དེའི་གཞུག་ནས་ད་ལོ་20་ནང་ཚར་ནས་གཞུག་ནས་དེ་ནས་ཡར་ཉམས་གསོ་སོང་ཡོང་པ་གི་སྐབས་སུ་ལ་ད་དེའི་འཆད་ཉན་གྱི་བརྒྱུད་པ་དེ་དཔེ་དཀའ་ལས་ཁག་པོ་དཀོན་པོ་ཅིག་ཆགས་ཆགས། ད་དེའི་ནང་ནས་ཁོང་གིས་དེ་ལ་བཀའ་དྲིན་སྐྱོང་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན་ཁོང་ད་ཚུར་གསན་ས་དེ་ཡང་ནང་བརྟག་རྒྱུད་གསུམ་དེ་ད་རེས་ཟབ་མོ་ནང་དོན་ཞུས་པ་ནང་བཞིན་རེད། དེ་ནས་ནང་བརྟག་རྒྱུད་གསུམ་དེ་གཙོ་བོ་ད་ལྟ་ཟུར་མང་ནས་གསན། ད་ལྟ་རྡོ་མཁྱེན་རབ་ཀྱི་སྐུ་མདུན་ནས་གསན། དེ་ནས་རྡོ་མཁྱེན་རབ་ཀྱིས་དེ་ནས་ཟབ་མོ་ནང་དོན་གྱི་དཔེ་ཆ་ཁོང་རང་གི་ཕྱག་དཔེ་ དེ་ཚོ་ཡང་ཁོང་ལ་གནང་ནས། དེ་ནས་དེ་གི་བརྒྱུད་པ་དེ་ཁྱོད་ལ་གཏད་ཡིན། དེ་ནས་མ་འོངས་པ་ཁྱེད་གཉིས་དེ་དར་སྤེལ་བྱེད་དགོས་སོང་ནས་དེ་འདྲའི་བཀའ་གནང་ཡོད་ས་རེད། དེ་ནས་ཕྱིས་སུ་དེ་ནས་ཁོང་འཛི་སྒར་ལ་སོང་ནས། དེ་ནས་འཛི་སྒར་ལ་མཁན་པོ་ཟེར་ན་ལོ་མང་པོ་བཞུགས་ཡོད་ས་རེད། དེ་ནང་ནས་ད་མདོ་སྔགས་རིག་གནས་མང་པོ་གསུངས། དེ་ནང་ནས་ད་དེ་ནང་བརྟག་རྒྱུད་གསུམ་ཡང་དེ་ན་གསུངས་ཤག་ད་དེ་བསྟན་པ་ཚུར་ཉམས་གསོ་གི་སྐབས་སུ་ལ་ད་བོད་ནང་ནས་རེད། རྒྱ་གར་ནང་ནས་རེད། ད་དེ་ཅིག་བརྒྱུད་པ་ཏོག་ཙམ་མི་འདྲ་བ་གི་ཟབ་མོ་ནང་དོན་གྱི་འཆད་ཉན་གྱི་ཏོག་ཙམ་བརྒྱུད་པ་ཅིག་འདུག་སྟེ། དེ་ནས་ཤུགས་ཆེ་ཤོས་དེ་ད་ཁོང་གི་བཀའ་དྲིན་ཁོ་ན་རེད་ཤག་དེ་བརྒྱུད་པ་དེ་དེ་རེད་ཤག་ད་བོད་ཀྱི་ནང་ནས་དེ་ནང་བརྟག་རྒྱུད་གསུམ་གྱི་བརྒྱུད་པ་མང་ཆེ་ཤོས་འཛི་སྒར་མཁན་པོ་མཁན་ཆེན་དགེ་རྒྱལ་ཟེར་དགེ་ལེགས་རྒྱལ་མཚན་ཁོང་གི་བརྒྱུད་པ་རེད་ཤག་ད་ད་ལྟ་དེ་འདྲ་རེད། དེ་གསན་ས་དེ་ད་ལྟ་མཁན་པོ་ཀརྨ་ཚེ་བརྟན་རེད། མཁན་པོ་དགེ་རྒྱལ་དེ་ད་ལྟ་མཁན་ཆེན་བཀྲ་ཤིས་དམ་པ་རབ་རྒྱས་ཁོང་རྣམ་པ། རེད་ཤག་ཁོང་རྣམ་པ་བླ་མ་རེད། ད་དེ་བཀའ་བརྒྱུད་པ་སོགས་ནས་ཕྱིས་སུ་ད་མཁན་པོ་དགེ་རྒན་རབས་ཀྱི་ནང་ནས་དེ་ནས་དཔེ་བསམ་གྱིས་མི་ཁྱབ་པ་རེད་ལགས། དེ་ནང་བརྟག་རྒྱུད་གསུམ་གྱི་བརྒྱུད་པ་དེ་ཁོང་ལ་ཐུག་ཤག་ལགས། ད་ལྟ་ང་ཚོ་དཔེར་ན་གསེར་རྟ་ནས་ད་བླ་རུང་སྒར་གྱི་བཀའ་བརྒྱུད་འཛིན་གྲྭ་ཡོད་རེད་བ། མཁན་ཆེན་དྲི་མེད་རིག་འཛིན་ཡང་ནང་བརྟག་རྒྱུད་གསུམ་ཞུ་ས་དེ་མཁན་པོ་དགེ་རྒྱལ་རེད། དགེ་རྒྱལ་རེད། དེ་ནས་དེ་ཡང་ང་ཚོ་ནང་ཆེན་སྟོད་སྨད་རེད། ད་དེ་ཡར་མར་བཀའ་བརྒྱུད་ཀྱི་ཆོས་གྲྭ་ཁག་ལ་ད་ལྟ་ནང་བརྟག་རྒྱུད་གསུམ་གྱི་བརྒྱུད་པ་དེ་མང་ཆེ་ཤོས་དེ། ད་ཟབ་མོ་ནང་དོན་གྱི་བརྒྱུད་པ་ཏོག་ཙམ་ཏོག་ཙམ་ཡིན། ཁྲོ་རུ་མཁན་པོ་ཚེ་རྣམ་མཛད་གསུང་མཁན་འདྲ་དང་། དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཡོད་ས་དེ་ཏོག་ཙམ་གསུངས་འདུག་སྟེ། ཡིན་ན་ནང་བརྟག་རྒྱུད་གསུམ་ལྷག་པར་དུ་རྒྱུད་བརྟག་པ་གཉིས་པ་དེ་ཚང་མ་མང་ཆེ་གི་བརྒྱུད་པ་དེ་འཛི་སྒར་མཁན་པོ་དགེ་རྒྱལ་ལ་ཐུག་ཏུ་འདུག་སྟེ། མཁན་པོ་ཀརྨ་ཚེ་བརྟན་གྱི་བརྒྱུད་པ་དེ་འདྲ་རེད་ཤག་ཐ་ན་རྒྱ་གར་དང་འབྲུག་འབྲས་ལྗོངས་བལ་ཡུལ་ཡིན་ན་བཀའ་བརྒྱུད་པ་གི་ཆོས་སྡེ་མང་པོ་ཡོད་རེད། དེའི་ནང་ནས་ད་ཟབ་མོ་ནང་དོན་དང་བརྟག་གཉིས་ཀྱི་བརྒྱུད་པ་དེ་ཚོ་ཡང་བརྒྱུད་པ་གཞན་ནས་མར་ཆད་ཡོང་པ་འདྲ། དེ་ཡིན་ན་བརྟག་གཉིས་ཀྱི་བརྒྱུད་པ་དེ་ད་འཛི་སྒར་མཁན་པོ་ནོར་དབྱངས་ཀྱི་བརྒྱུད་པ་དེ་རེད་ཤག་འཛི་སྒར་མཁན་པོ་ནོར་དབྱངས་དེ་སྔོན་མ་ད་དེ་བོད་འཛི་སྒར་གྱི་བཤད་གྲྭ་ལ་བཞུགས་ནས། དེ་ད་བླ་མ་མཁན་པོ་ཁྲ་ཆུང་མཁན་པོ་ཀརྨ་ཚེ་བརྟན་གྱི་སློབ་མ་དེ་བརྒྱུད་པ་རེད་ཤག་དེ་ཡིན་ན་ད་སྔོན་མ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་བོད་ནང་ལ་ཕེབས་ཤག་དེའི་སྐབས་སུ་ལ་ད་བོད་ནང་ནས་ནང་བརྟག་རྒྱུད་གསུམ་གྱི་ཅིག་འཆད་ཉན་གྱི་རྒྱུན་དེ་དཔེ་ཉུང་ཉུང་རེད་ཤག་དེ་ནས་ང་ཐད་ཀར་ལ་དེ་ཁྲ་འགུ་དགོན་པ་ལ་བཅར་ནས་ད་དེ་ནང་བརྟག་རྒྱུད་གསུམ་གྱི་ཁྲིད་ལུང་ཅིག་མར་གནང་རོགས་ཅིག་དེ་འདྲ་ཞུས་གསོལ་བ་བཏབ་ཡིན། ད་ད་ལྟ་ཁོང་དུས་ཚོད་ཡང་ཐུང་ཐུང་མ་གཏོགས་པ་གི་མི་དེ་འདྲ་ཡོང་གི་མ་རེད། ད་གཞུག་མ་ཡར་བལ་ཡུལ་ལ་ཕྱོགས་ལ་དེ་ནས་ཟབ་མོ་ནང་དོན་དང་རྒྱུད་བླ་མ་དེ་དེ་ནས་ཁོང་གིས་གནང་རོགས་བཟོ་དགོས་སོང་། དེ་ནས་བརྟག་གཉིས་དེ་དེ་ནས་འབོ་དཀར་རིན་པོ་ཆེ་ལ་ད་བརྒྱུད་པ་ཡག་པོ་ཅིག་ཡོད་རེད་ཡ། ཁོང་དེ་འདྲའི་ཞུ་རོགས་བཟོ་སོང་། དེ་འདྲའི་ཞལ་བཞེས་གནང་། དེ་ནས་ང་ལ་ཡར་མར་ཅིག་འགྲོ་སོང་རེད། དེ་ཚོ་ཡང་ཁོང་གི་བཀའ་དྲིན་བསྐྱངས་དེ་འདྲ་རེད། ད་ཡང་གཞུག་མ་ང་ཚོ་བལ་ཡུལ་ལ་སླེབས། ཟབ་མོ་ནང་དོན་དང་རྒྱུད་བླ་མ་དེ་ཚོ་ཁོང་གི་ནང་ནས་ཐོབ་སོང་། བརྟག་གཉིས་དེ་དེ་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་གི་གདན་ས་དེ་ད་ལྟ་མི་རིགས་ཟེར། འབོ་དཀར་མི་རིགས་དགོན་པ་ཟེར་ན་ད་རྡོ་རྗེ་གླིང་གི་སོགས་ལ་ཡོད་རེད། དེ་ན་ཁོང་ཡང་ཆིབས་བསྒྱུར་གནང་། ང་ཚོ་ཡང་དེའི་ཞབས་སུ་ལ་བཅར་ནས་དེ་ནས་ཁོང་གི་ནང་ནས་ཞུས་སོང་། དེ་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་གིས་དེ་ནས་གསུངས་འདུག་དེ་ནས་ཁོང་ཡིན་ན་སྔོན་མ་ད་རུམ་བཏེག་གི་སྒྲུབ་གྲྭ་གི་སྒྲུབ་དཔོན་ལ་བསྐོས་རེད་བ། དེའི་སྐབས་སུ་ལ་ད་བཤད་གྲྭ་གི་མཁན་པོ་ལ་མཁན་ཆེན་ཁྲ་འགུ་རིན་པོ་ཆེ་བསྐོས། རྡོར་སློབ་ལ་ད་ལྟ་པཎ་ཆེན་བསྟན་དགའ་རིན་པོ་ཆེ་བསྐོས། དེ་ནས་སྒྲུབ་དཔོན་ལ་ད་ད་ལྟ་འདི་འབོ་དཀར་རིན་པོ་ཆེ་བསྐོས། ད་རྒྱལ་དབང་རིག་པའི་རྡོ་རྗེ་བཞུགས་བསྡད་དེ་རུམ་བཏེག་དེ་སོགས་ལ་བཤད་གྲྭ་དཔེ་མི་སྲིད་པ་ཧ་ཅང་རྒྱས་ཡག་པོ་ཅིག་ཆགས་ཡོད་ས་རེད། དེའི་སྐབས་ནས་དེ་ནས་ཁོང་ལ་བཀའ་ཕེབས་ནས་ཁྱོད་རང་སོང་ནས་འཛི་སྒར་མཁན་པོ་ནོར་དབྱངས་ཀྱི་མདུན་ནས་བརྟག་གཉིས་ཀྱི་དེ་ཁྲིད་རྒྱུན་དེ་ཞུས་ཡོད། ཁོང་ལ་དཔེ་ཁྲིད་རྒྱུན་གྱི་བརྒྱུད་པ་ཡག་པོ་ཅིག་ཡོད་རེད་གསུངས། དེ་གསུངས་སོང་ཟེར། དེ་ནས་ཁོང་དེ་འདྲ་ནས་ཞུས་ཡིན་གསུངས། ང་ཚོ་དེ་འདྲའི་བཀའ་དྲིན་ཐོབ་སོང་། དེ་ཡིན་དུས་ད་རྒྱ་བོད་གཉིས་ཀ་ལ་ནང་བརྟག་རྒྱུད་གསུམ་ཆ་ཚང་ཅིག་གི་བརྒྱུད་པ་ལ་ཁོང་ལས་བཀའ་དྲིན་ཆེ་ས་བཀའ་བརྒྱུད་པའི་ནང་ལ་ཕལ་ཆེར་ཡོད་ཀྱི་མ་རེད་ཟེར་ན་དེ་འདྲའི་ཐག་གཅོད་ནས་ཕལ་ཆེར་བཤད་ཐུབ་ཀྱི་རེད་བསམ་ཡོད་ལགས། དེ་འདྲ་ཡིན་དུས་ད་ད་ཐེངས་སྤྱིར་ནང་བརྟག་རྒྱུད་གསུམ་གྱི་བརྒྱུད་པ་ཁྱད་པར་དུ་ད་ལྟ་ད་རྩ་21གི་ཐད་ན་ལུས་ཡོངས་སུ་རྫོགས་པ་ཟེར་བའི་གཏམ་དཔེ་ནང་ཡིན། རྒྱལ་དབང་རིག་པའི་རྡོ་རྗེ་གིས་ཐད་ཀར་དེ་འདྲའི་བཀའ་གནང་ནས་དེ་ནས་མཁན་པོ་ཀརྨ་ཚེ་བརྟན་ནས་བརྒྱུད་པའི་བརྒྱུད་པ་དེ་དམིགས་བསལ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པའི་དེ་ཤོད་དགོས་སོང་བ་དེ་གི་བོད་ནང་ཙམ་མ་ཡིན་པར་སྐབས་དེར་ད་ཅིག་རྒྱ་བལ་འབྲུག་གསུམ་དང་ཕྱི་ཕྱོགས་ཟེར་ངེས་པར་དུ་དེ་གི་དེ་བརྒྱུད་པ་གི་དེ་གི་ཁུངས་གཏུགས་ས་དེ་ཁོང་ཆགས་སོང་བ་དེ་རེད། ཧ་ཅང་ ས་རེད་རེད། ད་རེད། ད་དེ་ལོ་རྒྱུས་གསལ་པོ་རེད། ཁ་རང་ཅི་དྲི་བ་ཞིག་ལགས་སོ་ལགས་སོ། དེ་ད་ཁོང་གི་བརྒྱུད་པ་དང་པོ་དེ་ནང་བརྟག་བརྒྱུད་གསུམ། ལགས་རེད། ཟུར་མང་སྙན་བརྒྱུད་གསུམ། ལགས་རེད། བཀའ་བརྒྱུད་ལ་སྤྱིར་བཏང་གི་དེ་གི་ད་གསུང་བརྒྱུད་ཡ་བརྒྱུད་ཟེར་གི་ན་མང་པོ་ཞིག་ཡོད་རེད། ཟུར་མང་བཀའ་བརྒྱུད་ཟེར་བ་དེ་ང་ཚོ་གོ་རེད། ལགས་སོ་ལགས་སོ། རེད། ཟུར་མང་སྙན་བརྒྱུད། ལགས་རེད། ཟེར་བ་དེ་གི་ནང་དོན་གྱི་གྲུབ་ཆ་གཙོ་བོ་ག་རེ་ཡིན་པ་དང་དེ་ཁོང་གི་ཡང་ག་འདྲ་བསྟན་ཡིན་པ་དེ་གཅིག་ཟེར། ལགས་སོ་ལགས་སོ། ད་ཟུར་མང་བཀའ་བརྒྱུད་ཟེར་ཡ་དེ། དེ་ནས་གྲོང་མ་ཟད་ཆོས་ཀྱི་བློ་གྲོས་ཀྱི་རྩ་དུ་གཏུགས་ཡིན་པ་རེད་བ་ལ། དེ་ད་བཀའ་དབང་པ་སྐུ་ཕྲེང་བདུན་པ་དེ་ལྔ་པ་རེད། དེ་བཞིན་གཤེགས་པ་ག་ཚོད་མ་རེད། དེ་ནས་ཁོང་གྲུབ་ཆེན་ཏེ་ལོ་པ་གི་རྣམ་སྤྲུལ་རེད་གསུངས་ནས་ད་སྔས་མ་དེ་མ་རེད་པ་དེ་ལ་བརྒྱུད་པ་དེ་ཆིག་བརྒྱུད་བྱས་ན་དེ་ནས་ད་དེ་བརྒྱུད་པ་དེ་ནས་དེ་ནས་མ་དེ་སྙན་བརྒྱུད་དེ་དར་སྤེལ་བྱེད་དགོས་གསུངས་ནས་ལུང་གི་ཟིན་བསྡད་པ་དེ་དེ་འདྲ་རེད་གསུངས་ཡོད་རེད། ད་དེ་སྙན་བརྒྱུད་ཟེར་ཡ་དེ། གཙོ་བོ་དེ་བདེ་མཆོག་དང་ཕག་མོ་གི་དེ་འདྲའི་ད་ཟབ་ཆོས་དེ་ཚོ་རེད་ཤག་དེ་ད་ཏེ་ལོ་པ་ནས་ད་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ནས་མར་བརྒྱུད་ཡོང་པ་དེ་ཡོད་རེད་བ། ནོར་བུ་རྣམ་པ་གསུམ། སྙན་བརྒྱུད་ནོར་བུ་རྣམ་གསུམ་ཟེར་ན། ད་ཡིན་རྒྱུ་དེ་ཡག་པ་འཁོར་ལོ་བདེ་མཆོག་དང་ཡུམ་ཀ་ད་ལྟ་རྡོ་རྗེ་ཕག་མོ་དེ་གི་རེད། དེ་ནས་དེའི་བརྒྱུད་པ་ལ་ད་ད་ལྟ་འདི་སྙན་བརྒྱུད་ནོར་བུ་རྣམ་གསུམ་ཟེར་དུས། ད་བརྒྱུད་པ་ཡིད་བཞིན་ནོར་བུ། སྨིན་ལམ་ཡིད་བཞིན་ནོར་བུ། གྲོལ་ལམ་ཡིད་བཞིན་ནོར་བུ་ཟེར་ན་ད་དང་པོ་བླ་མ་བརྒྱུད་པ་ཟེར། དེ་ནས་ད་ད་ལྟ་འདི་འཁོར་ལོ་བདེ་མཆོག་དང་ཕག་མོ་གི་བསྐྱེད་རིམ་སྐོར་དེ་ཚོ་ཟེར། གྲོལ་ལམ་དེ་དབང་གི་སྐོར་དེ་འདྲ་དེ་དབང་གི་སྨིན་ལམ་ཡིད་བཞིན་ནོར་བུ་ཟེར། དེ་ནས་གྲོལ་ལམ་ཡིད་བཞིན་ནོར་བུ་ལ་དེའི་བསྐྱེད་རྫོགས་ཀྱི་ཁྲིད་དེ་ཚོ་ཡོད་བསྡད་པ་རེད། དེ་ནས་དེ་ལ་སྔོན་མ་ད་ང་ཚོ་སྙན་བརྒྱུད་དེ་ལ་རྗེ་བཙུན་མི་ལ་རས་པ་གི་དུས་ནས་རས་ཆུང་སྙན་བརྒྱུད། དྭགས་པོ་སྙན་བརྒྱུད། ངེས་འབྱུང་སྙན་བརྒྱུད་ཟེར་ན་སྙན་བརྒྱུད་ཀྱི་བརྒྱུད་པ་གསུམ་འདུག་བ། དེ་ད་ལྟ་གཙང་པ་རྒྱ་རས་མ་རེད། ད་ལྟ་དེ་འདྲ་རེད། འོ་ད་དེ་ཡིག་ཆ་དེ་གཙོ་བོ་དེ་བདེ་མཆོག་དང་ཕག་མོ་གི་བརྒྱུད་པ་དེ་རེད་ཤག་དེ་ནས་དེའི་ནང་དོན་ལ་ད་འཁོར་ལྔ་ཟེར་ནས་དེ་འདྲ་ཡོད་རེད། དེ་བདེ་མཆོག་དེ་ལ་ད་སྙན་བརྒྱུད་དེ་ལ་ཟུར་མང་སྙན་བརྒྱུད་དེ་ལ། དེ་ནས་སྐུ་གི་འཁོར་ལོ་དེ་ཚོ་ལ་མང་ཆེ་གི་ལོ་རྒྱུས་རེད་འདུག་འཁོར་ལོ་ལྔ་དེ་རེད། སྐུ་གི་འཁོར་ལོ་དེ་ལ་ད་སྙན་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་གི་རྣམ་ཐར་རེད་ཤག་དེ་ནས་གསུང་གི་འཁོར་ལོ་དེ་ལ་ད་དེ་སྙན་བརྒྱུད་ཀྱི་བླ་མ་ཐམས་ཅད་ཀྱི་གསུང་འབུམ་བཞུགས་རེད། དེ་ནས་ཐུགས་ཀྱི་འཁོར་ལོ་དེ་ལ་ད་དངོས་གནས་ཀྱི་སྙན་བརྒྱུད་ཀྱི་ད་བདེ་མཆོག་གི་མན་ངག་གི་སྐོར་དེ་ཚོ་གདམས་ངག་དེ་ཚོ་ཅིག་དབང་དང་ཁྲིད་དང་དེ་ཚོ་བཞུགས། ཡོན་ཏན་དེ་ཚོ་ལ་མང་ཆེ་ཤོས་ཡོན་ཏན་གྱི་འཁོར་ལོ་ནང་ནས་དེ་བདེ་མཆོག་གི་མན་ངག་གི་སྐོར། ང་ལ་འོང་དེ་དེ་འདྲ་ཟེར། དེ་ནས་འཕྲིན་ལས་ཀྱི་ནང་ལ་བཀའ་སྲུང་དེ་ཚོ་དེ་འདྲ་གི་བཞུགས་བསྡད་པ་འཁོར་ལྔ་ཟེར་ནས་དེ་འདྲ་འདུག་བ། ད་བདེ་མཆོག་སྙན་བརྒྱུད་ཟེར་ན་གཙོ་བོ་རགས་བསྡུས་འདྲ་བོ་དེ་འདྲ་རེད་ཤག་དེ་ཁུངས་ད་ཅིག་བཏང་ད་ད་ཅིག་དེ་ད་མོ་གོ་མ་ཚེ་ཐོག་ངོ་ནི་ཟེར་གོ་ར། རེད་རེད་རེད། དེ་བརྒྱུད་པ་དེ་ཡང་དག་བཏང་མི་འདུག་གོང་ལ་ད་དེ། བཀའ་རམས་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་ནས། དེ་ནས་མ་རིག་པ་དེ་ཆིག་བརྒྱུད་དུ་སོང་། དེ་ནས་ད་ལྟ་གྲོང་མ་ཟད་ནས་དེ་ནས་དར་ཁྱབ་གནང་ནས་དེ་འདྲའི་གནང་བ་ཕེབས་པས། དེ་ནས་ཅིག་ཟུར་མང་བཀའ་བརྒྱུད་ཟེར་ན་ཐུན་མོང་མ་ཡིན་པ་ཅིག་དེ་འདྲའི་ཕེབས་པས། ད་ཟུར་མང་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པ་དེ་ད་དེ་སྙན་བརྒྱུད་ཀྱི་སྐོར་དེ་རེད་བ། དེ་ཡིན་དུས་དེ་ནས་བཟུང་སྟེ་ད་ཟུར་མང་བཀའ་བརྒྱུད་ཀྱི་དགོན་སྡེ་མང་པོ་ཡོད་དེ་དེ་འདྲའི་གི་ནང་ན་ད་སྒྲུབ་ཁང་རེད། དེ་འདྲའི་ཅིག་འཆད་ཉན་རེད། ཉམས་ལེན་དེ་ཚོ་ཡག་པོ་དར། དེ་ཚོ་ལ་བརྟེན་ནས་ཅིག་ད་བླ་མ་རྟོགས་ལྡན་གྲུབ་ཐོབ་ཉམས་ལེན་པ་དེ་ནི་མང་པོ་བྱུང་བསྡད་པ་གི་དེ་འདྲའི་རྣམ་ཐར་མཇལ་རྒྱུ་འདུག་ད་དུས་ཚོད་ལ་གཅིག་པ་རེད། ཁོང་གི་ཆ་ནས་ལོ་རྒྱུས་བཤད་ཡོང་ན། དུས་ལོག་ནས་ད་ང་ཚོ་བོད་ཀྱི་བསྟན་པ་དེ་ཉམས་ཆག་ཟིན་ཡིན་དུས་ད་བསྟན་པ་དེ་ཡང་ཡང་དར་བསྟན་པ་གི་སྐབས་སུ་ལ་ཉམས་གསོ་དགོས་ཡོད་རེད་པ། དེ་ཉམས་གསོ་དགོས་དུས་ཁོང་གི་དེ་ད་ཟུར་མང་སྙན་བརྒྱུད་ཀྱི་བརྒྱུད་པ་དེ་བཞུགས་ཡོད་རེད་པ། དེ་ནས་སྔོན་མ་ད་ཁོང་འགྲོ་འདུལ་དྲི་མེད་འོད་ཟེར་གྱི་མདུན་ནས་ཟུར་མང་སྙན་བརྒྱུད་དེ་ཚོ་ཆ་ཚང་གསན། དེ་ནས་ཁོང་གི་ཉམས་ལེན་གནང་སྒྲུབ་ཁང་ལ་བཞུགས། དེ་འདྲ་རེད། དེ་ནས་བསྟན་པ་ཉམས་གསོ་གི་སྐབས་ལ་ད་དེ་བརྒྱུད་པ་དེ་ཕལ་ཆེར་དཀོན་མོ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ད་ཤུགས་ཆེ་ཤོས་དེ་དེ་ནས་ཁོང་ཡར་ཟུར་མང་རྣམ་རྒྱལ་རྩེ་ལ་ཕེབས་ནས། ད་མཁན་པོ་ཆོས་དབྱིངས་བཟང་པོ་རེད། ཟུར་མང་བསྟན་སྒྲོན་རེད། ད་ཁོ་ཚོ་གི་ཅིག་གདན་ས་གི་བླ་རྒན་གྲྭ་རྒན། ད་ཅིག་སྒྲུབ་དཔོན། ད་དེ་ཚོ་ཆ་ཚང་ལ་དེ་འདྲའི་གནང་ནས་དེ་ནས་ཁོ་ཚོ་གི་ད་སྙན་བརྒྱུད་ཀྱི་སྒྲུབ་ཁང་དེ་ཚོ་བཙུགས། དེ་འདྲའི་སེམས་འགོ་བཙུགས། དེ་ནས་ཕྱིས་སུ་ད་ལྟ་དེ་ཁྲ་ཆོག་ལ་ཡང་དེ་འདྲའི་སྙན་བརྒྱུད་ཀྱི་དབང་ལུང་ཁྲིད་གསུམ་དེ་ཚོ་གནང་ནས་ད་ཕལ་ཆེར་པོ་ཏི་བཞི་ལྔ་ཙམ་ཡོད་ས་རེད་བ། དེ་ཚོ་གི་ཁྲིད་ལུང་ཆ་ཚང་དེ་གནང་ནས་དེ་ནས་ཅིག་དེ་ཕལ་ཆེར་དེ་ཡོངས་གྲགས་ཀྱི་ཅིག་ཁྱབ་པ་འདྲ་བོ་དེ་འདྲའི་རྒྱ་ཆེན་པོ་ཅིག་ཁྱབ་ནས་དེའི་སྙན་བརྒྱུད་དེ་ཚོ་སྲོག་མཐུད་པ་ནང་བཞིན་ཆགས་ཡོད་རེད། དེ་ནས་ཡང་དེ་གཅིག་པོ་གི་བརྒྱུད་པ་མ་གཏོགས་མེད་པ་ཡང་དེ་འདྲ་ཡང་རེད་མི་འདུག་ཉི་མ་གྲུབ་ཆེན་ཀརྨ་ནོར་བུ་དེ་ཁོང་ཟུར་མང་བདུད་རྩི་དེ་གྲོང་ཆོས་ཀྱི་ཉིན་རེད། འདི་ནི་སྙན་བརྒྱུད་དེ་གསན་སྒྲུབ་ཁང་དེ་ཟུར་མང་བཀའ་བརྒྱུད་ཀྱི་སྒྲུབ་ཁང་ནང་བཞུགས་འདུག་དེ་ཡིན་དུས་ཁོང་གིས་ཡང་དེ་སྙན་བརྒྱུད་དེ་ཚར་གཅིག་གནང་བཞག་འདུག་དེ་ཡིན་ན་ད་ཁོང་སྔ་མོ་ནས་འདས་སོང་རེད་བ། ཆོས་ཚོགས་ད་ཚར་ལོ་ཁ་ཤས་ཅིག་མང་པོ་བཞུགས་ཡོད་མ་རེད། དེ་ཡིན་དུས་ཐེངས་གཅིག་མ་གནང་ཐུབ་མ་འདུག་དེ་ཡིན་དུས་ད་མཁན་པོ་ཀརྨ་ཚེ་བརྟན་དེ་ད་ཟུར་མང་རྣམ་རྒྱལ་རྩེ་དེ་ད་ཟུར་མང་བཀའ་བརྒྱུད་ཀྱི་གདན་ས་ཆེ་ཤོས་རེད་བ། ཆོས་གྲྭ་ཆེ་ཤོས་རེད། དེ་ནི་དེའི་གཡས་གཡོན་དེ་ཚོ་ལ་ད་ཟུར་མང་བཀའ་བརྒྱུད་ཀྱི་དགོན་སྡེ་མང་པོ་ཡོད་རེད། ཟུར་མང་བཀའ་བརྒྱུད་ཙམ་མ་ཡིན་པ་གི་ད་བཀའ་བརྒྱུད་ཀྱི་ཅིག་དེ་འདྲའི་བཀའ་བརྒྱུད་རྙིང་མ་ད་མང་པོ་གི་ཁོང་གི་སློབ་ཚོགས་ཀྱི་ནང་ལ་ཡོངས་ཁྱབ་ཀྱི་དེ་འདྲ་བའི་གནང་འོང་རེད་བ་ལགས། དེ་ནས་དཔེ་སྲོག་མཐུད་པ་ནང་བཞིན་དང་དེ་ནས་དར་ཞིང་རྒྱས་པ་ཁོང་གི་འཕྲིན་ལས་དེ་མཛད་རྒྱུ་དེ་དཔེ་ཡང་བླ་ན་མེད་པ་ཅིག་དེ་འདྲ་བསྐྱངས་ཡོད་རེད་ལགས་སོ་བསམ་གྱི་འདུག་ད་ཁོང་ལྟ་བུ་ཡིན་ན་དེ་མར་གནང་འོང་དུས་རྩ་བའི་མང་པོ་ཞིག་གི་ཐོབ་འགྲོ་གི་ཡོད། ད་དེའི་ནང་ནས་ད་ཟུར་མང་གི་གདན་ས་ཁོང་གཉིས་ཡོད་རེད། རེད་རེད་རེད། རེད་རེད་རེད་རེད། ཡང་ཡོད་པ་དེ་ད་འདི་ཆ་ལ་ཡོད་རེད། དེ་འདྲ་ད་ཁོང་དེ་གཅིག་པོ་མ་ཡིན་པར་ཡང་དཔེར་ན་ཁོང་གི་ད་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་དང་ད་དཔེར་ན་རྫོགས་པ་ཆེན་པོ་གི་སྔགས་སྲུང་སྙན་བརྒྱུད་དང་ད་རུང་དེ་མ་ཡིན་པ་དཔལ་སྤྲུལ་ནམ་མཁའ་འཇིགས་མེད་ནི་དམིགས་བསལ་གྱི་ད་ཁོང་གི་དཔེ་མི་སྲིད་བཀའ་གཏེར་གྱི་བརྒྱུད་པ་ཞིག་གནང་ཡོད་ལ། ཁོང་གི་ཅིག་ས་མཚམས་མཐར་ཕྱིན་ས་དངོས་གནས་དེ་ཡང་གྲུབ་ཐོབ་ཅིག་རེད། རེད་རེད་རེད། དེ་འདྲ་ཡིན་དུས་དེ་ཁོང་རྫ་ཆུ་ཁ་ཕེབས་ནས་དེ་ནི་གྲུབ་ཆེན་ནམ་མཁའ་འཇིགས་མེད་དེ་ཚུལ་དང་ཁོང་གི་ཅིག་དེའི་བརྒྱུད་པ་ཐོབ་ཚུལ་སྐོར་དུ་ཡང་ཏོག་ཙམ་ཞིག་ལགས་སོ་ལགས་སོ། ད་དེ་ད་ལྟ་ཟུར་མང་བཀའ་བརྒྱུད་ཟུར་མང་སྙན་བརྒྱུད་དེ་ཚོ་ལ་དཔེ་ད་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། དེ་ནས་ཡང་བཀའ་བརྒྱུད་ནང་ཚན་ལ་གནས་མདོ་བཀའ་བརྒྱུད་ཟེར་ན་ད་གུ་རུ་པདྨ་འཆི་མེད་ཀྱི་སློབ་བརྒྱུད་ཅིག་ཡོད་རེད་བ། དེ་གནས་མདོ་བཀའ་བརྒྱུད་རེད། དེ་ནས་གནས་མདོ་བཀའ་བརྒྱུད་ཀྱི་ད་གདམས་ངག་གཙོ་བོ་དེ་ད་དེ་དམར་ཁྲིད། ཐུགས་རྗེ་ཆེན་པོ་དམར་ཁྲིད་རྣམ་གསུམ་ཟེར་ན་དེ་རེད། ད་གསུམ། གནས་མདོ་བཀའ་བརྒྱུད་ཟེར་མིང་ག་རེ་ལ་བཏགས་དགོས་ཀྱི་རེད་ཟེར་ཅིག་མི་གཅིག་གི་དྲི་བ་ཅིག་བསྐུར་འོང་ན་ཐུན་མོང་མ་ཡིན་པ་ཅིག་ད་དེ་དམར་ཁྲིད་རྣམ་གསུམ་ལ་བཏགས་དགོས་ཀྱི་རེད་ཟེར་ཡག་འདུག་དེ་འདྲ་ཡོད་རེད། ད་ཐུགས་རྗེ་ཆེན་པོ་དམར་ཁྲིད་ཟེར་དུས་ད་ཁོང་གི་ཡི་དམ་གྱི་གཙོ་བོ་དེ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་རེད་བ། དེ་ནས་སྐུ་ཚེ་ཐ་མ་ལ་ལོ་13་ཙམ་དེ་ད་རྒྱལ་བ་རྒྱ་མཚོ་གི་ཉམས་ལེན་དང་ནང་ཆགས་མེད་རིན་པོ་ཆེ་དེ་འདྲ་གི་བཞུགས་སོང་རེད། དེ་བརྒྱུད་པ་དེ་རེད། ད་དེ་གི་ཡང་ད་རྒྱ་བོད་གཉིས་ལ་ཡང་ད་དངོས་གནས་ཅིག་འཆད་ཉན་ཁྲིད་རྒྱུན་གནང་འཆད་ཉན་གནང་དེ་ཡང་ཡོངས་ཁྱབ་རྒྱ་ཆེན་པོ་གནང་། དེ་དག་གི་རྒྱུན་འཛིན་གྱི་སློབ་མ་ཡང་ཡོད། དེ་དག་གི་ཡང་ཁྱད་པར་ཐོབ་པ་དེ་ཡང་དེ་ཐ་ཆུང་མཁན་པོ་ཀརྨ་ཚེ་བརྟན་གྱིས་དཔེ་མཛད་རྗེས་རླབས་ཆེན་བཞག་ཡོད་རེད་བསམ་ཡོད། ཁོང་གིས་ད་ད་ལྟ་དམར་ཁྲིད་རྒྱས་པ་འགྲོ་དོན་རྒྱ་མཚོ་རེད། དེ་ནས་དམར་ཁྲིད་བསྡུས་པ། ད་ད་ལྟ་འདི་གོ་ལ་དམར་ཁྲིད་རེད། དེ་ནས་ད་དམར་ཁྲིད་ད་རྒྱབ་ཆོས་དེ་གནང་ཡོད་ན་མེད་ན་ང་ལ་གསལ་པོ་ཅིག་ཞུ་རྒྱུ་མི་འདུག་རེད་བ། དེ་ཁོང་གིས་དཔེ་དེ་འདྲ་བས་ནས་ཡོངས་ཁྱབ་ཅིག་གནང་རེད། དེ་མ་གཏོགས་ད་ད་ལྟ་ཆགས་མེད་རིན་པོ་ཆེ་གི་སྤྱིར་བཏང་བཀའ་འབུམ་གྱི་ལུང་རྒྱུན་དང་ཁྲིད་རྒྱུན་དེ་ཚོ་ད་གནས་མདོ་ཁ་དྲོ་རིན་པོ་ཆེ་ཁོང་རྣམ་པས་ཡང་དང་ཡང་དུ་གནང་འདུག་འདུག་བ། ཅིག་ཡིན་ན་ད་ལྟ་ཁོང་གི་ནང་བཞིན་ང་ཚོ་ཅིག་མ་དཔེ་ཆ་ཁྲིད་པ་ནང་བཞིན་ཅིག་དེ་འདྲའི་ལག་ལེན་ཉམས་ལེན་སྒོམ་དང་སྦྲགས་ནས་ཁྲིད་རྒྱུ་དེ་ཕལ་ཆེར་ཅིག་ཉུང་ཡིན་རྒྱུ་རེད་བསམ། དེའི་གི་ཆ་ནས་ཁོང་བཀའ་དྲིན་ཆེན་པོ་རེད། དེ་ནས་ད་རྫོགས་ཆེན་གྱི་མཁན་པོ་ངག་སྐྱོང་གི་སྙན་བརྒྱུད་དེ་ཚོ་ཡིན་ན་ཡང་ད་ཁོང་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་རེད། ཁོང་ཀཿ་ཐོག་ལ་ཕེབས་ནས་དེ་ནས་ཀཿ་ཐོག་མཁན་ཆེན་རྒྱལ་མཚན་འོད་ཟེར་གྱི་མདུན་ནས་དགེ་སློང་གི་སྡོམ་པ་ཡང་དེ་ནས་གསན། དེའི་མདུན་ནས་དེ་ནས་ད་ད་ལྟ་ངག་སྐྱོང་སྙན་བརྒྱུད་དེ་ཚོ་གསུངས་འདུག་ད་མཁན་པོ་ངག་སྐྱོང་གི་དངོས་སློབ་རེད་བ། རྒྱལ་མཚན་འོད་ཟེར་དེ་ད་སྙན་བརྒྱུད་དེ་བསྟན་གནང་། དེ་ནས་མཁན་པོ་ཀརྨ་ཚེ་བརྟན་ལ་གནང་པའི་བརྒྱུད་པ་ཐག་ཉེ་བོ། དེ་ནས་ཁོང་གིས་ཡང་ཁྲ་ཆོག་ལ་ད་ཡོངས་གྲགས་ཟེར་ན་དེ་འདྲའི་ཅིག་ཁྲིད་དང་སྔོན་འགྲོ་དང་དེ་འདྲའི་གོ་རིམ་གང་ཡང་མ་གནང་ནས་ཞུ་མི་སུ་ཡོད་ན་ཡང་དེ་འདྲའི་གནང་ནས་དེ་ནས་ད་སྙན་བརྒྱུད་ཀྱི་སྐོར་དེ་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། དེ་བརྒྱུད་པ་ཐག་ཉེ་པོ་བརྒྱུད་པ་གཙང་མ་དེ་ཡང་དེ་ནས་ད་སློབ་ཚོགས་རྒྱ་ཆེ་ལ་དེ་འདྲའི་དེའི་སྐབས་སུ་གནང་དེ་འདྲ་རེད། ད་ཁྱེད་ཀྱི་དྲི་བ་མཐའ་མ་དེ་གནད་འགག་ཅན་དེ་ད་ལྟ་དཔལ་སྤྲུལ་ནམ་མཁའ་འཇིགས་མེད་ཀྱི་མདུན་ནས། ད་ཁོང་གཞུང་མ་དཔེ་ཆ་གི་ཐག་འདྲ་བོ་དེ་དེ་ནས་ཆུག་དེ་སོང་དེ་འདྲ་བའི་སོང་རེད། དེ་ཡིན་དུས་ཁོང་ད་ཅིག་སློབ་གཉེར་ཐ་མ་འདྲ་བོ་ནས་ད་ཁྲིད་ཞུ་ས་འདྲ་བོ་དེ་འདྲ་རེད་ཤག་དེ་ནས་དེ་གི་ད་དཔལ་སྤྲུལ་ནམ་མཁའ་འཇིགས་མེད་ལ་ད་ད་ལྟ་དགོན་སྡེ་ལ་སྒྲོལ་མ་གསར་བཞེངས་རྣམ་གཉིས་ཟེར་ན་དེ་ནས་གསར་བཞེངས་ཟེར་ན་ད་ཁྲིད་ཆོག་གི་ཁྲིད་རེད་བ། སྒྲོལ་མ་གསར་རྙིང་དང་ཐོད་རྒལ་གྱི་གྲས་རེད། དེ་ནས་བར་དོ་དྲུག་ཕྲེང་འདྲ་བོ་ཁོང་གི་ད་ཅིག་གྲུབ་མཐའ་ཐུན་མོང་མ་ཡིན་པ་དེ་ཆ་ཚང་ཁོང་ན་གསུངས། ཁོང་ན་གནང་། དེ་རེད། དེ་ནས་ད་མཐའ་མ་ལ་ཁོང་རང་གི་ཕྱག་དཔེ་དེ་ཚོ་ཡང་དེ་ནས་ཁོང་ལ་གནང་ནས། དེ་ནས་མ་འོངས་པ་ད་འདི་གི་བརྒྱུད་པ་དེ་ཁྱོད་ལ་གཏད་ལེ་ཡིན། མ་འོངས་པ་ནས་འདི་ལ་ཁྱེད་ཀྱི་གི་ཞོལ་མ་སླེབས་སོང་ན་ཡང་ཆོག་གི། དེ་ལ་ད་ཁྱོད་ལ་གསང་བ་དང་དེ་འདྲའི་སྦས་པ་མ་བཟོ་ན་ཁྱེད་ཀྱི་ཞོལ་མ་སླེབས་སོང་ན་དེ་ལ་ཞུ་དགོས་སོང་། བཀའ་དགོངས་པ་དེ་འདྲའི་གཏད་རེད་གསུངས་ཏེ། དེ་དུས་ཕྱིས་སུ་ད་ཁྲ་ཆུང་ནས་ཁོང་གིས་ཅིག་ཆོས་སྒོ་དང་ཧ་ཅང་གི་ཡག་པོ་གནང་བསྡད་པ་རེད། དེ་ཁོང་གིས་ཡང་སྤྱིར་བཏང་ཅིག་ད་ས་ཆེན་རེད། རྫོགས་ཆེན་རེད། ཆོས་དྲུག་དེ་ཚོ་ལ་ཅིག་སྔོན་འགྲོ་རེད། དེ་ནས་ད་ད་ལྟ་འདི་བསྐྱེད་རིམ་རེད། དེ་ཚོ་སྔོན་དུ་མ་སོང་ན་དེ་འདྲ་ཅིག་གནང་རྒྱུ་ཡོད་མ་རེད་དེ། ཡིན་ན་ད་ད་ལྟ་དུས་ཀྱི་དབང་གིས་ལྷག་པར་དུ་དེ་ནི་ཁོང་གི་རྩ་བའི་བླ་མ་གིས་ད་དེ་འདྲའི་བཀའ་ཡིན་གསུངས་ནས་དེ་ནི་དེ་དཔེ་ཡོངས་ཁྱབ་ཏུ་དེ་འདྲ་བའི་གནང་བསྡད་པ་རེད། དེ་འདྲ་བའི་གནང་འདུག་དེ་ནས་ད་ལྟ་དེ་ཕལ་ཆེར་གཞན་ནས་ང་ཅིག་ད་ཡར་མར་དེ་འདྲ་མང་པོ་ཁྱབ་འདུག་དུས་བྱེ་བྲག་གོ་མ་མྱོང་། ཁོང་གིས་གསུངས་ན་ད་ཚིག་གསུམ་ནས་དེབ་ཀྱི་འགྲེལ་བ་རེད། ད་ལྟ་གསར་རྙིང་རྣམས། དེ་ཉིད་གསར་རྙིང་། ད་གཉིས་ཀ་དེ་ཐོད་རྒལ་དེ་དེ་གི་ཤུགས་བསྟན་རེད་བ། ད་རེད་རེད། ཤུགས་བསྟན་རེད། ད་དངོས་བསྟན་དེ་ཁྲིགས་ཆོད་རེད་བ། ཁྲིགས་ཆོད་དེ་རེད། དེ་ཡིན་དུས་དེའི་གཞུག་ལ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ད་རེ་ཞིག་རྫོགས་སོ་གསུངས་ཡོད་རེད། དེ་ནས་ད་གནས་སྐབས་ཀྱི་མཚམས་དེ་ན་བཞག་གི་ཡིན། དེ་ནས་ཁོང་གི་སྐུ་གི་སྐྱེ་བ་དེ་མ་ཐག་པ་དེ་དཔལ་སྤྲུལ་ནམ་མཁའ་འཇིགས་མེད་རེད་བ། དཔལ་སྤྲུལ་ཆོས་ཀྱི་དབང་པོ་རེད། དེ་ནས་དེའི་དུས་ནས་དེ་ནས་ཁོང་གིས་དེ་སྒྲོལ་མ་གསར་རྙིང་དང་། དེ་ཉིད་གསར་རྙིང་དེ་ཚོ་དགོངས་གཏེར་ལ་ཕབ་ནས་དེ་འདྲ་བའི་གསུངས། དེ་ནས་ཁོང་གི་བཀའ་ཆོས་དེ་ཚོ་གསུངས། དེ་ནས་དཔལ་སྤྲུལ་ནམ་མཁའ་འཇིགས་མེད་དེ་དཔེ་མཁས་པ་ཡང་ཆེན་པོ། གྲུབ་པ་རྟོགས་པ་ཡང་ཆེན་པོ། དེ་འདྲ་རེད་འདུག་དེ་རེད། དེ་བར་དོ་དྲུག་ཕྲེང་དེ་ཚོ་གསུངས་ནས་གསང་གི་མ་ཎི་ཁ་མ་རེད་བས། དེ་ཚོ་ལ་གསུངས་འདུག་དུས། ཨ་ཕྱི་མ་ནི། འོ་ད་དེ་ཅིག་འདུག་དེ་ན་ད་ལྟ་ཡེ་ག་མི་འདུག་དེ་དུས་ལ་དགའ་དགའ་དེ་ཚོ་ལ་ཤ་འདུག་ཅིག་ཐུགས་དམ་མེད་ལི་ཕལ་ཆེར་ཡོད་མ་རེད། དེ་འདྲའི་གསུངས་མཛད་འདུག་དེ་ནས་ཕྱིས་སུ་ཁོང་གིས་ད་དེ་ཁྲ་ཆུང་ལ་དཔེ་འཆད་ཉན་རྒྱ་ཆེན་པོ་གནང་། ད་ལྟ་ཡང་དེ་གི་སློབ་བརྒྱུད་དང་འཆད་ཉན་གྱི་བརྒྱུད་པ་ཚང་མ་བཞུགས་བསྡད་པ་རེད། ང་རྫ་ཆུ་ཁ་སྟོད་སྨད་དེ་ཚོ་ལ་མང་པོ་འཁྱམས་མྱོང་རེད་བ་ལ། གཞན་ང་ལ་ཡོན་ཏན་ཅི་མེད་དེ་ད་སོ་སོ་གི་ཅིག་ད་བླ་མ་དཀོན་མཆོག་ཐུགས་རྗེ་ཟེར་ན་འདྲ། དེ་བྱིན་རླབས་ཐུགས་རྗེ་འདྲ་བོ་གི་བླ་མ་མང་པོ་མཇལ་སོང་རེད་བ། ད་རྫ་ཆུ་ཁ་དེ་ཚོ་ལ་མང་པོ་མཇལ་མྱོང་རེད་བ་ལ། ད་ཨ་རེ་ཛ་དེ་ཚོ་ད་ཁོང་གི་སློབ་བརྒྱུད་དངོས་སུ་བཞུགས་བསྡད་པ་གདན་ས་འདྲ་བོ་དེ་རྗེས་རེད་འདུག་བ་ལ། དེ་ཚོ་ལ་ཡང་ད་ལྟ་ཁྲ་ཆུང་ལ་དར་བ་ནང་བཞིན་གྱི་ད་ལྟ་དཔལ་སྤྲུལ་ནམ་མཁའ་འཇིགས་མེད་ཀྱི་གསུང་ཆོས་ཀྱི་བརྒྱུད་པ་དང་མི་འདུག་དེ་ད་དེ་དུས་ཡོངས་གྲགས་དུ་མང་པོ་སོང་། ད་ལྟ་ཡང་དེ་གི་འཆད་ཉན་དང་ཉམས་ལེན་གྱི་བརྒྱུད་པ་དེ་ཚོ་ཤུགས་ཆེན་པོ་ཡོད་རེད། ཁྲ་ཆུང་དེ་ཚོ་དེ་འདྲ་རེད་ལ། དེ་འདྲ་ཡིན་དུས་ཀྱི་ད་དཔལ་སྤྲུལ་རིན་པོ་ཆེ་གི་ཅིག་ད་མ་འོངས་སྔོན་གཟིགས་སྒོ་ནས་དཔལ་སྤྲུལ་ནམ་མཁའ་འཇིགས་མེད་དེ་ཉིད་ཁོང་གི་ཡང་སྲིད་དེ་མ་ཐག་པ་ཡིན་པ་དང་། གཙོ་བོ་དེ་གི་ཅིག་སྐུ་གོང་མ་གི་མཛད་པ་གི་རྒྱུན་བསྐྱངས་ནས། དེ་ནས་ད་སྒྲོལ་མ་གསལ་བའི་རྒྱན་དང་དེ་ཁོ་ན་ཉིད་གསལ་བའི་རྒྱན། ཁྱད་པར་དུ་ཚིག་གསུམ་རྣམ་དག་གི་འགྲེལ་པ། ཤིན་ཏུ་དེ་གི་རྒྱ་ཆེར་འགྲེལ་ནང་ནས་རྒྱ་ཆེར་འགྲེལ་ཞིག་ཡོད་རེད་བ། དེ་ཁྲ་ཆུང་མཁན་པོ་ཀརྨ་ཆོས་དབང་ལ་གནང་ནས། དེ་ཁོང་གིས་ད་ལྟའི་བར་དུ་ལྟ་སྐྱོང་རྒྱས་པར་མཛད་པ་དེ་རེད་བ། དེ་འདྲ་ཡིན་དུས་དེའི་ནང་ནས་དཔེར་ན་བར་དོ་དྲུག་ཕྲེང་འདྲ་བོ་ཡིན་ན་གསུང་བའི་སྐབས་སུ་ངོ་མཚར་བའི་རྟགས་མཚན་བསམ་གྱིས་མི་ཁྱབ་པ་བྱུང་ཚུལ། ཨ་ནི་ཨ་རིག་མཁན་པོ་བ་ཚེ་གིས་ད་མཁན་ཆེན་པདྨ་ཚེ་དབང་གིས་བྲིས་གནང་བའི་གྲུབ་དབང་ནམ་མཁའ་འཇིགས་མེད་ཀྱི་བསྟོད་པ་གི་ནང་ལ་དེའི་སྐོར་དེ་དངོས་སུ་དེ་འདྲ་གསུངས་ཡོད། ང་རང་གིས་སྦྱར། དེ་འདྲ་ཡིན་དུས་ཀྱི་དེ་ནས་མཁན་རིན་པོ་ཆེ་ལ་དེ་ཞོར་དུ་ཡང་དྲི་བ་ཅིག་ད་ཁྱེད་འདྲ་བོ་ཡིན་ན་ཡང་དེ་གི་བར་དོ་དྲུག་ཕྲེང་མང་པོ་སྦྱར་ཡོད་ཀྱི་རེད་བ། ཨ་རེད། ན་ཁྱེད་ཐའེ་ཝན་ན་ཕེབས་པའི་སྐབས་སུ་བར་དོ་དྲུག་ཕྲེང་ཡང་གསུང་གི་འདུག་བ། ལགས་རེད། དེ་གཙོ་བོ་གཞི་འཛིན་ས་དེ་གང་བྱེད་ཀྱི་ཡོད། ང་གི་འདི་ན་ཅིག་བཤད་རེད། དེ་བཤད་པ་གི་གཞི་དེ་དཔལ་སྤྲུལ་ནམ་མཁའ་འཇིགས་མེད་ཀྱི་དེ་བར་དོ་དྲུག་ཕྲེང་དེ་མར་བཤད་ཡིན་རེད་བ་ལ། དེ་བཤད་བཞག་པ་དེ་ཚོ་ཁོ་ཚོ་དེ་ནས་རྒྱ་དགེ་བསྙེན་དེ་ཚོ་གི་ཡི་གེ་ལ་ཕབ། དེབ་ཏུ་དཔར་སོང་། ང་གི་རྒྱ་ཡིག་གི་དེབ་མང་པོ་ཡོད་རེད། དེབ་ཐོག་མ་དེ་དེ་རེད་ད། དེ་བཞིན་གྱི་བཀའ་བློན་གྱི་ཀརྨ་གླིང་པ་གི་བར་དོ་གི་སྐོར་རེད། དེ་ནས་ང་ཚོ་བཀའ་བརྒྱུད་ལ་ཡང་དེ་ད་མཐའ་གཅིག་ཏུ་བར་དོ་དྲུག་ཟེར་ཡོད་མ་རེད་དེ། བར་དོ་གི་སྐོར་མང་པོ་ཞིག་རེད་དེ། དེ་ནས་ང་གི་དེ་བཤད་དགོས་ཡ་དེ་གཙོ་བོ་ཁོང་གི་ནས་ནི་ཅིག་ཁྲིད་རྒྱུན། ཞལ་གདམས་མན་ངག་དེ་ཚོ་ཐོབ། དེ་ནས་བར་དོ་ངོ་སྤྲོད་ཙམ་མ་ཡིན་པ་གི་དེ་ཚོ་ལ་ད་ལག་ལེན་དང་ཅིག་ཉམས་སུ་ལེན་ཚུལ་དེ་ཚོ་དཔེ་གསལ་པོ་ཡོད་རེད། དེ་ནས་ཡང་ཁྲ་ཆུང་ལ་ངས་མ་ད་སྤྱིར་བཏང་ཁྲ་ཆུང་དེ་ཅི་ནས་བཤད་གྲྭ་ཡང་མ་རེད། ཡང་སྒྲུབ་ཁང་ཡང་མ་རེད། རི་ཁྲོད་རེད། དེ་འདི་ཅིག་སྐྱ་སེར་རྒན་གཞོན་ད་སོགས་མཐའ་དག་ནས་དེ་འདྲ་བའི་འདུས་བསྡད་པ་རེད། དེའི་སྐབས་སུ་ད་དགའ་དགའི་དེ་ཚོ་ཤི་ཡོང་དུས་ཕལ་ཆེར་ཐུགས་དམ་མེད་ལེ་ཡོད་མ་རེད་ཟེར་ན། དེ་འདྲའི་ད་དེ་དེ་ན་བཞུགས་བསྡད་ལེ་ནམ་རྒྱུན་བཞུགས་བསྡད་པ་གི་མཁན་པོ་ཚེ་དཔག་རྡོ་རྗེ་ཁོང་རྣམ་པ་གིས་དེ་འདྲའི་གསུང་གི་འདུག་ང་དངོས་སུ་དེ་འདྲའི་ཅིག་མཐོང་མ་མྱོང་སྟེ། ད་དེ་ཚོ་ཁོང་གིས་ཅིག་བར་དོ་དྲུག་ཁྲིད་ཉི་མ་གསུམ་བསྡད་པ་གི་དེ་འདྲའི་གི་དང་ད་ས་རྡོ་གི་མན་ངག་དེ་ཚོ་གསུངས། དེ་འདྲའི་གི་ཅིག་བྱིན་རླབས་དེ་ཚོ་གི་ཐུགས་རྗེ་རེད་གསུངས་ནས་དེ་འདྲའི་ཅིག་གསུངས་བསྡད་ཡོད་རེད། དེ་འདྲའི་རེད། ལགས་སོ། དེ་ནས་ད་ཁོང་གི་ད་ལྟ་གྲྭ་ས་དང་ནི་དེ་འདྲའི་གི་ཆོས་གྲྭ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས། ལགས་རེད། གདམས་ངག་མང་པོ་གསན། ལགས་རེད། དེའི་དང་མཉམ་དུ་ད་ཁོང་གིས་ཅིག་གསན་བསམ་གནང་བའི་སྐབས་སུ་དཀའ་བ་ཡང་དཔག་ཏུ་མེད་པ་སྤྱད་འདུག་པ། དེ་རེད། སྐབས་སུ་སྙིང་རུས་ཀྱི་ཐོག་རེད་ལགས། དེའི་སྐོར་དུ་ཅིག་གསུངས་རོགས། ལགས་སོ་ལགས་སོ། ད་དེ་ཁོང་དེ་སྤྱིར་བཏང་ད་གནའ་སྔ་མོ་དཔེ་ཆ་གཟིགས་མི་དེ་ཚོ་ལ་ད་ཆ་རྐྱེན་ཡང་དཀོན་མོ་རེད། དེ་ནས་དེ་སྐབས་སུ་ལ་ད་ཆོས་ལ་དད་པ་དང་དོན་གཉེར་དེ་ཚོ་ད་ཆོས་ཚུལ་དུ་སྲོག་བློས་གཏོང་ཟེར་ན་ལུས་སེམས་བློས་གཏོང་བ་རེད་འདུག་བ། ན་བླ་མ་དེ་ཚོ་གི་རྣམ་ཐར་དེ་ཚོ། བཀའ་བརྒྱུད་མར་པ་གིས་གསུངས་འདུག་ལུས་སྲོག་ལ་མ་ལྟོས་དམ་ཆོས་སྒྲུབ། འོ་དངོས་གནས་རེད་ལགས། དེ་ག་རང་རེད། ཕྱིས་སུ་དཔེར་ན་བླ་མ་ཡིད་བཞིན་ནོར་བུ་གི་རྣམ་ཐར་དེ་ཚོ་ལྕང་མ་རི་ཁྲོད་དེ་ཚོ་ལ་ཡོང་འདུག་དུས་ཁོང་གིས་དབྱར་ཁ་མེ་འབུད་མ་མྱོང་གསུངས་འདུག་ལགས། དེ་ནས་ཞོ་འདྲ་བོ་དང་འོ་མ་འདྲ་བོ་དེ་ད་ག་ལེ་རག་དེ་ག་རང་འཚོ་བ་སྐྱོལ། ད་དུག་ལོག་དེ་ཚོ་ག་འདྲའི་གྲང་མོ་ཅིག་ཆགས་ཡོང་པ་ཡིན་ན་ཡང་ཅིག་དེ་ལ་ཅིག་བཙོ་སྒྲོམ་འདྲ་བོ་དེ་འདྲའི་ཕུལ་བ་མི་འདུག་བ། ཅིག་དུར་ཁྲོད་ཀྱི་ནང་ནས་རོ་དེ་ཚོ་མནབས་ཏེ་བསྡད་ས་ལོ་རྒྱུས་འདུག་བ། དེ་འདྲ་རེད། ཁོང་ཡང་དེ་འདྲ་རེད་ཤག་ད་དེ་འདྲའི་དཔེ་ཆ་གཟིགས་དེ་འདྲའི་བཟོ་བསྡད་དེ་སྤྱིར་བཏང་འཚོ་བ་སྐྱོ། དེ་ནས་དེ་སྐབས་ད་འགྲིམ་འགྲུལ་དེ་ཚོ་སྟབས་བདེ་བོ་ཡོད་མ་རེད། དེ་ནས་ཁོང་རྣམ་པ་ལ་ད་ཆོས་མ་གཏོགས་པ་གི་ཡིན་དེ་ནས་བསམ་རྒྱུ་མེད་དུས་ད་ཆོས་ཚུལ་ལ་དཀའ་བ་སྤྱད། དཔེར་ན་དཔེ་ཆ་གཟིགས་དེ་འདྲའི་གི་སྐབས་ལ་ད་གཞན་གྱི་ད་ལྟ་འཚོ་བ་དེ་ཚོ་ཅི་ག་ཡོད་མ་རེད། དཔེར་ན་རྩམ་པ་དེ་ཚོ་ལ་མར་མེད་པ། ད་རྩམ་པ་རྐྱང་པ་གི་ཅིག་དེ་འདྲའི་ལོ་ཟླ་བས་ནི་དེ་འདྲའི་སྐྱེལ་མྱོང་སོང་། ད་དེ་ཡང་རྩམ་པ་གི་ཁུག་མ་གང་འདྲ་བོ་ཅིག་ཡོང་ན་དེ་དུམ་བུ་གི་སྒོ་ནས་ད་འདི་ཟླ་བ་གསུམ་ལ་ཟ། འདི་མ་གཏོགས་པ་དེ་ཟླ་བ་གསུམ་ལ་ཟ། འདི་མ་རེད་པ་དེ་ཟླ་བ་གཅིག་ལ་ཟ་འདྲ་བོ། ད་དཔེར་ན་ཤ་སྲན་འདྲ་བོ་ཅིག་ཟླ་བ་དྲུག་འདྲ་བོ་ཅིག་ཞོ་དགོས་ཡོང་ན་ད་ཉི་མ་གཅིག་ཆུ་མཚམས་ལ་ཐུག་གི་ཡོད་མ་རེད་བ། དེ་འདྲ་བྱས་ན་དཀའ་བ་སྤྱད་ཀྱི་ཡིན་ཟེར། ད་རྩམ་པ་ལ་ཚད་གཞི་བཟོ་དགོས་རེད་བ། དེ་གོང་ས་ཡིན་མ་ལྟོ་ལ་གོང་ས་ཡིན། ད་ལྟ་ཚད་ལྟོ་ལ་བཟོ་མི་འདུག་བ། ཟ་མ་ལ་ད་ཚོ་ཚ་གི་དེ་རྒྱབ། དེ་ནས་དེ་སྐབས་སུ་ད་གློག་ཡོད་མ་རེད། མར་མེ་ཡོད་མ་རེད། ད་མར་མེ་ཏོག་ཙམ་ཡོང་ན་མར་འདྲ་བོ་དང་ཚིལ་བཞོ་ཡ་འདྲ་བོ་དེ་འདྲ་རེད་བ། ད་དེ་འདྲའི་ཆ་རྐྱེན་མི་འདུག་བ། དེ་མཚན་ལ་ཚགས་པར་གཟིགས་དགོས་དུས། ད་ལྟ་སོལ་བ་ཟེར་ནས་ང་ཚོ་ཤིང་མེ་བེད་སྤྱད་སོལ་བ་ཡོད་པ། ད་དེ་ལ་མེ་གཏུག་བསྡད་ན། དེ་ལ་ཕོ་བོར་ནས་དེ་ནས་ཤོག་བུ་ལ་དེ་ནས་བཏགས་ནས་ལྕགས་ཀྱི་སྐམ་པ་དེ་ཚོ་གིས་གཟིར་ནས་དེ་ནས་དཔེ་ཆ་གི་དེ་ནས་གཟིར་ནས་དེ་ནས་ཚགས་པར་གཟིགས། དེ་འདྲའི་རྣམ་ཐར་གསུང་ཡང་ཡོད་རེད། དེ་གཞུང་མ་ལྕགས་ཀྱི་སྐམ་པ་དེ་ཚོ་གཞུང་མ་ཡང་ཁོང་གིས་ཉར་མཛད་དེ་ཡོད་རང་ད་མེ་རེད་བ། ད་སོལ་བ་དེ་དེ་ལྕགས་མེད་ན་ཚིག་མི་རེད་བ། དེ་བཟོ་དེ་ནས། ཁོ་སྤོ་བོ་འདི་མེ་དམར་ལྷབ་ལྷབ་རེད་ཡོང་རེད་བ། དེ་གི་ཟེར། དེ་ནས་བློ་གླིང་དེ་ཚོ་ཟེར་དགོས་དུས་ད་ཟླ་བ་གོ་ལ་ཚེས་ཟླ་བ་ཤར་དུས་དེ་ནས་ཉི་ས་བས་ནི་ཟླ་བ་དེ་འདྲ་བའི་འགྲོ་རེད་བ་ལགས། དེ་ཟླ་བ་གོ་ལ་ལ་ཟེར་ན་དེ་ནས་ས་ཁོས་དེ་ཚོ་བློ་ལ་བླངས་ས་དེ་འདྲའི་དཔེ་དཀའ་སྤྱད་ཆེན་པོ་གནང་། དེ་ནས་ཕྱིས་སུ་རྫ་ཆུ་ཁ་དེ་འདྲ་ལ་ཕེབས་དུས་ད་ཁོང་དེ་དང་སྐུ་གཟུགས་ཆེན་པོ་ཡོད་རེད་བླ་མ། དེ་ནས་དེ་དབུ་སྐྲ་ཐམས་ཅད་དཀར་པོ་ལ་ཆགས། དེ་ནས་དེ་ཞི་སྐུ་གཟུགས་དེ་ཚོ་སྐྱོ་བོ་ལ་ཆགས། སྐུ་གཟུགས་དེ་ཚོ་སྒོར་སྒོར་ལ་ཆགས། དེ་ནས་འདྲེ་གཟུགས་ནི་དཔེ་དུག་ས་རེད་བ། དཀའ་བ་སྤྱད་དེ་འདྲ་རེད་དེ། དེ་ནས་ད་མི་ཚོ་གིས་ད་རོགས་པ་དེ་ཚོ་གིས་གསུང་གི་རེད། ད་ལྷོ་ཁ་བན་རྒན་ཁྱོད་རང་ད་ལོ་ཆེན་པོ་དེ་འདྲ་རེད་ད་དེ་ད། ཚད་མ་དང་མངོན་པ་དང་ཤེར་ཕྱིན་དེ་ཚོ་ཁྱེད་ཤེས་གི་མ་རེད་ཟེར། ད་དེ་ཚོ་ལོ་ཆུང་ཆུང་དུ་སློབ་སྦྱོང་བཟོ་དགོས་གི་རེད། ཁྱེད་རང་ད་དེ་འདྲའི་ལོ་ཆེན་པོ་དེ་འདྲའི་བླ་རྒན་ཆགས་ཚར་དུས་ད་ཁྱེད་རང་ཉམས་ལེན་འདྲ་བོ་དང་དེ་འདྲའི་ད་མཚམས་འདྲ་བོ་དེ་འདྲའི་བཟོ་ན་དགའ་གི་རེད་ཟེར་ན་ཁོང་ལ་དེ་འདྲའི་ཞུ་འོང་ད་གསུངས་རེད། ཁོང་གིས་དེ་ནས་ཕར་ཁོ་ཚོ་ལ་ལན་རྒྱག་ནས་དེ་ཚོ་ཤེས་བྱ་རེད་ཟེར། ཤེར་ཕྱིན་དང་མངོན་པ་དང་ཚད་མ། འོ་ཤེས་བྱ་ཡིན་ད་ཡིན་ཟེར། ད་ཤེས་བྱ་ཡིན་ན་ངས་ལོས་ཤེས་ཟེར། དེ་ནས་ཤེས་བྱ་ཡིན་པ་ཟེར་སོང་། ཁོང་གིས་དེ་འདྲ་གསུངས་སོང་། དེ་ཡིན་དུས་དེ་སྐབས་སུ་ནས་དཔེ་སྐུ་གཟུགས་དེ་ཚོ་སྐྱོ་བོ་རེད་ཡོད་ས་རེད་ལགས། དེ་ནས་ད་སློབ་གཉེར་གྱི་སྐབས་ལ་དེ་འདྲའི་དཀའ་བ་ལ་སྤྱད། དེ་ནས་ཁོང་མང་ཆེ་དུས་ལོག་ཚར་བ་གི་གཞུག་ལ་ད་བཙོན་ཁང་ནང་ནས་ཚུད་སོང་འདུག་བ། བཙོན་ཁང་ནང་ནས་ཚུད། བཙོན་ཁང་ནང་ལོ་17་ཙམ་འཇོག་དེ་ནས་དེའི་སྐབས་སུ་ཡང་ད་བཙོན་ཁང་གི་ནང་ན་དཀའ་ངལ་དེ་བཤད་མ་དགོས་པ་རེད། ཁོང་ཁྲིམས་ཀྱི་གོ་སྐབས་སྤྱད་དེ་རེད། ཡིན་ནའང་ད་དེའི་སྐབས་སུ་བླ་མ་དེ་ཚོ་དཔེ་བཙོན་ཁང་གི་ནང་ནས་ད་དངོས་གནས་ཀྱི་མཚམས་ཁང་འདྲ་བོ་ཉམས་རྟོགས་རྒྱས་ས་དེ་འདྲ་རེད་སོང་འདུག་རེད། ཁོང་ཡང་དེའི་སྐབས་སུ་བླ་མ་དེ་འདྲ་ཉམས་ལེན་གྱི། རེད་ཅེས་དེ་དང་མཁན་པོ་ཀུན་དགའ་དབང་མཆོག་ཟེར་ཡ་ར། དེ་ནས་མདའ་ནང་མང་ཡར་ཐང་རིན་པོ་ཆེ། མཁན་པོ་མི་སེར། ནང་ཆེན་ཨ་བདེ་རིན་པོ་ཆེ་ཁོང་རྣམ་པ་དེ་འདྲས་རེད་འདུག་ཁོང་ལ་དེ་འདྲས་རེད་ཤག་དེ་བཙོན་ཁང་ནང་དུ་བཞུགས། དེ་ནས་ད་ང་ཚོ་རྒྱུད་ཁུག་སེ་ལས་ཀ་དཔེ་ལས་གི་འདུག་བ། དེ་ཉེན་ཁ་ཞིང་ཁ་འདི་འདི་ལ་འདི་ལ་འདི་དགོས་ཡོད་ས་རེད། ཉི་མ་གཅིག་ཁོང་དེ་ཞིང་གི་ར་བ་གི་ནང་ནས་བཀའ་འགྱུར་རླུང་གིས་གཏོར་ནས་གི་ཉི་མ་གཅིག་གཉིས་ཁོང་གི་འགྱེལ་སོང་གཉིད་སོང་སོང་འདུག་ད་ཁོང་ནི་གཅིག་དགའ་གཅིག་སྐྱོ་ནི་གཅིག་ཤོམ་གཅིག་ཤོམ་གཅིག་ཤོམ། ད་ད་ལྟ་ད་བསྟན་པ་གི་གཅིག་དངོས་གནས་གཞུང་མ་གི་བསྟན་པ་དེ་ད་མཇལ་རྒྱུ་དེ་མི་ལུས་ཟེར་དུས་ཐ་མ་ལ་རེད། ད་གསུངས་ཡོད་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 ལྟ་རེད་གི་ད་ད་དུང་ཡང་འཇིག་རྟེན་གྱི་ཁམས་ན་དེ་འདྲའི་གི་སངས་རྒྱས་ཀྱི་གསུང་རབ་དེ་འདྲའི་མཇལ་རྒྱུ་ད་སྐལ་བ་བཟང་པོ་སོང་ཁོང་ནི་དཔེ་དགའ། ད་དེ་ལ་བརྟེན་ནས་ཅིག་ད་རུང་མ་འོངས་པ་ལ་སངས་རྒྱས་བསྟན་པ་ཅིག་གནས་ས་རེད་བསམ་ནས་ཁོང་དེ་འདྲའི་ཐུགས་ཚོར་སོང་སོང་སོང་ནས་དེ་འདྲའི་བ་སོང་རེད། ལགས་སོ། དེ་འདྲ་ཡིན་དུས་ད་དེ་དཔེ་མི་སྲིད་པ་དེ་འདྲའི་གི་ཁོང་དཀའ་བ་སྤྱད་པའི་རྣམ་ཐར་དང་ལོ་རྒྱུས་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། བསམ་གྱིས་མི་ཁྱབ་པ་རེད། ཁྱད་པར་དེ་སློབ་གཉེར་གནང་བའི་སྐབས་སུ་དཀའ་བ་སྤྱད། དེ་ན་ཁ་ཤས་མ་སྐུ་ཚེ་སྨད་ལ་དེ་སྤྱིར་བཏང་གི་ཡང་ཅིག་དེ་སྤྱོད་པ་ག་རེ་གནང་ན་དེ་འདི་ཡག་ཤོས་རེད་དེ་སྡུག་ཤོས་རེད་དེ་ཤོད་མེད་ཨ། ལས་འབྲས་རེད། ཡིན་ན་ཆེན་པོ་ཅག་ལ་ཕྱིན་ཆ་རེད་རེད། སྐོར་འདིར་ཁྱད། དེ་ནས་ཡང་དཔེ་མི་སྲིད་པ་ཡར་ཅིག་ཆ་རྐྱེན་གྱི་ཆ་ནས་ཡིན་ན་ཡག་པོ་ཆགས་འགྲོ་གི་ཡོད་ས་ཁྱད་མང་ཆེ་བ་རེད། རེད་རེད། ཚེ་ཐ་མ་དེ་ལ་བཙོན་ཁང་ནང་ཚུར་ཕེབས་དུས་མུ་མཐུད་ནས་ཁོང་བླ་ཆེན་གྱི་རྣམ་པས་ཕེབས་ཡོད་རེད་ད། ག་འདྲ་གནང་ཡོད་རེད། དང་པོ་ཁོང་གི་ཅིག་བཙོན་ཁང་ནས་ཚུར་ཕེབས་དུས་ཀྱི་ད་ཁོང་གི་ཕྱག་ལས་གཙོ་བོ་འདྲ་བོ་ད་ཁ་ཕྱོགས་ག་འདྲ་ཅིག་དང་ཕེབས་ཡོད་ན་ནི་སྐུ་ཚེ་ཐ་མ་དེ་ག་བ་བཞུགས་ཡོད་ན་དེ་ཅིག་གསུངས། ལགས་སོ་ལགས་སོ། ད་དེ་ཁོང་དེ་རེད་ཅེ་ན་བཙོན་ཁང་ནས་ཚུར་ད་76་ནས་ཐར་ཡོད་ས་རེད། དེ་ཡིན་དུས་ད་དང་པོ་དེ་ཁོང་གི་ཕ་ཡུལ་སྐེ་སྲིབ་ནང་ཟེར་ན་ད་ད་ལྟ་དེ་ལྷ་རོགས་དང་སྡེ་དགེ་མཚམས་རོགས་ཀྱི་དེ་འདྲའི་ས་ཆ་ལ་ཕེབས་ནས། དེ་ནས་དེ་ན་བལྟས་ཚེ་ད་འདི་བདེ་ཆེན་ཞིང་སྒྲུབ་ཀྱི་ཆོས་གྲྭ་འགོ་བཙུགས་ཡ་འདྲ་བོ་དང་མ་ཎི་དུང་སྒྲུབ་བཙུགས་ཡ་འདྲ་བོ་དགེ་བསྐོས་འདྲ་བོ་དེ་འདྲའི་འགོ་བཙུགས། དེ་ནས་80་ཐམ་པ་མ་ཟིན་ཙམ་ནས་སྤྲེལ་ལོ་སྤྲེལ་ཟླ་གི་ཚེས་10་དེ་ལ་དེ་ནས་ད་ད་ལྟ་འདི་གཏེར་སྟོན་རྡོ་རྗེ་ཚེ་རྒྱལ། དེ་ནས་ཉ་ལ་གར་དབང་རྡོ་རྗེ། དེ་ནས་གཏེར་སྲས་འོད་གསལ་རྡོ་རྗེ་ཁོང་རྣམ་པ་མཉམ་དུ་འཛོམས་ནས། དེ་ནས་དེ་སྤྲེལ་ལོ་སྤྲེལ་ཟླ་གི་ཚོགས་མཆོད་ཆེན་པོ་ཅིག་ཕུལ་འདུག་བ། དེ་ཕུལ། དེ་ནས་དེའི་གཞུག་ནས་ད་ཁོང་ཚོ་ཁྲ་ཕྱོགས་ལ་ཅིག་ཕེབས་ཤག་ཁྲ་ཕྱོགས་ལ་ཕེབས། དེ་ནས་ཁོང་དེའི་སྐབས་སུ་ལ་ད་དཔེ་ཆ་ནི་མ་གཏོགས་དཔེ་ཆ་བལྟས་ཚེ་མ་གཏོགས་པ་གི་ཅི་ཡོད་ས་མ་རེད། དེ་ནས་དཔེ་ཆ་དེ་ཁྲ་ཕྱོགས་ལ་བཞག་དེ་ནས་ཟེར་ན་རྩེད་མོ་རྩེ་དགོས་དེ་ཕྱག་དཔེ་གསུང་གི་ཡོད། རེད་རེད་རེད། ཕྱག་དཔེ་ཟེར་ནི་ཁོང་ཁོ་ཁོ་རེད་རེད། ཕྱག་དཔེ་གསུང་གི་རེད། ཕྱག་དཔེ་རེད། རེད། ད་ལྟ་ང་ཚོ་གི་ད་གསུང་རབ་དཔེ་ཆ་དེ་གསུང་རབ་ལ། ད་དེ་ངས་ག་ལེ་ཟིག་ཞུ་ཡོད་ཟེར་ན་ཁོང་གི་ཅིག་བསྟན་པ་ཁ་ཚོགས་དགོངས་པ་བཞེས་སྟངས་དེ་རེད་རེད་བ་ལ། ཁོང་ནི་སྔས་མ་དེ་རྣམ་ཐར་ཞུས་རེད་ཟེར་ན་ཁོང་ནི་རྣམ་ཐར་ཞུས་ཏེ་ཟེར་ཏེ་ད་ཁོང་ནི་གཞན་རྣམ་ཐར་ཁོང་ལ་བཤད་ལོ་ལེ། དེ་འདྲའི་ཡིག་ཐོག་ལ་སྐུ་འུ་པ་གི་དེ་འདྲའི་གི་ཡོན་ཏན་གང་ཡང་མེད། དེ་ནས་ཁོང་ལ་རྣམ་ཐར་སྐྱིད་པོ་ཡོད་པ་དེ་ད་ཆུང་ནས་བསམ་བློ་ཟིན་ཚར་ནས་དེ་ནས་ཅིག་བསམ་རྒྱུ་དྲན་རྒྱུ་སངས་རྒྱས་ཀྱི་བསྟན་པ་མ་གཏོགས་པ་མེད་པ་དེ་ཁོང་ལྷན་སྐྱེས་ཀྱི་རང་བཞིན་གྱི་དེ་ཡོད་གསུངས། དེ་ནས་ཁོང་གི་རྣམ་ཐར་དེ་སྡོམ་དེ་རེད་གསུངས་ན་ཁོང་གི་དེའི་སྐབས་སུ་ལ་ཚིག་གི་དེ་གསུངས་བཞག་པ་ཅིག་འདུག་ལ། ཕན་བདེ་འབྱུང་གནས་རྒྱལ་བསྟན་རིན་པོ་ཆེ། བསྟན་པ་ཡོངས་སུ་གནས་ལ་སྨོན་འདུན་ཅན། ལུགས་མཐུན་ལམ་ལ་འབད་རྩོལ་དྲག་པོ་ཅན། བཟོད་པ་རབ་བརྟན་ཉིད་དུ་གནས་པར་བྱ་གསུངས་ནས་དེ་ཁོང་གི་ད་རྣམ་ཐར་དེ་ཡིན་གསུངས་ནས་ད་ཁོང་རང་གི་རང་རྣམ་ཟེར་ན་གསུངས་བཞག་པ་དེ་གཅིག་པོ་རེད། དེ་ཡིན་དུས་ད་ཁོང་བཙོན་ནས་ཚུར་ཐར་ཡོང་དུས་དེ་ནས་ད་ཕལ་ཆེར་80་ཐམ་པ་ལོ་འདྲ་བོ་ལ་རེད། ད་1980་ཐམ་པ་འདྲ་བོ་ལ་ཁྲ་ཕྱོགས་ལ་ཕེབས། ད་དེ་དུས་ཁོང་ཅིག་ད་མ་འོངས་པ་བཞུགས་ས་འདྲ་བོ་གི་བསྟན་པ་ཁ་ཚོན་འདྲ་བོ་ཅིག་དེ་འདྲའི་ཟིག་ལ་ཕེབས་དགོས་ས་རེད་ཁོང་། དེ་ན་ཕེབས། དེ་ནས་ཁོང་གིས་ཅིག་དེ་འདྲའི་དཔེ་ཆ་དང་ད་ས་བོན་ཡོད་ཚད་དེ་ཚོ་ཁྲ་ཕྱོགས་ལ་བཞག་ཟུར་མང་རྣམ་རྒྱལ་རྩེ་ལ་ཕེབས་པས་ལ། ད་ཟུར་མང་རྣམ་རྒྱལ་རྩེ་དེ་བཀའ་བརྒྱུད་ཀྱི་སྤྱི་བཏང་ཅིག་ད་དགོན་པ་ཆེ་ཡ་རེད། དེ་སྔོན་ཚོ་ད་སྔོན་མ་ལ་ཆོས་གྲྭ་ཡོད་བསྡད་པ་དེ་ད་ཆོས་གྲྭ་ཆེ་ཤོས་ཡོད་ས་དེ་རེད། དེ་ནང་དུ་ཕེབས་ནས་ཁོང་གིས་ཅིག་དེ་ཅིག་ཟུར་མང་ལ་བཤད་གྲྭ་དེ་ཉམས་གསོ་ཅིག་ཡོང་ཐུབ་ན་ཟེར་དགོངས་པ་ཅིག་བཞེས་ཡོད་ས་རེད་ཟེར་ནས་དེ་འདྲ་འདུག་ལ། དེ་ནས་ཁོང་གི་སློབ་མ་དེ་ཚོ་ལ་ད་ཁོང་ཟུར་མང་ལ་སླེབས་ཚར་དུས་ཅིག་ཟེར་ན་ཁོང་མར་ཡོང་གི་མ་རེད་ཟེར། ཁྲ་ཕྱོགས་མ་ཡོང་པ་ཡིན་པ་ཡིན་ན་ཁྱེད་ཚོ་གི་ཡོང་པ་ཁོང་གི་དཔེ་ཆ་དེ་ཚོ་དེ་ནས་ཡར་ཟུར་མང་ལ་དེ་འདྲའི་ཁོང་ས་ལ་ཐིམ་ནས་ཅིག་གནང་རོགས་གྱིས་གསུངས་ནས་དེ་འདྲའི་གནང་རེད་ཟེར། དེ་ནས་ཡར་ཟུར་མང་རྣམ་རྒྱལ་རྩེ་ལ་ཕེབས་ནས་ ཁོང་གིས་ད་བཤད་གྲྭ་དེ་ཚོ་རྒྱག་དགོས་ར་གལ་ཆེ་ཤོས་དེ་བསྟན་པ་དེ་ཉམས་གསོ་དེ་བཤད་སྒྲུབ་ཀྱི་སྒོ་ནས་བཙུགས། ཆོས་གྲྭ་དེ་ཉམས་གསོ་བཙུགས་དགོས་རེད་ཟེར་ན་དེ་འདྲའི་བཀའ་མོལ་མང་པོ་གནང་ཟེར། དེ་ད་དེའི་སྐབས་སུ་ལས་སླ་བོ་ཡོད་མ་རེད། ཁག་ཡོད་མ་རེད། ད་བསྟན་པ་དང་ལྷ་ཁང་དང་གྲྭ་ཤག་དང་ད་སྐུ་གསུང་ཐུགས་རྟེན་རྟེན་དང་བརྟེན་པ་ཚང་མ་ཚང་མ་གཏོར་ཚར་བ་རེད། ད་སྔ་བའི་ད་ཀླད་ཀོར་གྱི་སྟེང་ནས་རྐང་པ་ཡར་བཙུགས་བཙུགས་དགོས་རེད་པ། དེ་ནས་ཅིག་དེའི་སྐབས་སུ་ལ་ད་བཤད་གྲྭ་དང་སྒྲུབ་གྲྭ་ཟེར་དང་པོ་ཅིག་དེ་འདྲ་མ་རེད། དེ་འདྲའི་ཅིག་ད་ཅིག་ལྷ་ཁང་རེད། དགོན་པ་བཞེངས་རྒྱུ་རེད། སྐུ་གསུང་ཐུགས་རྟེན་བཞེངས་རྒྱུ་རེད། ད་འདུ་ཚོགས་པ་རེད། ད་དགོན་པ་གི་ཅིག་ས་ཞིང་འདྲ་བོ་དེའི་སྟེང་ལ་ཅིག་བཀའ་མོལ་འདྲ་མང་པོ་ཕུལ་དུས། དེ་ནས་ཁོང་དེ་ནས་རེ་ཐག་རེ་ཆད་ནས་དེ་ནས་ཟམ་པ་རྣམ་རྒྱལ་རྩེ་ལ་མ་བཞུགས་འདྲ་རེད་ཟེར། དེ་ནས་ཟམ་པ་བདུད་རྩི་ཐིགས་ལ་ཕེབས་ཤག་ད་བདུད་རྩི་ཐིགས་ལ་ད་ཁོང་རེ་གི་ད་དགོན་པ་རེད་པ་ལ། ད་ནི་དཔེ་ད་ག་རེ་དགོན་པ་རེད་ཟེར་ན་ཁོང་དང་པོ་ད་གྲྭ་པ་བཟོ་ས། སྒྲུབ་ཁང་ནང་ལ་བཞུགས་ས། ཉམས་ལེན་གནང་ས། ས་ལའི་དགོན་པ་ལ་ད་དེ་གནང་ས་དེ་དེ་རེད་པ། ཁོང་རེ་ཡིན་ནའི་དགོན་པ་དེ་བདུད་རྩི་ཐིགས། དེ་ནས་བདུད་རྩི་ཐིགས་ནས་ཅིག་ད་དེ་དུས་དགོན་པ་ཡར་ཉམས་གསོ་བླངས། ཅིག་ཁ་འདྲ་བོ་དེ་འདྲའི་ཁང་པ་བཀབ། དེ་ནས་སྦག་འདྲ་བོ་དེ་འདྲའི་ནང་དུ་ཚོགས་པ་འདྲ་ཚོགས་དེ་འདྲའི་གནང་དུ་ཡོད་ས་འདྲ་བོ་དེ་འདྲའི་འདུག་གསུང་བ་འདུག་ཟེར། ད་ཁྱེད་ཚོ་གི་དཔེ་ཡག་པོ་གནང་ཤག་ད་བཀའ་དྲིན་ཆེན་པོ་རེད་ཤག་ང་ཚོ་ཡག་པོ་རེད་འདུག་ད་ང་ཚོ་བསྟན་པ་དེ་ཡར་འགོ་བཙུགས་ས་དེ་ཡང་ཡང་བསྐྱར་ང་ཚོ་བཤད་སྒྲུབ་ནས་བཙུགས་དགོས་འདུག་ཟེར་བ། བཤད་གྲྭ་བཞེངས། སྔོན་མ་གི་སྒྲུབ་གྲྭ་དེ་ཚོ་བཞེངས། དང་པོ་ང་ཚོ་འགོ་བཙུགས་ས་དེ་དགོས་འདུག་གསུངས་རེད། དེ་ནས་ད་དེ་དགོན་པ་གི་མགོ་ལ་ད་མི་རིགས་ཁོང་རྣམ་པ་གིས་ད་དེ་འདྲ་མ་སོང་། དང་པོ་ང་ཚོ་ལྷ་ཁང་དེ་ཡར་བཞེངས་དགོས་འདུག་ཁྱེད་ཀྱིས་དེ་ཡིན་ནོ་ཅི་ཟེར་ར། ཁོང་གི་རེ་བ་དེ་རྒྱབ་དགོས་ཟེར། དེ་དེ་བར་ལ་ཡར་མར་བཀའ་མོལ་འདྲ་བོ་ཅིག་གནང་། དེ་འདྲ་རེད། དེ་ནས་མཐའ་མ་དེ་ལ་ཅིག་ཁོང་རྣམ་པ་གིས་དེ་ལ་རེ་བ་བརྒྱབ། དེ་ནས་ཁོང་རང་གི་ཕར་དགོན་པ་གི་སྟེང་ན་མ་སོང་། ད་ཁོ་ཚོ་ལ་ཁག་མི་འདུག་དེ་འདྲ་འདྲ་རེད་དེ། དེ་ནས་བདུད་རྩི་ཐིགས་ལ་དེ་ནས་དེ་ཉིན་ཞག་མ་གཅིག་མ་བཞུགས་ལས་ལ། དེ་ནས་ཁོང་ཕེབས་སོང་ཟེར། དགོན་པ་བཞེངས་ན་རེད་པ། དེ་ཚོ་ཐོག་འདྲ་བོ་མ་རང་ན་རེད་པ། ཕེབས་སོང་རེད། ད་དེ་ད་ལྟ་བསམ་བློ་གཏོང་འོང་དུས་ཁོང་རྣམ་པ་ལ་ཁག་མི་འདུག་ད་དགོན་པ་གི་ཅིག་རྟེན་དང་བརྟེན་པ་ཚང་མ་གཏོར་ཚར་རེད། དེ་བཞེངས་དགོས་དེ་དང་པོ་ཅིག་དེ་རྟེན་བརྟེན་པ་ཅིག་གཙུག་ལག་ཁང་དང་རྟེན་གཞི་རེ་དགོས་འདུག་པ། དེ་དགོན་པ་བཞེངས་འདུག་ད་ཡིན་ན་དེ་དུས་བླ་མ་མཁན་པོ་གི་དགོན་པ་བཞེངས་སྟངས་ཟེར་བཤད་སྒྲུབ་ཀྱི་འགོ་བཙུགས་བྱུང་ན་ཡང་ཧ་ལས་ཡ་རེད་འདུག་པ། དང་པོ་ཐག་བཅད་དུ་ལྷ་ཁང་དེ་ཚོ་ཡོང་ནས་རང་བཞིན་ལབ་འདུག་གི་འདུག་པ། ད་ལྟ་བླ་རུང་སྒར་ཟེར་ན་འཛམ་བུ་གླིང་ནས་ད་ཆོས་གྲྭ་ཆེ་ཤོས་རེད། ཁོང་ཡིན་ན་དང་པོ་ལྷ་ཁང་དང་དགོན་པ་འདྲ་བོ་རེད་མི་འདུག་དེ་ནས་བླ་མ་ཡིད་བཞིན་ནོར་བུ་ཁོང་ལ་དེ་ན་ཕར་སྐུ་མཚམས་མི་བཞུགས། དེ་ནས་སློབ་མ་དེ་ཚོ་ལ་ཆོས་བཤད། དེ་ནས་དེ་གི་བོགས་ཐོན་ཁང་པ་གཅིག་ལས་གཉིས་ལས་དེ་ནས་རྒྱས་སོང་བ་རེད། དེ་དུས་ཁོང་གི་བསྟན་པ་གི་ཁ་གསོ་སྟངས་དེ་དེ་འདྲ་རེད་ཤག་དེ་ནས་ཁོང་དེའི་གཡས་གཡོན་དེ་ཚོ་ལ་བལྟས་ཚེ་ད་ཟུར་མང་བཀའ་བརྒྱུད་ཀྱི་དགོན་པ་དེ་ཚོ་བལྟས་ཚེ་གཡས་གཡོན་ལྷ་རོང་རེད། ད་ནང་ཆེན་རེད། དེ་ཚོ་ལ་བལྟས་ཚེ་ད་དེ་གཞུག་མ་ཚོ་ད་ལྟ་དེ་དེ་ཚོ་ལ་ཕེབས་སོང་། དེ་ནས་1980ལོ་ནས་ཕེབས་ནས་དེ་ནས་1991ལོ་ལ་སྐུ་གཤེགས་སོང་རེད་བ། དེ་མ་རེད་བར་དུ་དེ་ནས་བརྟན་བཞུགས་གནང་གི་རེད་ཁྲ་ཆོག་དེ་ནས་ཁྲ་ཆོག་ལ། ཁྲ་ཆོག་གང་ལ་བཞུགས་ནས་ད་སྐུ་ཚེ་དང་ཁྱིམ་རེད། བསྟན་བྱ་ཁྱིམ། ལགས་སོ་ལགས་སོ་ལགས་སོ། ད་ཁྲ་ཆོག་དེ་ང་ཡིན་ན་ཉི་མ་ད་དཔེ་ཆ་ལྟ་ས་འགྲོ་ས་འདྲ་བོ་གི་ཅིག་ས་ཚུགས་གཉིས་པ་འདྲ་བོ་ཅིག་ཡིན་རེད་བ་ལ། དེ་ནས་དང་པོ་ང་ཚོ་དེ་ང་དགོན་པ་ཚུགས་ས་དེ་རབ་འབྱོར་དགོན་པ་ཟེར་ནས་ཆོས་རྒྱལ་གནས་མདོ་བཀའ་བརྒྱུད་རེད། དེ་ནས་དེ་ལ་ལོ་ཆུང་ཆུང་དེ་ནས་ད་དེ་འདྲའི་སྒྲུབ་ཁང་དེ་ནང་ལ་འདུ་ཁང་ཟེར་རེད་ལ། དེ་སྒྲུབ་ཁང་དེ་ང་ཚོ་ཤངས་པ་བཀའ་བརྒྱུད་རེད། དེ་སྒྲུབ་ཁང་གི་ནང་ནས་ད་དེའི་སྐབས་སུ་ལ་ད་བསྟན་པ་སྔ་བས་བཙུགས་ནས་ཅིག་ཁང་པ་དེ་གྲུབ་ལ་མ་གྲུབ་རེད། དེ་ནས་ཅིག་ཚགས་ཚུད་པོ་དང་རྐང་ཚུད་པོ་དང་ཆ་ཚང་ཕུན་སུམ་ཚོགས་པ་ཅིག་ཡོད་མ་རེད། དཔེ་ཆ་ཡང་འཛོམས་པོ་ཡོད་མ་རེད། ང་ཚོ་ལ་དེའི་སྐབས་སུ་ལ་ཅིག་དེ་འདྲའི་དེ་ཡིན་དུས་ང་ཚོ་ལ་ཅིག་མོས་པ་དང་ཅིག་དད་པ་བརྩོན་འགྲུས་འདྲ་བོ་དེ་འདྲ་དཔེ་ཡག་པོ་ཡོད་དེ། ཡིན་ན་ཅིག་དེ་འདྲ་གི་ཅིག་སྒོམ་ཉམས་ལེན་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་ཕྱག་ལེན་འདྲ་བོ་ཡག་པོ་ཅིག་ཤེས་མ་རེད། དེ་ཚོ་དཀའ་ངལ་འཕྲད། ད་དེ་ཡིན་དུས་དེ་སྒྲུབ་ཁང་དེ་གྲོལ་ཚར་བ་གི་གཞུག་ནས་དེ་ནས་ཅིག་བླ་མ་ཅིག་བསྟེན་སློབ་སྦྱོང་ཅིག་བཟོ་གི་འདུག་ཅིག་དབང་ལུང་ཁྲིད་གསུམ་ཅིག་ཤོར་འགྲོ་བསམ་པ་ཅིག་དེ་འདྲ་བློ་སྐྱེས་རེད། དེ་ནས་ང་ཚོ་ཁེ་ཚ་བཀྲ་བྷ་ཟེར་ན་ད་ལྟ་རི་བོ་ཆེ་ལ་སྐྲ་ཕབ་ནས་དཔེ་ད་མངོན་ཤེས་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་ནས་ང་སྒྲུབ་ཁང་ནང་ནས་མར་དགོན་པ་ལ་མ་སོང་། ཁྱིམ་ལ་ཡང་མ་སོང་། ཐད་ཀར་ཁེ་ཚ་བཀྲ་བྷ་མཇལ་སོང་ནས་ད་ང་ཅིག་དེ་འདྲའི་ཅིག་འདོད་པ་ཡོད་པ་ག་བ་ལ་འགྲོ་དགའ་ས་རེད་ཟེར། བཀའ་འདྲི་ཞུས་དུས། དེ་ནས་བྲག་དཀར་པོ་གཅིག་གི་ཆུ་ཆེན་པོ་གཅིག་གི་ཉེ་འགྲམ་བྲག་དཀར་པོ་གཅིག་གི་རྒྱུད་ལ། དེ་ནས་ད་ལྟ་དཀར་མོ་མཚན་ཅན་ཅིག་ཡོད་དེ་ཚེ་རབས་ལས་ཀྱི་བླ་མ་ཡིན་གསུངས་ནས་དེ་འདྲའི་བཀའ་ལ་དེ་འདྲའི་ཅིག་བབས་སོང་ལ། དེ་ཡིན་ན་དེ་གཞུག་ནས་ང་ཚོ་གི་ཅིག་ཡག་པོ་འདྲ་བོ་ཅིག་ཤེས་མ་རེད་ར་བ། ན་དེ་ག་རེ་ཡིན། དེ་ནས་དེ་སྐབས་སུ་ང་ཚོ་ཕ་ཡུལ་ནས་ད་དེ་འགྲིམ་འགྲུལ་ལ་དཀའ་ལས་རེད། ཕར་ཚུར་དེ་དུས་དྲ་རྒྱ་བརྙན་འཕྲིན་ཅིག་མཐོང་དུས་དེ་ཚོ་དཔེ་ཅིག་ཚང་མ་ཅི་ག་ཡོད་མ་རེད་པ། ད་དེ་ན་ཚང་མ་བཀག་ཞིག་རེད། དེ་དུས་ང་ཚོ་ཕ་ཡུལ་ནས་ད་ཁ་ཤས་ཕར་མཛོ་ཁྱིམ་དེ་ཚོ་ལ་དཔེ་ཆ་ལྟ་ཐུབ་མི་འདུག་དེ་ནས་ང་ཡང་མཛོ་ཁྱིམ་ལ་སོང་། དང་པོ་དཔེ་ཆ་ལྟ་ས་དེ་མཛོ་ཁྱིམ་ལ་རེད། དེ་ནས་མཛོ་ཁྱིམ་ལ་དཔེ་ཆ་ལྟ་ལ་སོང་དུས། དེ་ནས་ང་ཚོ་ཕ་ཡུལ་ནས་ད་ལྟ་འདི་ང་ཚོ་ཆོས་གྲོགས་མཁན་པོ་དམ་ཆོས་ཟླ་བ། མཁན་པོ་བསྟན་རབ། དེ་ནས་མཁན་པོ་ཀརྨ་མཆོག་ལྡན་ཟེར་ལེ་འདུག་ད་ཁོང་རྣམ་པ་ང་ཚོ་ཆོས་གྲོགས་མང་པོ་ཅིག་ཕེབས་འདུག་དེ་ཚོ་ང་ཚོ་སྐད་ཆ་བཤད་བསྡད་དུས། ད་དེ་འདྲའི་ཁྲ་ཆོག་ཟེར་ན་ད་དེ་འདྲའི་ཅིག་ཡོད་རེད། རྫ་ཆུ་གི་རྒྱུད་ལ་ཡོད་རེད། བྲག་རི་ཅིག་གི་ངོས་མཚམས་ལ་ཡོད་རེད། དེ་ནས་མཁན་པོ་ཀརྨ་ཚེ་བརྟན་ཟེར་བའི་ཞོར་ལས་ཅིག་ཡོད་རེད། ཁོང་ཚོ་དེ་ན་ཆོས་ཞུས་གྲས་མང་པོ་ཡོད་རེད་ཟེར། དེ་ནས་ཁོང་རྣམ་པ་ལ་སྐད་ཆ་གསུང་རྒྱུ་འདུག་བ་ལ། ཁྲ་ཆོག་དེ་དང་པོ་ངས་དེ་ནས་ཐོས་སོང་། དེ་ཐོས་ཡོང་དུས་ད་དེ་ནས་དཔེ་ཅིག་སེམས་ནས་ད་ན་འགྲོ་ལུགས་འདྲ་བོ་དད་པ་འདྲ་བོ་སྐྱེས་ན། ད་ཡིན་གཅིག་མིན་གཉིས་ད་ང་ད་ན་འགྲོ་ཡོད་དགོས་བསམ་ནས་ཅིག་བློ་ལྡོག་ཏུ་མེད་པ་ཅིག་དེ་འདྲའི་འགྲོ་ལུགས་སྐྱེས་སོང་རེད་བ་ལ། དེ་ཅིག་དང་པོ་ང་དཔེ་ཆ་ལྟ་ལ་སོང་ནས། དེ་དུས་མཛོ་ཁྱིམ་ལ་མཁན་པོ་ཟླ་ཟེར་མགྱོགས་དུ་ཡོད་རེད། ང་བརྗེད་རྒྱུ་མི་འདུག་དཔེ་ཆ་དང་པོ་ལྟོས་དུས་ཁོང་གི་རྩ་བ་ཤེས་རབ་ཐོག་ཏུ་འདུག་བ་ལ། དེ་ཁོང་ང་ཚོ་འཛིན་རིམ་དང་པོ་གཉིས་པ་ཚོ་ཡོད་མ་རེད་བ་ལ། ད་དེ་མཁན་པོ་དེས་དཔེ་ཆ་ག་རེ་གསུངས་འདུག་ན་བླ་མ་དེ་ཅི་གསར་པ་སླེབས་ན་འདྲ་རྙིང་པ་ཅིག་ཡིན་ན་འདྲ་དེ་ལ་ཞོར་འགྲོ་གི་རེད་བ་ལ། ད་ཡང་མི་ཉག་གི་མཁན་པོ་ཁོང་མཁན་རྒན་གཅིག་ཡོད་པ། རྫ་ཆུ་ཁ་དེ་ཡོད་ད། དེ་ཁོང་ཡང་འཛིན་གྲྭ་འོག་མ་འདི་ལྟས་སུ་འདུག་ཐུབ་ན་སྡོམ་བརྩོན་འདྲ་བོ་སོང་དུ་ཡོད་རེད། དེ་ནས་རྟའུ་སློབ་གྲྭ་གི་ད་དེ་དགེ་རྒན་མདོ་སྡེ་གི་ད་སུམ་རྟགས་འདྲ་བོ་དེ་འདྲ་སོང་འདུག་རོ། སྒྲ་མཚམས་སྦྱོར་རྣམ་པ་འདྲ། ད་རྩ་ཤེས་དེ་ཚོ་མགོ་འདི་གང་ཚེ་འགྲོ་པོ་དྲན་མར་ཟིན་འགྲོ་འོང་ལྟ་བ་ལ་ཁྱི་འདུག་ལ། ང་ནི་དཔེ་ཆ་དང་པོ་ཡིན་པ་དང་གཅིག་ཕྱི་ལོགས་ལ་དོན་དག་ཐེངས་དང་པོ་ཡིན་པ་དང་གཉིས། དེ་ནས་ད་རྫ་ཆུ་ཁ་སྐད་དེ་ཚོ་གོ་བརྡ་འཕྲོད་མི་འདུག་ལ། ད་ལྟ་ཡང་མཁན་པོ་ཟླ་ཟེར་དེ་མཐའ་གཅིག་ཏུ་ད་རྒྱ་གར་ནས་མར་ཕེབས་འདི་རྫ་ཆུ་ཁ་སྐད་རེད་མི་འདུག་དེ་ཡིན་ན་དེའི་སྐད་ཤུགས་རྐྱེན་དུ་འདུག་རོ། དེ་དུ་ང་ནི་དཔེ་སེམས་སྐྱོ་ད་རེད་བ། མང་པོ་ངུ་མྱོང་། ད་དཔེ་ཆ་དེ་ང་ཤེས་ས་མི་འདུག་དེ་ཁོང་རྣམ་པ་རོགས་པ་དེ་ཚོ་གི་དེ་དེ་སྐོར་དྲི་བགྲོ་གླེང་བཟོ་དུས་ད་དོན་དག་མཁས་པ་ཆེན་པོ་བསམ་ནས་ཡིད་དབང་ཤོར། དེ་ནས་ང་དེ་ད་སྐད་ཆ་རྡོག་རྡོག་དེ་དེ་རེད། ང་དེ་ཁྲ་ཆོག་ལ་སོང་ནས། དེ་ནས་ཁྲ་ཆོག་དེ་ད་ཆགས་ས་དེ་ད་ལྟ་གི་དབང་དུ་ཟེར་ན་ཆབ་མདོ་གི་ས་ཆ་ལ་ཆགས་བསྡད་ཡོད་རེད། དེ་ནས་ཆབ་མདོ་བྱང་ཐང་ཟེར་ན་སྔོན་མ་ད་ང་ཚོ་ཁམས་སྨད་ནས་ལྷ་ས་ལ་འགྲོ་དུས་ད་གྲུ་ཚོགས་འདྲ་བོ་ཅིག་རེད་འདུག་དེ་ནས་དེ་ཀརྨ་ཟེར་ན་རྫ་ཕ་རི་དེ་ནི་ད་ལྟ་ཀརྨ་པ་དུས་གསུམ་མཁྱེན་པ་གི་བཏབ་བཞག་པ་གི་ཀརྨ་དགོན་པ་དེ་འདྲ་རེད་དེ་ཡོད་རེད། དེ་རྫ་ཆུ་གི་རྒྱུད། དེ་ནས་ད་དཔེ་རི་རྩེ་ཆེན་པོ་ཅིག་ལ་ཡོད་རེད། ཁྲ་ཆོག་ཟེར་ན་ད་ལྟ་ཕལ་ཆེར་རྒྱ་མཚོ་ནས་ཡང་མཐོ་ཚད་ལ་སྟོང་ཕྲག་5་ཙམ་ཕལ་ཆེར་ཡོད་ཀྱི་རེད། ད་དེ་ཟིན་ན་མ་ཟིན་ན་དེ་འདྲའི་རེད། དགུན་ཁ་དེ་ཚོ་ལ་དཔེ་གནམ་གཤིས་གྲང་མོ། དགུན་ཁ་ཆུ་ཡོད་མ་རེད། ང་ཚོ་ཚང་མ་གངས་བཞུ་ཤྭ་བཞུ་དེའི་ཆུ་འཐུང་དགོས་ཀྱི་རེད། དེ་ནས་འགྲོ་ལམ་དེ་ཚོ་ཡང་ད་དཔེ་ལ་མཐོན་པོ་རི་ཆེན་པོ་ལ་གཟར་པོ་དེ་འདྲ་རེད། སྔོན་མ་སྡེ་དགེ་པ་ཝང་ན་པར་ཀོང་ན་མགོ་སེ་ལ་ཟེར་ཅིག་ཡོད་རེད། མགོ་སེ་ལ་ཟེར། ད་དེ་ལ་དེ་ལ་མཐོ་བ་གི་དཔེ་འདྲ་བོ་རེད་བ། མི་ཅིག་ད་བྱམས་ནས་མགོ་མ་སེ་བ་མི་ཅིག་ལ་རྒྱབ་པའི་ལ་སྒང་ལ་ཐོན་ནས་མགོ་སེ་སོང་ནས་ཟེར། དེ་འདྲའི་སྐད་གྲགས་མིང་ལ་མགོ་སེ་ལ་བཏགས་ཤིང་། དེ་ལས་གཡས་བཞག་གཡོན་བཞག་ཟེར་ན་ད་རུང་ཁྲ་ཆོག་དེ་དཀའ་ངལ་ཡོད་རེད། དེ་འདྲའི་རི་རྩེ་ཅིག་ཡོད་རེད། དེ་ནས་དེ་རེད། དེ་ནས་ད་ཚོང་ཁང་འདྲ་བོ་དང་སྨན་ཁང་འདྲ་བོ་དང་ཉེ་སྐོར་ལ་སྡེ་འདྲ་བོ་ཅི་ག་ཡོད་མ་རེད། དེ་འདྲའི་རི་གྲོང་ཅིག་རེད། དེ་ནས་ད་ང་ཚོ་དང་པོ་མཇལ་ཡིན་དུས་ད་བླ་མ་ལ་དཔེ་ཟས་ར་ཆེན་པོ་ཅིག་བྱས། ད་མི་རྒོད་པོ་བླ་མ་ཆེན་པོ་མི་དྲག་སུ་ཡིན་ན་ཡང་མཇལ་ཡིན་དུས་ཅིག་རང་བཞིན་དུ་ད་ཅིག་དད་པ་ཡང་སྐྱེ་འགྲོ། ཡང་ཞེད་སྣང་ཡང་སྐྱེ་འགྲོ། དེ་འདྲ་ཅན་ཅིག་ཡོད་རེད། བླ་མ་སྐུ་གཟུགས་ཆེན་པོ་སྐུ་དྲག་དཀར་པོ་རེད་དེ་ལས། དེ་ནས་ཅིག་བཀའ་བཀྱོན་ཡང་གནང་བསྡད་མཁན། དེ་ནས་སྐད་ཆ་ལ་ཕྱི་ནང་གི་གསང་བ་ཡོད་མ་རེད་ལབ་ཟེར། ཁོང་ལ་ད་སྒེར་གྱི་མཇལ་ཡག་དེ་འདྲ་བའི་འགྲོ་དུས་འདྲ་མི་འདྲ་ཞུ་ཕོད་གི་མ་རེད། སེམས་ནང་པོ་ཚང་མ་བཀའ་ཆོས་བསྟན་ནས་སོང་འགྲོ། དེ་འདྲ་རེད། དེ་ནས་ཁོང་བཞུགས་ས་འདྲ་བོ་ཅིག་ཡིན་ན། ད་ལྷ་ཁང་འདྲ་བོ་དང་ཤག་འདྲ་བོ་ཅིག་ཡོད་མ་རེད། དེ་བྲག་ཕུག་ནང་ནས་བཞུགས། ད་བྲག་ཕུག་ཅིག་དེ་འདྲའི་ནང་ནས་བཞུགས་ཏེ་དེ་བྲག་ཕུག་ནང་ནས་བཞུགས། བྲག་ཕུག་ལ་དེ་འདྲའི་ཡ་རྡོ་བརྩིགས་ཁྱེར་བ། ད་ནམ་རྒྱུན་ཅིག་མཚན་བཞུགས་ས་གཟིམ་ས་དེ་བྲག་ཕུག་ནང་ནས་ཟེར། དེ་ནས་བཀའ་ཆོས་གསུང་ས་དེ་དེ་བྲག་ཕུག་གི་སྒོ་ལ་ཡར་བལྟས་ཚེ་ཁེབས་ཡམ་འདྲ་བོ་ལས་བྱས་པ་རེད། དེ་ནང་ན་ད་ཆོས་གྲྭ་འདྲ་བོ་ཅིག་ཡོད་མ་རེད། ད་ཁོང་ནམ་རྒྱུན་བཞུགས་བསྡད་ས་ཅིག་ཡོད་རེད་བ། དེ་འདྲ་ལ་བཀའ་ཆོས་གནང་། དེ་ནས་བཀའ་ཆོས་དེ་ལ་ཀུན་དགའ་ར་བ་འདྲ་བོ་ཅིག་རེད། སེམས་ལ་ར་བ་འདུག་ཡ་ལས་དེ་ལ་ཁབ་བལྟས་ཚེ་ཡོད་རེད། ཅི་མ་དེ་ཚོ་སྟོང་པ་རེད། དེ་ལས་དེ་འདྲས་ཡོད་རེད། དེ་རེད། དེ་ནས་ད་དེ་ན་བོད་མི་པ་རི་ཁྲོད་པ་དེ་ཚོ་ཡང་མང་ཆེ་ཤོས་ཅིག་དེ་བྲག་བརྒྱུད་འདྲ་བོ། བྲག་ཕུག་འདྲ་བོ། དེ་ནས་ཕག་མོ་ཆེན་པོ་གི་ཞབས་དུ་གཅིག་དང་། རི་ཁྲོད་ན་སྔ་མོ་ལས་ཡ་ཡོད་པ་མི་ཚོགས་རེད། དེ་འདྲའི་བཟོས་བཞག་པ། ཁང་པ་དེ་ཚོ་ཡང་ཁ་ཤས་ཡང་ཤིང་གི་དེ་འདྲའི་བཟོས་བཞག་པ་འདྲ་བོ། ད་རི་ཁྲོད་དེ་འདྲ་རེད་ད་ཆོག་དེ་ནི་ད་ཁྱེད་ཐོག་མ་དེ་གི་ཁོང་གི་ད་ཆོས་སྒར་ཟེར་ན་འདྲ་འདྲ་རི་ཁྲོད་ལ་དང་པོ་ཕེབས་ཤིག་ཡོད་རེད། རེད། རྒྱ་ཚིག་གོང་དེ་འདྲ་ས་ཅིག་ཐུག་དྲན་གི་འདུག་ད་ཆོས་ཐོག་མ་དེ་ག་རེ་ཤེས་ནས་ས་ཡོད་འདྲ་བ། ཡང་ན་ཁོང་གི་མདུན་ནས་བཀའ་ཆོས་གཙོ་བོ་གནང་གང་ཡིན་པ་དེ་སྐོར་ཅིག་ཐུང་ངུ་ཞིག་ལགས་སོ་ལགས་སོ། དེ་ནས་ཁོང་གིས་སྤྱིར་བཏང་ད་ང་ཡུན་རིང་པོ་ཅིག་གི་ད་ཁོང་ཁྲ་ཆོག་ལ་ལོ་ཕལ་ཆེར་11་ཙམ་བཞུགས་ཡོད་རེད། དེ་ནས་བཀའ་ཆོས་དེ་ལ་དེ་ནས་བཀའ་ཆོས་གསུང་ས་དེ་ལ་མང་ད་དགུན་ལོ་གསར་ལ་ཡང་དེ་ནས་ཆོས་མཚམས་ཡོད་མ་རེད། ད་ལྟ་ང་ཚོ་ཅིག་གཟའ་ཉི་མ་ཟེར་བར་གསེང་དེ་ཚོ་ལ་ཕར་བཞག་དེ་ནས་གཞུང་རེ་རེ་འགོ་བཙུགས་ཚར་དུས་མཐའ་མ་ཚུགས་བར་དུ་ལ་ལོ་གསར་ལ་ཐོན་ན་འདྲ། ཆར་པ་བཏང་ན་འདྲ། དགུན་ཁ་ལ་ད་གངས་བཏང་ན་འདྲ། ག་རེ་ཅིག་ཁོང་རེ་སྐུ་སྙུང་ན་འདྲ། ད་བཀའ་ཆོས་དེ་གསུང་ཚུལ་མ་འདྲ་བོ་ཅིག་རེད། དེའི་ནང་ནས་དེ་ད་བཀའ་ཆོས་གསུང་ཚད་དེ་ང་ལ་ཐོབ་ཡོད་མ་རེད། དེ་ད་ཁོང་གི་འདི་ནས་སྤྱིར་བཏང་ད་ས་མཁན་རེད། མཛོ་མཁན་རེད། དེ་ནས་ཤེར་ཕྱིན་རེད། ད་མདོ་སྡེ་རྒྱན་རེད། དབུ་མ་རེད། དེ་འདྲའི་བཀའ་ཆོས་མང་པོ་ཅིག་དེ་འདྲའི་ཞུ་རྒྱུ་གི་སྐལ་བ་ཐོབ་སོང་། ཡིན་ན་ད་ཁོང་ཁྱད་ཆོས་འདྲ་བོ་ཅིག་ལ་ཅིག་ཁོང་ལ་མཇལ་བ་ཙམ་གྱིས་དེ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་དད་པ་ཡང་ཧ་ཅང་གི་ཅིག་དད་པ་ཤུགས་ཆེན་པོ་སྐྱེས་འགྲོ་ཡ། ཡང་ཞེད་སྣང་ཡང་དཔེ་མི་སྲིད་པ་གི་ཞེད་སྣང་ཆེན་པོ་སྐྱེས་འགྲོ་ཡ་ཅིག་དེ་རེད། དེ་ནི་ཁོང་གི་གདམས་ངག་གི་གཙོ་བོ་དེ་ད་ཁྱད་ཆོས་འདྲ་བོ་ཅིག་ཅིག་ཞུས་ན་ཕལ་ཆེར་ད་ཅིག་སེམས་འདུལ་ཐབས་དང་བློ་ཆོས་ལ་བསྒྱུར་ཐབས་འདྲ་བོ་དེ་ད་ཁོང་གི་དམིགས་བསལ་ཞེ་པོ་ཡོད་རེད། ང་ཚོ་ལ་ཡང་ཅིག་དེ་ན་སྐྱེས་ཚར་དུས་ཨོ། དེ་ནས་ཅིག་ཆོས་ལ་དད་པ་འདྲ་བོ་དང་ཆོས་ལ་ཅིག་དཔེ་ཆ་ཡིན་ན་ཡང་ཅིག་ལྟ་འདོད་འདྲ་བོ། ཆོས་ལ་ཅིག་དད་པ་ཡིད་ཆེས་འདྲ་བོ་སྒྲུབ་འདོད་འདྲ་བོ་དེ་ད་དེ་ཅིག་གདེང་ཟབ་མོ་རྐང་ཚུགས་པོ་འདྲ་བོ་སྐྱེས་འགྲོ་ཡ། དེ་ང་ཙམ་མ་རེད། དེ་ན་ཡོད་མཁན་དེ་ད་རེས་བཤད་པ་ནང་བཞིན་རེད། ཁ་ཤས་དགའ་མཁན་དེ་ཚོ་ཡི་གེ་གཏན་ནས་མི་ཤེས་པ་ཡང་ཡོད་རེད། ཁ་ཤས་དེ་ཚོ་ཡང་ཚོང་པ་དང་དེ་འདྲའི་མི་སྐྱ་མི་དྲག་དེ་འདྲ་ཡང་ཡོད་རེད། ཁ་ཤས་བླ་མ་ཆེན་པོ་ཡང་ཡོད་རེད། དེ་ནས་ཁ་ཤས་ཡིན་ན་ང་ཚོ་ད་བོད་ནས་ཁྲིད་སྐབས་སུ་ཨེ་ལོག་ཨེ་ལོག་ལབ་བསྡད་ཀྱི་རེད་བ། དེང་སང་ཡིན་ན་པཱ་ལགས་ཟེར་ན་མི་ག་རེ་ལབ་དགོས་ས་རེད། བོད་སྐད་ལ་དེ། ངན་པ་ལང་ཤོར་ལ། ངན་པ་ལང་ཤོར་རེད་གསུངས་པ། དཔེར་ན་ཆང་འཐུང་འདུག་མཁན། འཁྲུག་པ་རྒྱག་འདུག་མཁན། ཐ་མག་འཐེན་ཡོང་འདུག་མཁན། དེ་འདྲའི་ཕོ་གསར་དེ་ཚོ་ཡང་དེ་ནས་རོགས་པ་དེ་ཚོ་གི་དེ་ན་ཅིག་སླེབས་འོང་དུས་ཅིག་མཇལ་ཚར་དུས། དེ་ནས་ཕལ་ཆེར་བརྒྱ་ཆ་མང་ཆེ་ཤོས་འདྲ་བོ་དེ་ཅིག་མར་རྒྱུད་དོར་སོང་བ། ཤེར་སོང་བ། དེ་ནས་ཅིག་དེ་ལྟ་ཡང་ཅིག་དེ་ཐོས་བསམ་སྒོམ་གསུམ་དེ་ཚོ་རྒྱུན་ལ་བརྩོན་ཐུབ་ཡ་འདྲ་བོ། ད་དེ་ཁོང་ཁྱད་ཆོས་འདྲ་བོ་ང་རང་གི་ཚོར་སྣང་ཡང་དེ་འདྲ་བོ་ཅིག་སྐྱེས་སོང་རེད་བ། དེ་ནས་ཁོང་གསུང་ཆོས་གསུང་དུས་ཡང་། དཔེར་ན་ཤེར་ཕྱིན་གསུང་དུས། ད་ཁོང་གི་བཀའ་ཆོས་ག་རེ་གསུངས་ན་ཅིག་སེམས་འདུལ་ཐབས་དང་། དེ་ལ་སྦྱར་སོང་བ་འདྲ་བོ་ཅིག་ཡོད་རེད། དེ་ནས་ཁོང་གིས་ཅིག་ད། མཚམས་མཚམས་སུ་མདོ་གསུང་། མཚམས་མཚམས་སུ་སྔགས་གསུང་། མཚམས་མཚམས་སུ་ཁྲིད་གསུང་། ཚང་མ་དཔེ་ལེན་སོང་། དཔེ་ལེན་དེ་དེ་ངས་གལ་ཆེན་འདྲ་བོ་རེད་ད་དྲན་འདྲ་བོ་ནག་ཆེན་ལ། ད་ལྟ་བླ་མ་འགའ་ནས་དེ་འདྲ་རེད་བ། བླ་མ་ཡིད་བཞིན་ནོར་བུ་ཁོང་གིས་ད་སློབ་སྦྱོང་དང་ཁྲིད་དེ་ཚོ་གསུང་། ཞབས་མཁན་པོ་དེ་ཚོ་དཔེ་ཆ་དེ་ཚོ་གསུང་ནི་རེད་བ། དེ་དུས་མཉམ་དུ་འབྲི་བསྡད་པ་འདྲ་བོ་ཅིག་རེད་བ། དེ་ཚོ་དཔེ་གལ་ཆེན་རེད་དེ་བསམ། ཁྲ་ཆོས་ལ་དེ་འདྲ་རེད། དེ་ནས་ཤེར་ཕྱིན་གསུང་དུས་དཔེར་ན་ད་རྟོག་པ་བཞི་འདྲ་བོ་ཅིག་ཡོང་ན་ད་གསུང་རེད། ང་ཚོ་ནམ་རྒྱུན་རྟོག་པ་བཞི་བཤད་དུས་ད། གྲུབ་མཐའ་གི་རྣམ་གཞག་དེ་ནས་གྲུབ་མཐའ་ནས་ས་དགེ་བཀའ་རྙིང་གི་མཁས་པ་ཐམས་ཅད་ཀྱི་འདོད་ཚུལ་ཟེར། ད་དེ་ནི་མང་པོ་ད་ཐབས་ཤེས་མང་པོ་ཅིག་ཡོད་རེད་པ། རྟོག་པ་དང་རྟོག་པ་ཟེར། ད་ཤེར་ཕྱིན་གྱི་དཀའ་གནད་རེད། དེ་ནས་དེ་ལ་གྲུབ་མཐའ་དེ་ཚོ་དཔེ་རྩོད་པ་དང་དེ་འདྲའི་མང་པོ་ཡོད་རེད་དེ། ཁོང་གིས་དེ་རྟོག་པ་བཞི་ཡ་དེ་ཚོ་ཁྱེད་ཚོ་གི་ཕར་གྲུབ་མཐའ་གཅིག་ལ་སྦྱར་མ་འདུག་དེ་སོ་སོ་གི་རྒྱུད་ལ་སྦྱར་དགོས་ཀྱི་རེད་གསུངས་རེད། སོ་སོ་གི་རྒྱུད་ལ་དེ་འདྲའི་རྟོག་པ་བཞི་པོ་དེ་ག་འདྲ་འདུག་དེ་ག་འདྲ་བའི་སྤང་མི་འདུག་དེ་ལ་གཉེན་པོ་ག་འདྲ་བསྟེན་དགོས་པ་འདུག་གསུངས་ན། ད་དེ་འདྲ་བོ་གི་ཅིག་སེམས་ཆོས་ག་རེ་ཅིག་གསུངས་པ་ཡིན་ན་ཡང་། ཚང་མ་དེ་ཅིག་ཉམས་ལེན་དང་བློ་ཁ་ཆོས་ལ་བསྒྱུར་ཐབས། སེམས་འདུལ་ཐབས་ལ་བསྒྱུར་བསྡད་པ་ཅིག་ད་དེ་ད་ཁྱེད་རང་ཚང་མ་ལ་ཡོད་རྒྱུ་རེད་དེ་ཅིག་ད་ཁྱེད་ཀྱི་དྲི་བ་དེ་ང་རང་གི་ཅིག་ཁོང་གི་འཇིགས་སྣང་ཐུན་མོང་མ་ཡིན་པ་ཅིག་དེ་ད་དེ་ཡིན་ལ་ཟེར་ནས་ཅིག་འཇིགས་ཡོད། སྐུ་ཐ་མ་སྐུ་ཚེ་མྱ་ངན་ལས་འདས་ལ་ད་ཉེ་བའི་སྐབས་སུ་ཡིན་ན་ཁྱེད་སྐབས་དེ་འདི་ཡོད་པ་རེད། ད་ལྟ་ཐ་མ་དང་སྐོར་ད་ཁྱེད་ཀྱི་གཟིགས་སྟངས་དེ་ཅིག་གསུངས། ལགས་སོ་ལགས་སོ། ད་དེ་ཡང་ཤེས་དགོས་པ་གནད་འགག་ཁ་ཤས་ཅིག་འདུག་ད་ཁོང་དགུང་ལོ་80་ཐམ་པ་ནས་འདས་སོང་ར་བ། ད་དེའི་དགུན་ཟླ་ལོ་གི་ལོ་གི་ད་དགུན་ཟླ་འབུམ་ཟླ་གི་ཚེས་15་ལ་འདས་སོང་དུས། དེའི་སྐུ་ཚེ་གི་གཞུག་ད་དེ་ལ་བལྟས་ཚེ་ད་སྙུང་ཁམས་འདྲ་བོ་ལྗིད་མོ་ཅིག་ཆགས། གྲིབ་དེ་ཚོ་དེ་འདྲ་བའི་སྙུང་བསྡད་ཀྱི་རེད། དེ་ནས་ཁོང་གི་ལྗགས་དེ་ཚོ་ནག་པོ་ཆགས་སོང་འདུག་དེ་ལ་ད་ཁོང་སྔོན་མ་བླ་མ་གི་བཀའ་ནང་བཞིན་སྤྱིར་བཏང་ད་ས་ཁེངས་དང་མཛོ་ཁེངས་དང་སྙན་བརྒྱུད་དང་ཆོས་དྲུག་དང་དེ་ཚོ་གསུངས་དུས་དེ་ཚོ་ལ་སྔོན་འགྲོ་དང་དེ་ནས་དེ་ཚོ་གི་ད་བསྐྱེད་རིམ་དང་དེ་ཚོ་ད་སྦྱངས་པ་ལམ་གྱི་རིམ་པ་དེ་ཚོ་སྔོན་དུ་འགྲོ་དགོས་ཀྱི་རེད། དེ་མ་སོང་ན་དེ་འདྲའི་གི་ཁྲོམ་ར་ལ་གནང་ཡ་ཡོད་མ་རེད། ཡིན་ན་ཁོང་གིས་གཅིག་ནས་བླ་མ་གི་བཀའ། གཉིས་ནས་ད་ད་ལྟ་བསྟན་པ་དེ་ས་ཁེ་སྐྱ་ཆེན་སྔོ་རྡོག་གི་དུས། བསྟན་པ་ཉམས་རྒུད་ཀྱི་དུས་ལ་ཐུག་དེ་ཚོ་ཅིག་ཐོབ་མི་ཐོབ་ཀྱི་དུས་སྐབས་འདྲ་བོ་ཅིག་ལ་འཁེལ་བསྡད་དུས། དེ་ནས་ཁོང་གིས་ཅིག་སོ་སོ་གི་ཅིག་དེ་འདྲ་གང་ཡང་དགོངས་པ་མ་བཞེས་ན་བསྟན་པ་དེ་ལ་ཅིག་དེའི་བརྒྱུད་པ་དེ་ཆད་མ་སོང་ན་དེ་ཅིག་སྤེལ་ཐུབ་ན་དྲན་ནས་ཁོང་ནི་དེ་འདྲ་བའི་བཤད་དེ། དེ་ཆོས་ཟབ་མོ་དེ་འདྲའི་གསུངས་བསྡད་དུས་དེ་ཚོ་གི་ད་དམ་ཚིག་དག་མ་དག་དེ་འདྲའི་ཡིན་ས་རེད་བསམ། ཁོང་གྲིབ་སྙུང་རེད། སྐུ་གྲིབ་སྙུང་། ལྗགས་དེ་ཚོ་ནག་པོ་ལ་ཆགས། དེ་ནས་གཞུག་མ་འཇིགས་ཡག་དེ་ཚོ་ཡེ་མ་བཏང་། ད་ཁོང་ག་ཚད་སྙུང་ན་སྨན་ཁང་དེ་ཚོ་ཕུལ་བ་གི་ཁོ་ཁྱོན་ནས་དེ་འདྲའི་ལུགས་སྲོལ་ཡོད་མ་རེད། དེ་ནས་ད་དེ་ཚོ་སློབ་མ་དེ་ཚོ་གི་རེད། དེ་ཚོ་ག་དེ་ཚོ་བོད་པ་གི་སྨན་པ་འདྲ་བོ་ཡག་ག་ཚད་ཅིག་གདན་འདྲེན་ཞུས། དེ་ཀྱང་སྨན་འདྲ་བོ་ག་ཚད་ཕུལ་ན་དེ་འདྲ་རེད། དེ་ནས་དེ་འདྲའི་སྙུང་བསྡད་དུས་ད་ནི་ཉི་མ་གཅིག་ལ་ད་སྐུ་མྱ་ངན་ལས་འདའ་ལ་ཉེ་བ་གི་སྐབས་ལ། ད་ང་ཚོ་མང་པོ་ཅིག་ད་སྐུ་རིམ་ཞབས་བརྟན་སྒྲུབ་ཏུ་ཡོད་རེད། བླ་མ་མཇལ་ཡག་རག་གི་ཡོད་མ་རེད། ད་ཉི་མ་རེ་རེ་ད་བླ་མ་སྙུང་གཞི་ག་རེ་འདྲ་འདུག་ག་རེ་འདྲ་འདུག་ཟེར་དྲི་བ་བཀོད། ཁོང་རྣམ་པ་གིས་འདི་འདྲ་འདུག་འདི་འདྲ་འདུག་ཟེར། ད་དེ་འདྲའི་འདྲ་སྐད་ཆ་ཅིག་གོ་འདོད་ན་ཅིག་མཇལ་ས་འདྲ་བོ་དེ་འདྲའི་ཅིག་ག་ཡོད་མ་རེད། སྐུ་གྲིབ་སྙུང་དེ་འདྲ་རེད་བསྡད་དུས། དེ་ཉི་མ་གཅིག་ལ་ཁོང་གིས་ད་ཡིན་གཅིག་མིན་གཉིས་ཁོང་གིས་ད་བཀའ་ཆོས་གསུང་གི་ཡིན། ཆོས་གསུང་དགོས། དེ་ནས་སྨན་པ་རེད། དེ་ནས་ཉེ་གནས་རེད། ད་སློབ་མ་རྒན་རབས་རྣམ་པ་གིས་ད་དེ་ནས་བཀའ་ཆོས་ད་ལྟ་གསུང་ཐུབ་ས་མ་རེད། ཅིག་སྐུ་སྨད་བསྟན་གྱི་འདུག་སྐུ་གྲིབ་དེ་འདྲ་འདུག་ཟེར་མང་པོ་ཞུས། དེ་འདྲ་ཟེར་དུས་ཁོང་གིས་གཏན་ནས་མ་མྱོང་ལ། ད་སང་ཉིན་ཁོང་གིས་ཡིན་གཅིག་མིན་གཉིས་ཁོང་བཀའ་ཆོས་གསུང་གི་ཡིན་གསུངས་ཏེ་ཐུགས་ཐག་ཏུ་བཅད། དེ་ནས་དེ་ལ་དེ་ནས་ཁོང་མར་ཆོས་ར་ནང་གདན་ཡོང་ནས་བཀའ་ཆོས་ཅིག་གསུངས། ད་དེ་ན་དཔེ་གསལ་པོ་དྲན་འདུག་ཁོང་རྣམ་པ་གིས་ཚེ་མདོ་ཅིག་ཕུལ་སོང་། ད་རུང་སྐུ་ཚེ་རིང་བ་གི་རྟེན་འབྲེལ་འདྲ་བོ་དགོངས་པ་བཞེས་ཡོད་ས་རེད། དེ་བཀའ་ཆོས་ཅིག་གསུངས་མ་སོང་རེད་བ། འགོ་ནས་རྒྱ་གར་སྐད་དུ་གསུངས། དེ་ཚར་གཅིག་གསུངས། ད་དངོས་གནས་བཤད་ན་འཇིགས་ཡག་གནང་འདུག་བ། ཁོང་འདས་འགྲོ་བ་དེ་ཏག་ཏག་གཟིགས་འདུག་བ། དེ་འདི་དེ་སློབ་མ་ཚང་མ་ལ་མར་ཞལ་གཟིགས། དེ་ཚོ་བཞུགས། ལྷོད་ལྷོད་གནང་། དེ་འདི་བཟོས། དེ་ནས་དེ་ཚར་གཅིག་གསུངས། དེ་ང་ཚོ་བསྔོ་བ་སྨོན་ལམ་གསོལ་འདེབས་འདྲ་བོ་ཟེར། ད་ཚང་མ་གི་ཅིག་བླ་མ་འདས་འགྲོ་ན་ཅི་ཞིག་བསམ་པ་འདྲ་བོ་རེད། ད་ཚང་མ་ངུ་མི་འདུག་དེ་འདྲ་འདུག་གསོལ་བ་སྨོན་ལམ་རྒྱག་མི་དེ་འདྲ་འདུག་རེད་བ། དེ་འདྲ་བས་གྲོལ་སོང་རེད། དེ་ནས་ད་དེ་གི་སྐོར་ལ་ད་ཁོང་གིས་མང་པོ་ཅིག་ད་དབང་གནང་ནའོ་ད་བུམ་པ་འཁུར་ཤོག་དེ་ནས་ཁོང་གིས་བཀའ་ཆོས་གསུངས་ཡིན། དེ་མི་མང་པོ་འདུག་ཟེར་ཡ་འདྲ་དེ་འདྲ་རྟག་པར་དེ་འདྲ་གསུངས་འདུག་གི་འདུག་དེ་ནས་ཡང་ཞབས་ཕྱི་ཁ་ཤས་ཀྱིས་ད་ག་རེ་ཟེར་ན། ངས་དྲག་ན་མིག་གིས་རྫུན་མ་མི་མཐོང་ཟེར་ལེ་འདྲ་ཡིན་ས་རེད། གཅིག་བྱས་ན་ཁོང་རྣམ་པ་གི་དེ་ཡིད་ཆེས་མེད་པ་རང་ཡིན་རྒྱུ་མ་རེད་དེ། ག་རེ་ཡིན་ན་ཁ་ཤས་དེ་ཞུས་རེད་ཟེར་བ། ད་བླ་མ་ལ་ཁྱེད་ཁྲོ་འོང་མི་འདུག་ནི་ཟེར། ཆོས་འོང་མི་འདུག་ནི་ཟེར། ད་ང་ཚོ་ཅིག་ནད་པ་ཅིག་ནི་རེད་རེད་ཡང་ཅིག་ཡོང་ཡོང་ཡ་འདུག་དེ་འདྲ་འདྲ་ཡིན་ན་མེད་ན་དྲན། ཕར་ལྟ་ཚོད་ལ་ད་ཁོང་གི་བཀའ་ཆོས་གསུངས། དབང་གནང་། ད་སློབ་མ་དེ་ཚོ་ཡར་ཤོག་ཕར་སོང་ཤོག་དེ་ན་འདུག་བུམ་པ་འཁུར་ཤོག་དེ་ནས་འདོན་པ་འདྲ་བོ་དེ་ཚོ་གསུངས། དེ་འདྲ་རེད་འདུག་དེ་རེད་དུས། དེ་ནས་ཁོང་གི་བཀའ་བཀྱོན་གནང་ན་ཁ་ན་ན་ཚ་ཚ་གཅོད་ཀྱི་ཟེར། ཁོང་གི་ཡང་དེ་འདྲའི་ཅིག་ལྐོག་ཏུ་དཔེ་གནང་གི་རེད། གཅོད་རྒྱུ་ཚོ། ཁམས་གསུམ་འཁོར་བ་ལ་འཁྲུལ་འདུག་མི་ཡིན་ནི་ཁྱེད་ཚོ་ཡིན་ཡང་མི་སྲིད་རེད་བ། དུས་རྟག་ཏུ་ང་ཀྱང་འཁྲུལ་འདུག་མི་སྲིད་རེད་བ། དེ་སོང་ད་དེའི་སྐབས་སུ་ནི་ཅིག་བླ་མ་ཁ་ཤས་རྣམ་ཐར་ནང་ན་འདས་འགྲོ་བ། དེ་ནས་ཅིག་ལྷ་དང་མི་དང་ལྷ་མ་ཡིན་དེ་ཚོ་དང་ཞིང་ཁམས་དེ་ཚོ་ནས་དཔའ་བོ་མཁའ་འགྲོ་བསུ་མ་དང་དེ་འདྲའི་ཆོས་ཞུ་མཁན་གྱི་ལོ་རྒྱུས་མང་པོ་འདུག་བ། རྗེ་བཙུན་མི་ལ་རས་པ་ལ་རྣམ་ཐར་མང་པོ་ཡོད་རེད། རེད་དང་དེ་འདྲ་བོ་ཅིག་རེད་ཤག་འདས་ཧ་འདས་སྟངས་ནི་དེ། དེ་ནས་མཐའ་མ་དེ་ལ་ད་ཅིག་ང་རང་ཡིན་ན་ནམ་རྒྱུན་དེ་འགྱོད་པ་སྐྱེས་ཏེ་བསྡད་འདུག་དེ་ནས་ཁོང་གིས་ཡང་ཉི་མ་གཅིག་ལ། ད་ང་ཚོ་ཉི་མ་གསུམ་ནང་ད་ང་ཚོ་ཆ་ཚང་སྒོམ་རྒྱག་ཤོག་ཟེར། སྒོམ་རྒྱག་ཟག་མེད་ཀྱི་ཏིང་ངེ་འཛིན་ལ་བསྡད། ད་ཁྱེད་ཚོ་གི་འདོན་པ་འདོན་རྒྱུ་རེད། ད་དེ་ཚོ་སྐུ་རིམ་ཞབས་བརྟན་དེ་ཚོ་ཚང་མ་མར་མཚམས་ནས་བཞག་ད་དེ་སྔའི་ང་རང་ཚོ་ཅིག་དུས་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ལ། དེ་ནས་ཟག་བཅས་ཀྱི་ལས་ཁོ་ན་བསགས་ནས་འཁོར་བར་འཁོར་བསྡད་ཀྱི་རེད། སྐབས་རེ་ཟག་བཅས་ཀྱི་ཅིག་དགེ་བ་བསགས་དུས་མཐོ་རིས་དེ་ཚོ་ལ་སྐྱེ། དེ་ནས་སྐབས་རེ་ཡང་ཟག་བཅས་ཀྱི་མི་དགེ་བ་བསྒྲུབས་ནས་ད་ངན་སོང་དེ་ཚོ་ལ་སྐྱེ། གང་ལྟར་འཁོར་བ་ལས་ནི་ཐར་མ་ཐུབ་པར་འགྲོ་བ་རིགས་དྲུག་གི་དེ་ནི་འཁོར་ལོ་ནང་བཞིན་འཁོར་བསྡད་ཀྱི་རེད། དེ་ཡིན་དུས་ད་ང་ཚོ་ཟག་མེད་ཀྱི་དགེ་བ་བསྒྲུབས་ནས་སྒོམ་རྒྱག་ད་ཉི་མ་གསུམ་ཚང་མ་སྒོམ་རྒྱག་ནས་བཞུགས་ཆོག་ང་ཚོ་དཔོན་སློབ་ཚང་མ་བླ་གྲྭ་ཚང་མ་ད་རིགས་དྲུག་ལ་ཡོད་ཚད་ཚང་མ་དེ་འདྲ་གསུངས་རོགས། ད་ང་ཚོ་དངོས་སུ་ཁོང་གིས་ག་རེ་གསུངས་ཡོད་གོ་གི་ཡོད་མ་རེད་དེ། ཁོང་གི་ཞབས་ཕྱི་དེ་ཚོ་གསུངས་ནས་དེ་ང་ཚོ་དེ་འདྲའི་ཚོགས་ནི་ཚོགས་སོང་རོ། ཚོགས་དེ་ཟེར་ན་ད་དེ་ཀོ་ཡོད་ཙང་འགྲིག་གི་འདྲ་བོ་ཅི་ཡོད་མ་རེད་དེ། རིགས་དྲུག་ཚོ་མཉམ་དུ་རུབ་རུབ་ཟེར་རྒས་པ་དེ་ཚོ་གི་དེ་འདྲའི་གསུངས། དེ་ཟེར་དེ། ཚོགས་དེ་དེ་འདྲ་བོ་བཟོ་བཟོས་ན་དེ་འདྲའི་བླ་མའི་བཀའ་ཕོག་གི་འདུག་ད་ང་ཚོ་ག་འདྲ་དགའ་ས་རེད་ཟེར་རོ། དེ་འདྲ་ཟེར་ད་ད་སློབ་མ་རྒས་པ་འདྲ་བོ་དང་མང་པོ་གི་འོ་ད་བླ་མ་དེ་འདྲ་བོ་ཅིག་སྙུང་འདུག་དུས་ད་ང་ཚོ་གི་རིམ་གྲོ་སྒྲུབ་དགོས་རེད། ཁ་སང་བླ་མ་ག་གེ་མོ་གཅིག་ལ་ཞུས་ན་བཀའ་འགྱུར་དང་འདོན་བབས་ཤག་ཟེར། ག་གེ་མོ་གཅིག་ལ་གཅིག་གཅིག་གི་ད་བསྙེན་པ་གི་མཚན་བརྗོད་བབས་ཤག་ཟེར། དེ་ཡིན་དུས་ད་ང་ཚོ་དེ་སྒྲུབ་དགོས་ཀྱི་རེད་མ། ད་ག་རེ་སྒོམ་རྒྱག་འདུག་ལགས་ཡོད་ཟེར་ན། དེ་རེད། དེ་ནས་ང་ཚོ་དེའི་སེམས་ནི་དགོངས་དག་དེ་ཚོ་མཚན་བརྗོད་དེ་ཚོ་མཚན་བརྗོད་ཟེར་ན་མཚན་ལ་ད་བསྙེན་པ་བསགས་ནས་མ་བསྙེན་པ་ཡོད་རེད་བ། དེ་འདྲས་ཟེར། ད་ཉི་མ་གསུམ་བསྟེན་ནས་ཏག་ཏག་བསྡད་སོང་བ། ཉི་མ་གསུམ་གྱི་སྟེང་ནས་ཏག་ཏག་བསྡད་སོང་། ད་དེ་ཅིག་དེ་དུས་ཉི་མ་གསུམ་ནང་ཁོང་གི་མཉམ་དུ་ལ་ཚང་མ་གི་སྒོམ་ཅིག་རྒྱབ་བྱས་ཡོང་ན་དེ་ཚང་མ་གི་རྒྱུད་ལ་དེ་ནི་གནས་ལུགས། སེམས་ཀྱི་གནས་ལུགས་ཅིག་དེ་འདྲའི་མང་པོ་རྟོགས་པ་རྒྱུད་ལ་སྐྱེས་ཡོད་ཀྱི་རེད། ད་བླ་མ་གི་དངོས་གནས་ཀྱི་བཀའ་དེ་ཚོ་ལ་ད་མཚམས་མཚམས་དུ་སོ་སོ་གི་རང་སྡུག་ཟེར་ཡ་མེད་པ་གི་དེ་བླ་མ་དགོངས་པ་དེ་ཚོ་ལ་གཞིག་དགོས་ཡ་དཔེ་གནད་འགག་རེད། ད་དེ་ནི་བསམ་ན་རེད། བླ་མ་ཁ་ཤས་དཔེར་ན་དགུང་ལོ་ཆེན་པོ་རེད་དེ་ད་སྨན་ཁང་ནང་ལ་ཕེབས་ལ་མིན་སོང་། ད་སློབ་མ་དེ་ཚོ་གི་ཨུ་ཚུགས་བརྒྱབ་ནས་སྨན་ཁང་ནང་ཕེབས། དེ་ནས་སྨན་ཁང་ནང་ལ་བསྡད་སོང་ཙང་འདྲ་བོ་ད་དེ་འདྲའི་རྣམ་ཐར་མང་པོ་འདུག་བ། ད་ལོ་རྒྱུས་མང་པོ་འདུག་ཁོང་ལ་ཡང་ད་དེ་འདྲ་རེད་ལ། དེ་དཔེ་ང་རྟག་པར་དུ་དེ་འདྲ་ཅིག་ལགས་སོ། ད་ང་ཚོས་ད་དྲན་འདུག་གི་འདུག་དཔེར་ན། ད་ལྟ་ང་བཙུན་པ་པོ་གཅིག་གི་ཁྱེད་ཀྱི་ནང་ནའོ་རེད་རེད་རེད། སོ། ཟེར་ར་འདྲ་རེད་རེད་རེད། དངོས་གནས་རེད། རེད་རེད་རེད། རྟོགས་པ་གཅིག་རེད། དེ་མ་ཡིན། ད་ང་ཚོ་མཁན་ཆེན་པདྨ་ཆོས་དབང་ཁྱབ་བདག་མཁན་པོ་ཆོས་སྐྱབས་ཟེར་རེད། སྐུ་གཤེགས་པའི་སྐབས་སུ་ཡང་ད་ལྟ་རི་ཁྲོད་ན་ཡོད་པའི་གདོང་ཀུན་གསལ་རེད། ཨ་ཁུ་ཡང་ཨོ་ཡིན་རེད། མཚན་ཙམ་པ་རེད་བ། ཨ་ཁུ་ཤེས་རབ། གདོང་ཀུན་གསལ་ཟེར་ཞིག་ཨོ་ལགས་སོ་ལགས་སོ། ཁོང་མཚན་ཙམ་པ་རེད། ལགས་སོ་ལགས་སོ། ཆོས་སྐྱབས་གྲོངས་ཚར་རེད། ད་དེ་ཐུགས་དམ་གྱི་རིང་ལ་ཁོང་ལ་དཔེ་ཐུགས་ལ་ཕེབས་སོང་སོང་ན་ཐུགས་ཁུར་ཏུ་རུ་སོང་མང་པོ་སོང་རེད། ཡིན་ཀྱང་ནི་ཚེ་དང་སྒྲུབ་པ་མཉམ་ནས་མཁན་པོ་ཆོས་སྐྱབས་ཀྱི་ཡང་ཞལ་གྱིས་བཞེས་མཁན་ད་ཁྱེད་ནས་ཡོད་ཀྱི་མི་རུང་བས་ཡང་། ཨོ། དེ་དགོས་ཀྱི་ཡིན་ས་རེད། དངོས་གནས་རེད་རེད། བླ་མ་གི་དགོངས་པ་ལྟར་དུ་བྱས་ནས་དེ་རིང་མཉམ་དུ་ཚང་མ་མཉམ་འཇགས་ལ་ཞིག་ཡོད་ན་ཟེར་གི་རེད་རེད་རེད། ད་ཡིན་ན་མིན་ན་གང་ལྟར་དེ། དེ་འདྲའི་གི་དེ་སྐུ་མྱ་ངན་ལས་འདས་རེད་བ། ལགས་རེད། ལས་འདས་པའི་རྗེས་སུ་དེ་ནས་ད་ད་ལྟ་ཡང་དེ་གི་ད་མུ་མཐུད་ནས་ཁོང་གི་གདན་ས་དང་འཆད་ཉན་དང་ཅིག་ད་གཙོ་བོ་སྒོམ་ཉམས་ལེན་གནང་ཡ་དང་དེ་ཚོ་དྲང་མོ་དེ་སྔར་ནས་གནང་མཁན་ཅིག་ཡོད་རེད་བ། ཨ་དེ་རེད། དེ་ནས་ཁོང་སྐུ་མྱ་ངན་ལས་འདས་ཚར་དུས་དེ་ངས་ཅིག་ཞུ་འདོད་པ་ཅིག་དེ་འདྲ་འདུག་ད། ཉི་མ་མེ་ཏོག་གི་ཆར་བབས་ཟེར་ནས་ང་ཚོ་ཅིག་ད་ལོ་རྒྱུས་དང་རྣམ་ཐར་མང་པོ་ཅིག་འདུག་བ་ལགས། རེད། ད་དེ་ང་གི་མངོན་སུམ་གཅིག་ལ་མཐོང་ཡ་ལ། ད་དེ་དུས་ང་དགུན་ཁ་རེད། ད་དཔེ་ས་གྲང་མོ་རེད། གངས་བབས་མོ་རེད་བ་ལ། གངས་དེ་ལ་སྤྱིར་བཏང་གི་གངས་འདྲ་བོ་ཅིག་ཡོད་མ་རེད། མེ་ཏོག་འདབ་མ་བཞི་པ་བརྒྱད་པ། དེ་ནས་གངས་ཀྱི་འཁོར་ལོ། ད་དེ་བབས་ནས་དེ་ལ་ཡང་དེ་འདྲ་ཅིག་མེ་ཏོག་གི་ཁ་བ་གི་འདབ་མ་དེ་ཚོ་བརྩེགས་ནས་ཡང་པོ་འདྲ་བོ་མང་པོ་ཡང་ཁ་གི་མར་ཟུག་སོང་པ་འདྲ་བོ་མེད་པ་འདྲ་བོ། དེ་ཚོ་དཔེ་ཁྱད་ཆོས་ཅིག་འདུག་དེ་རེད། དེ་ནས་རྗེས་སུ་ད་ཁོང་གི་འཆད་ཉན་གྱི་བརྒྱུད་པ་དེ་ཚོ་ད་ཁོང་གི་སློབ་མ་དེ་ཚོ་ད་དེ་བསྟན་པ་ཡང་སྔ་བས་ད་ཡོང་བ་གི་སྐབས་སུ་ལ་ད་ཁོང་གིས་བཀའ་ཆོས་དེ་འདྲ་གི་གསུངས་བསྡད་པ་རེད། དེ་ནས་སློབ་མ་ལ་ད་གཙོ་བོ་ཆེ་ཤོས་དེ་ཚོ་ད་བཀའ་བརྒྱུད་དེ་ཚོ་མང་ཆེ་ཤོས་རེད། དེ་ནས་བཀའ་བརྒྱུད་ཀྱི་ནང་ནས་ཡང་ ད་ཀམ་ཚང་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། ད་གནས་མདོ་བཀའ་བརྒྱུད་ཟེར་མང་དེ་ཚོ་ཆ་ཚང་ཡོད་རེད། སྟག་ལུང་བཀའ་བརྒྱུད་དེ་འདྲ་ཡང་ཡོད་རེད། དེ་ནས་བཀའ་བརྒྱུད་རྐྱང་པ་ཙམ་མ་རེད། དེ་ནས་རྙིང་མ་བཀའི་སློབ་མ་མང་པོ་རེད། ས་སྐྱ་ཡང་ཡོད་རེད། དགེ་ལུགས་ཡང་ཡོད་རེད། ཁོང་གི་སློབ་མ་མང་པོ་ཡོད་རེད། དེ་ནས་རྙིང་མ་དེ་རེད། ད་མ་ཆོས་གསུང་ས་དེ་གཙོ་བོ་དེ་ཅིག་དེ་བཤད་གྲྭ་བ་ལ་སྒོམ་ན་མདོ་གི་ད་གཞུང་ཆེན་13་དེ་ཚོ་གསུང་གི་རེད། མཁན་པོ་གཞན་དགའ་གི་མཁྱེན་པའི་གཞུང་ཆེན་13་དེ་ཚོ་གསུང་། དེ་ནས་ང་ལ་ཡང་ད་ས་མཁན་ནས་སྔོན་འགྲོ་ནས། དེ་ནས་ས་མཁན་གྱི་དངོས་གཞི། དེ་ནས་ནཱ་རོ་ཆོས་དྲུག་དང་བཅས་པ་ཚང་མ་གསུངས། དེ་ནས་རྫོགས་ཆེན་ལ་ཡང་ད་ད་རེས་གོང་དུ་བཤད་པ་ནང་བཞིན་སྙན་བརྒྱུད་རེད། ད་ཟབ་རྒྱས་རྣམ་གཉིས་རེད། བླ་མ་ཡང་ཏིག་རེད་རོ། དེ་ཚོ་ཆ་ཚང་གསུངས། དེ་རིས་སུ་མ་ཆད་པ་གསུངས་ནས། དེ་ནས་ལྷོ་བརྒྱུད་ལ་ཡང་ད་ད་ལྟ་གདན་ས་རང་ཁྲ་ཆོག་ལ་ཡང་དེ་འཆད་ཉན་དེ་ཚོ་འདུག་ལ། ད་ལྟ་མཚམས་པ་རྐྱང་པ་ལ་ཡང་260་ནང་དུ་གདའ་ཟེར། མཚམས་ལ་གཏན་ནས་འགོག་མི་འདུག་ན། མཚན་མཚམས། མཚན་མཚམས་པ་དེ་ཚོ་ཡོད་རེད་ཟེར། དེ་ཚོ་ལ་འཆད་ཉན་གྱི་བརྒྱུད་པ་ཡང་ཡོད་རེད། ད་གཙོ་ཆེ་ཤོས་ཡང་ཁྲ་ཆོག་དེ་རི་ཁྲོད་རེད་བ་ལ། དཔེ་འཚོ་བ་དཀོན་མོ། འགྲོ་སྟབས་དཀའ་མོ། དེ་འདྲ་རེད་ཤག་དེ་ཡིན་དུས་ཡང་མཐའ་གཅིག་ཏུ་སྔོན་མ་ནང་བཞིན་ཆོས་གྲྭ་ཡང་མང་པོ་ཡོད་ས་མ་རེད། དེ་ཡིན་ན་ཁོང་གི་སློབ་བརྒྱུད་དེ་ཚོ་ད་དེ་འདྲའི་ཅིག་ཆོས་བརྒྱུད་སོ་སོ་གི་ནང་ལ་ཁ་ཤས་དཔེ་མཁས་པ་ཆེན་པོ་མ་བཤད་གྲྭ་གི་བསྟན་པ་སྤེལ་མཁན་ཡང་མང་པོ་འདུག་བཤད་པ་གི་བསྟན་པ་སྤེལ་མཁན། དེ་ནས་ཁ་ཤས་ཡང་སྒྲུབ་པ་ཉམས་ལེན་རྣམས་ཡང་ཁྲིད་གདམས་ངག་དབང་ལུང་ཁྲིད་གསུམ་གནང་མཁན་ཡང་མང་པོ་ཡོད་རེད་ལགས། ཁ་ཤས་ཡང་ཟབ་ར་རི་ཁྲོད་པ་ཡང་དཔེ་མང་པོ་འདུག་དེ་ཡིན་དུས་ཅིག་ད་བསྟན་པ་གི་རྨང་གཞི་འདྲ་བོ། བསྟན་པ་ཁ་ཕྱོགས་འདྲ་བོ། ས་བོན་འདྲ་བོ། རྒྱུན་འདྲ་བོ་དེ་བསམ་གྱིས་མི་ཁྱབ་ཧ་ལས་ཡ་རེད། དེ་ཡང་བསྟན་པ་དེ་ཚོ་ལ་ད་ང་ཚོ་ཕལ་ཆེར་མདོ་ཁམས་གསུམ་དེ་ཚོ་ལ་ཡོད་གི་རེད། དེ་འདི་དཔེ་ཁྱབ་དཀའ་ལས་ཆེན་པོ་རེད། དེའི་ཐོག་ལ་དེ་ནི་སྔར་རིན་པོ་ཆེ་གི་ནང་སོང་སོང་མཛད་པ་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ་ཡང་ཅིག་མི་མངོན་དགོས་ཡ་འདྲ་བོ་ཅིག་ད་འདྲ་གསུང་ཡ་ཡོད་དགོས་འདུག་ཡ་ལགས། དེ་ཡོད་ན་ཁྱེད་ཀྱིས་གོང་དུ་ཞིག་གསུང་རོགས། དེ་ཐོག་ཡོད་པ་དེ་རང་གི་བགྲོ་གླེང་དེ་གྲོས་ཆོད་འདི་འདྲ་ཅིག་ཡིན་ས་རེད། ལགས་སོ་ལགས་སོ། ད་དེ་ད་ལྟ་ཁྱེད་ད་ཡིན་ལ་ཁོ་རའི་དྲི་བ་དེ་ཟེར་དགོས། ལགས་སོ་ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཁོང་གི་བསྟན་པ་དེ་ད་བསྟན་པ་ཉམས་ཆག་ཆེན་པོ་སོང་ནས་ལོ་མང་པོ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་གི་ད་ང་ཚོ་མིང་ཙམ་མེད་པ་ཆགས་འགྲོ། དེ་ནི་དེ་ཉམས་གསོ་ཟེར་ཡོང་བ་གི་སྐབས་ལ་ད་ཁོང་གིས་ཅིག་ནང་ཉིན་མཚན་ཟེར་ཡ་དབྱར་དགུན་སྟོན་དཔྱིད་མེད་པ། ཐ་ན་སྐུ་ག་ཚད་སྙུང་ན་ཡང་དེ་ནི་ད་དེ་འདྲའི་ཆོས་ཁྲིད་དང་བཀའ་ཆོས་གསུང་རྒྱུ་དེ་ཚོ་རྒྱུན་མ་ཆད། དེ་ནས་སློབ་མ་ལ་ཡང་ད་སྐྱ་སེར་རྒན་གཞོན་ཆོས་བརྒྱུད་རིས་སུ་མེད་པ་དེ་འདྲའི་གནང་བསྡད་དུས། དེ་ནས་དེའི་ཅིག་ད་སློབ་བརྒྱུད་རེད། ཆོས་བརྒྱུད་རེད། ད་དེ་ཚོ་གི་ད་དེའི་སྐབས་སུ་ལ་ཅིག་ད་མཐའ་གཅིག་ཏུ་དེ་ནས་མཁས་པ་ཆེན་པོ་ཅིག་དང་དེ་འདྲའི་མ་ཆགས་འདྲ་ཡིན་པ་ཡིན་ན་ཡང་རྒྱ་ཆེན་པོ་ཅིག་མིན་ན་ཡང་སྤྱིར་བཏང་གི་དེའི་སྐབས་སུ་ཡང་བླ་མ་མཁས་པ་མང་པོ་ཡོད། ད་དེ་ནང་སྔགས་དེ་ཚོ་ངས་བལྟས་ན་ད་ལྟ་སྔགས་དེ་ཚོ་ཕལ་ཆེར་ཁྲ་ཆོག་དེ་ཚོ་སྔགས་ཁོང་གི་སློབ་མ་དེ་ཚོ་མཁས་ཤོས་རེད་བསམ་དུ་ཡོད་ལ། དེ་སྔགས་མཁས་པ་ཡོད་རེད། དེ་ནས་མདོ་ལ་རེད། དེ་ད་གང་འདྲ་ཅིག་དེ་ནས་རྨང་གཞི་འདྲ་བོ་ཅིག་བཙུགས་ནས་ཅིག་ད་མདོ་སྟོད་ནང་ཆེན་གཡས་གཡོན་རེད། དེ་ནས་སྡེ་དགེ། ལྷ་རོ། དེ་ནས་ཕར་རི་བོ་ཆེ། ཆབ་མདོ་སྟོད་སོགས། དེ་ནས་མར་གོ་འཇོ། ད་དེ་འདྲའི་ཕར་རྫ་ཆུ་ཁ་དེ་ཚོ་ནས་ཡོད་རེད། ད་ཚ་ཚ་དེ་ཚོ་ནས་ཆོས་བཤད་མཁན་ཡོད་རེད། དེ་འདྲའི་ད་ཅིག་ཁོང་གི་སློབ་བརྒྱུད་ཆོས་བརྒྱུད་དེ་ཚོ་དེའི་སྐབས་ནས་མང་པོ་བསྐྱངས། དེ་ནས་ད་ལྟ་ལ་ཡང་དེ་ཚོ་ལ་དཔེ་ཚད་ལྡན། ད་ང་ཕར་སྤོས་ཚར་བ་གི་གཞུག་དེ་ཚོ་དངོས་གནས་ཆོས་པ་རེད་འདུག་ད། དེ་མཁས་གྲུབ་གཉིས་ལྡན་གྱི་ཡོན་ཏན་ཡོད་པ། མཁས་བཙུན་བཟང་གསུམ་ཡོད་པ། དེ་ནས་བསྟན་པ་ལ་ཅིག་འཆད་རྩོད་རྩོམ་གསུམ་གྱི་མཛད་པ་ཡོད་པ་རེད་བ། བསམ་གྱིས་མི་ཁྱབ་པ་དཔེ་མང་པོ་འདུག་ལགས་སོ། དེ་ནས་ད་གོང་དུ་ངས་གོང་ཡང་གོ་བརྡ་བགྲོ་གླེང་བྱས་པ་དེ་ཁྲ་ཆུང་མཁན་པོ་གི་མི་ཚེ་དང་སྐོར་དེ། ད་ང་རང་གི་ད་ད་ལྟ་གི་བརྒྱུད་རིམ་ཧྲིལ་པོ་གི་ཐོག་ནས་ཕར་གྱི་འབབ་འགྲོ་བ་ཅིག་ཞུས་པ་ཡིན་ན། ཁོང་ལ་གཙོ་བོ་མཚན་གྱི་རྣམ་གྲངས་མང་པོ་ཡོད་ཀྱི་རེད། ཡིན་ནའང་མཚན་གསུམ། གཅིག་དེ་ད་ཁོང་ཆུང་ཆུང་གི་སྐབས་སུ་དང་པོ་ད་སྐྱབས་སྡོམ་དང་འབྲེལ་བའི་སྒོ་ནས་ཁོང་གི་མཚན་དེ་ང་རང་སྐབས་ནས་བྱས། ད་ཀརྨ་ཟེར་བ་དེ་ངས་ད་གང་ལ་ད་ཀར་ཨོ་ད་ཅིག་འགྲོ་མགོན་བཀའ་བརྒྱུད་པའི་དད་པ་གི་འཕྲིན་ལས་དེ་རྒྱ་ཆེན་པོ་ཞིག་བསྐྱངས། དེ་ཀྱི་ནོར་བུ་རྣམ་གསུམ་ཨ་རེད། དབུ་ཁྲིད་སྐོར་གསུམ་ཨ་རེད། ནཱ་རོ་ཆོས་དྲུག་ཡིན་ན་རེད། ནང་དུ་རྒྱུད་གསུམ་ཡིན་ན་རེད། ཚང་མ་ཡོངས་སུ་ད་ཅིག་བསྟན་པའི་སྲོག་ཏུ་བཟུང་། སྣུམ་ཟད་མར་མེ་ལྟ་བུར་གྱུར་པ་ལ། སྣ་ཚོགས་ཐབས་ཀྱིས་འཕེལ་གྱིན་མཆིས་པའི། ཟེར་བ་དང་། སྣང་བཞག་པ་ཡིད་ཀྱི་རྒྱུ་མཚན་དུ། དེའི་ཐོག་ལ་ད་ཁོང་སྤྱིར་བཏང་གི་ཐུགས་རྒྱུད་ཀྱི་གོ་ཆ་ཤིན་ཏུ་ཆེན་པོ་ཡིན། ནི་གང་ཅིག་གཙོ་བོ་ཚིགས་བཅད་དང་། སོགས་པ་རབ་ཏུ་བསྡམས། ཁོང་གིས་དཔེར་ན་ཕར་ཚུར་བསྒྱུར་སྐབས་ཀྱི་ར་བ་གི་བཀའ་འགྱུར་ཆེན་པོ་དེ་འདྲ་ཀློག་གི་ཡོད་དེ། སངས་རྒྱས་ཀྱི་བསྟན་པ་ལ་ཆེད་དུ་ཁོ་རང་གི་དེང་སང་བཤད་ན་སེམས་ཤུགས་དེ་གི་གོ་ཆ་ཧ་ཅང་དམིགས་བསལ་དང་། དེ་གཅིག་པུ་མ་ཡིན་པར་ན་ད་དཔེར་ན་ང་ཚོ་གི་ཟུར་མང་དྲུང་པ་རིན་པོ་ཆེའི་རྣམ་ཐར་ལ་སྦྱར་བ་ན། ཟུར་མང་དྲུང་པ་རིན་པོ་ཆེ་ཕར་མཛད་སྤྱོད་གནང་སྟངས་དེ་ཕར་ལྟ་ན་ཅིག་ད་ཅིག་འཁྲུག་པོ་ཞིག་དང་མ་དགའ་དེ་མ་འདི་ཡོད་ཅིག་ཡོད་ནས་དོན་ཐུགས་ལ་ངའི་ནུབ་ཕྱོགས་ལ་སངས་རྒྱས་པ་དཔེར་མ་ཐག་ན་ང་གསོན་ན་ཡང་དགེ་མཚན་ཀྱང་མེད་ཟེར། དེ་འདྲའི་གི་དེ་ལོ་རྒྱུས་མང་པོ་བཀོད་འདུག་དཔེ་དེ་འདྲ་པོ་ཅིག་ཁོང་གིས་ཡང་སངས་རྒྱས་ཀྱི་བསྟན་པ་ཁོ་ན་ཡིད་ལ་གནང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཁོ་ནའི་ཆེད་དུ་སྐུ་ཚེ་ཧྲིལ་པོ་འདི་ཡོད་པ་དེ་སུ་ཕ་ར་བསྟན་པ་ཡིན། དེ་ནས་སྐུ་ཚེ་ཐ་མ་ཡིན་ན་དངོས་གནས་ཀྱི་ཅིག་རང་དོན་དུ་ད་ཅིག་དངོས་གནས་ཀྱི་ཆོས་སྐུ་མངོན་དུ་གྱུར་ནས་རྒྱལ་དོན་དུ་ཚུགས་པའི་འཕྲིན་ལས་བསྐྱངས་པ་དེ་གི་ཁོང་ཚོ་རང་སར་གྲོལ་བ་དེ་འདྲའི་རྩོལ་མེད་ཀྱི་དེ་གི་ད་རྣལ་འབྱོར་པ་ཆེན་པོ་གོ་འཕང་བརྙེས་པའི་རྒྱུ་མཚན་ཁོང་གསང་བའི་མཐའ་ལ། ལའོ། ཚོ་ལ་ན་འགྲོ་ཞིག་དང་། དེའི་མཚན་རྣམ་པ་གསུམ་གྱི་ཐོག་ནས་རང་ལས་ཁོ་གི་དེ་གི་ད་རེད། སྐུ་ཚེ་རིང་ལ་རྣམ་ཐར་དང་སོགས་རེད། སེམས་དང་འབྲེལ་བའི་རེད། ཚང་མ་དེ་ཚང་རེད་རེད་རེད། དེ་ཆགས་པ་ཡིན་ན་ཞིབ་ཕྲ་དེ་དངོས་དང་བརྒྱུད་པའི་དེ་གི་སློབ་མ་དང་ཅིག་པར་དེ་ཀྱང་སྤེལ་སོང་། དེ་བར་དུ་དེ་གི་ད་སྔོན་བྱོན་དམ་པའི་རྣམ་ཐར་དེ་རྗེས་འཇུག་སྐྱེ་བོ་ཉམས་ལེན་ཡིན་དུས། དེ་རིང་ང་ཚོ་གླེང་མོལ་གྱི་ནུས་པ་མང་པོ་ཞིག་མང་པོ་རྣམ་ཐར་དུ་རྗེ་བཙུན་མ་ལ་ཐུགས་སྨོན་གནང་བ་ནང་བཞིན་ཅིག་ནི་དེ་དག་གི་རྒྱུད་ལ་ཅིག་དམ་པའི་ས་བོན་ཐེབས་པ་སྙིང་སྟོབས་ཀྱི་ཡོན་ཏན་སྐྱེ་བ་ལ་སོགས་པ་དེ་མི་སྲིད་པའི་དེ་ཕན་ཐོགས་ཆེན་པོ་ཡོང་རེད་སྙམ་པའི་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ད་དེའི་མཇུག་ཏུ་སྔར་གྱི་ང་ཚོ་བཅར་འདྲི་པ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ་ལགས། ཅེས་མི་ནས་དེ་འདྲ་དུས་ཚོད་དང་དཀའ་ལས་རྒྱབ་དེ་ཚོ་ལ་དམིགས་བསལ་སོ་སོ་ལ་ཅིག་ཁེ་བཟང་ཁེ་ཕན་འདྲ་བོ་ཅི་ཡོད་མ་རེད་བ་ལགས་སོ། ད་ཁྱེད་ཀྱིས་ང་ཚོ་གི་ཆོས་དང་རིག་གཞུང་དེ་ནས་བསྟན་པ་ལ་ལྷག་བསམ་བསྐྱངས་རེད་བ། དེ་འདྲའི་ཕྱག་ལས་དེ་ཚོ་ལ་རྗེས་སུ་ཡི་རང་ཡོད། ཐུགས་རྗེ་གནང་། དེ་ནས་ང་ཚོ་ཡིན་ན་དེ་འདྲའི་དྲ་རྒྱ་དེ་ཚོ་བཏང་བསྡད་དུས་ཡག་པོ་འདུག་དེང་སང་དྲ་རྒྱ་མང་ཆེ་ཤོས་དེ་ཚོ་ལ་ཅིག་འཁྲུག་པ་བརྒྱབ་བསྡད་ས་དེ་ནས་འདྲ་མི་འདྲ་འདྲ་མ་གཏོགས་ཡག་པོ་དེ་ཚོ་ཉུང་ཉུང་རེད་འདུག་ལྷག་པར་དུ་ཅིག་བླ་མ་རྒས་པ་དེ་ཚོ་གི་མཛད་པ་རྣམ་ཐར་དེ་ཚོ་ད་མི་རབས་ཁོང་རྣམ་པ་རྫོགས་ཚར་རེད། དེ་ནས་དེའི་གི་ད་མི་རབས་དེ་ཚོ་ཡང་ད་ཨོ་ཙི་རེད་ཚར་རེད་བ་ལ། དེ་ཚོ་མི་རབས་རྫོགས་ཚར། དེ་ཚོ་རྣམ་ཐར་དེ་ཚོ་རྫོགས་ཚར་རེད་བ་ལ། དེ་རེད་དུས་ཁྱེད་ཀྱི་དེ་ཚོ་ནམ་རྒྱུན་ཐུགས་སྣང་གནང་ཞིག་དཔེ་གལ་ཆེན་པོ་རེད། ཤུགས་ཆེན་པོ་འགྲོ་དགོས་ན་ལྟ་མཁན་མ་དགོས་ན་མཐོང་དགོས་རེད་ལ། རེད་རེད། ཐུགས་སྣང་ཡང་བཟོ་དགོས་ཀྱི་འདུག་པས། ད་འདི་འདྲའི་གི་ཆ་ཚང་བ་རིང་པོ་བཟོ་ན་ཡང་ཕུགས་རྒྱང་རིང་པོ་དང་སློབ་གཉེར་ཚད་ལྡན་གནང་མཁན་ལ་ཕན་ཐོགས། རེད་རེད་རེད། ད་ལྟ་ནི་ང་འདྲ་བའི་བོ་གི་བཟོ་ཡ་དེ་བློ་ཐུབ་ཀྱི་མེད། ལགས་སོ། དེ་རེད། ཡག་པོ་རེད་ཟེར། དེ་ད་རིང་ཁ་སང་ཅིག་ལྟ་མཁན་མང་ཉུང་གི་སྐད་ཆ་མ་རེད་བ་ལགས་སོ། དེ་ལོ་རྒྱུས་ཀྱི་བརྗོད་བྱ་ཆགས་ནི་རེད་བ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་ལགས། བཀའ་དྲིན་ཆེ། ཐུགས་རྗེ་གནང་ལགས།